ཐད་གཏོང་ཞུ་གི་ཡོད། དེའི་ནང་ལོགས་ལ་ཡང་ད་ལྟ་སྐུ་མགྲོན་གཙོ་བོ་དགེ་བའི་བཤེས་གཉེན་ཆེན་པོ་ད་ལྟ་བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་ལྷག་རྡོར་ལགས་གདན་འདྲེན་ཞུས་བྱས་ནས་ད་ལྟ་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ད་ག་སོ་ད་བོད་ནང་ལོགས་ལ་ཡིན་ན་འདྲ། ཡང་ན་མིན་ན་བོད་ཕྱི་ལོགས་ད་ལྟ་ད་རྒྱལ་སྤྱི་ས་གནས་ག་ས་ག་ལ་ཡོད་པའི་བོད་རིགས་རྣམ་པ་ཚོ་ལ་ཡང་དཀའ་ངལ་ད་འཕྲད་བཞིན་པ་འདི་ད་ལྟ་ང་རང་ཚོ་བོད་པ་ནང་ཁུལ་ལ་ཡང་ནི་ཅིག་སྐད་ཡིག་བེད་སྤྱོད་བཏང་ཕྱོགས་དང་ཨ་ནི་ག་སོ་ད་ཡི་གེ་ཡིག་འབྲུ་འདི་གནང་ཕྱོགས་སྐོར་ལ་ཡང་ཨ་ནི་དེ་དགེ་བཤེས་ལགས་ལམ་སྟོན་གནང་རོགས་གནང་ཞུ་ཡ་ཡིན། དེ་ཡིན་དུས་ཙང་ད་ལྟ་འདི་སྤྱིར་བཏང་རྒྱལ་སྤྱིའི་མ་སྐད་ཉིན་མོ་འདི་སྲུང་བརྩི་ཞུ་དགོས་རྒྱུ་མཚན་འདི་སྐད་ཡིག་རྙིང་པ་མང་པོ་ཅིག་ད་རྩ་མེད་ཕྱིན་བྱས་བརླག་ནས་ཨ་ནི་དེ་ཡིན་དུས་ཙང་1999ལོ་ལ་ཡང་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་རིག་དང་ཚན་རིག་ཨ་ནི་རིག་གནས་བཅས་ཨུ་ཡོན་ག་ཚོད་པ་དེའི་ལྷན་ཚོགས་ལྷན་ཁང་དེ་ནི་གཏན་འབེབས་བྱས་བྱས་ད་སྤྱི་ལོ་2000ལོ་ནས་བྱས་བྱས་ནུ་འདུག་སེ་སྐད་ཡིག་མ་སྐད་སྲུང་སྐྱོབ་བྱེད་ཡག་གི་ལས་འགུལ་འདི་དབུ་འཛུགས་ཞུས། དེ་ནས་ད་ད་ལྟ་བར་དུ་ཐེངས་23པ་དེ་བྱེད་དུས་ཙང་ཨ་ནི་དེའི་སྐོར་ལ་ཡང་ད་ལྟ་ང་རང་ཚོའི་ད་ལྟ་བོད་ཀྱི་ཕུལ་བྱུང་རྩོམ་ལས་འགུལ་ཚོགས་པའི་ངོས་ནས་ཨ་ནི་ད་ལྟ་དངོས་སུ་འཕྲད་བཞིན་པའི་ད་དཀའ་ངལ་དེ་ལ་ཡང་གདོང་ལེན་བྱེད་ཡག་ཅིག་དགེ་བཤེས་ལགས་ལ་ཡང་ལམ་སྟོན་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡིན། ཨ་ནི་དགེ་བཤེས་ལགས་དེ་བཀའ་སློབ་གནང་རོགས་གནང་ཞུ་ཡིན། ད་དགེ་བཤེས་ལགས་འདི་ང་རང་འགྲེལ་བཤད་ཡང་ཞེ་དྲག་ཞུ་མི་དགོས་བྱས། ད་དགེ་བཤེས་ལགས་ཚང་མ་ལ་མཁྱེན་གྱི་པ་རེད། ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ད་ལྟ་དབུ་འཛིན་གནང་བཞིན་པ་བཅས་དེ་སྔ་ནི་སྐྱབས་མགོན་རིན་པོ་ཆེ་སྐུ་གསུང་སྒྱུར་ད་ལྟ་སྔོན་མ་གནང་དང་གནང་བཞིན་པ་བཅས་དེ་འདྲ་ཡང་ནི་སྐུ་གསུང་སྒྱུར་གྱི་ཞབས་ཕྱི་དང་ད་ཞབས་ཏོག་རབ་དང་རིམ་པ་གནང་ཟིན་པ་དེ་འདྲ་བྱས་བྱས་ནི་དགེ་བཤེས་ལགས་དེ་མ་ལམ་སྟོན་གནང་རོགས་གནང་ཞུ་བ་ཡིན། ཐུགས་རྗེ་གནང་ཁྱེད་རང་། ཡ་ཡ་ད། ད་དེ་རིང་ཨ་ནི་དགུ་13ཚོགས་པའི་ཕྱི་ཟླ་2པའི་ཚེས་21རྒྱལ་སྤྱིའི་མ་སྐད་ཀྱི་ཉིན་མོ་དེ་ཨ་ནི་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་སྐོར་ལ་སྐད་ཆ་ཚིག་ཁ་ཤས་ཅིག་བཤད་ཐུབ་ན། ཨ་ནི་བཀའ་གནང་བ་ནང་བཞིན་ངས་ལམ་སང་དེ་ཡིན་དང་ཡིན་ཟེར་ཞུས་ཡིན། ད་ཡིན་དང་ཡིན་ཟེར་ཞུ་ཡས་འདི་ང་དམིགས་བསལ་ཞེ་པོ་ཅིག་བཤད་ཡས་ཡོད་པ་དེ་འདྲས་མེད། ད་ག་རེ་ཡིན་ཟེར་ན་གཅིག་ནས་དགུ་13ཚོགས་པ་འདི་ཨ་ནི་ཚོགས་པ་ཡང་མི་འདྲ་བ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དགུ་13ཚོགས་པ་བཙུགས་ནས་བྱས་ནས་ད་སོ་སོའི་འཇོན་ཚོད་དཔག་ཚོད་བྱས་ནས་བོད་པའི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་ཡིན་ན་རེད། ཨ་ནི་རྒྱ་མིའི་གི་བྱ་སྤྱོད་ངན་པ་དེ་ཚོ་ལ་གང་ཐུབ་ཐུབ་ཀྱིས་ལན་འདེབས་བྱས་ཡིན་ན་རེད། ད་ཧུར་ཐག་པར་ཐག་བྱས་ཡོད་རེད། ད་ང་ཚོ་ཚོགས་པ་ཡིན་ན་རེད། མི་སྒེར་ཡིན་ན་རེད། ཁོ་བྱས་རྗེས་འདི་བྱས་ནས་སང་ཉིན་འདི་འདྲ་འགྱུར་བ་ཕྱིན་སོང་ཟེར་དེ་སུ་ལ་ཡིན་ན་བསྟན་ཡ་ཁག་པོ་རེད་དེ། ད་དངོས་གནས་དྲང་གནས་འདུག་ཟེར་ནས་མུ་མཐུད་ནས་ལས་ཀ་བྱས་དེ་འདི་ཨ་ནི་གུས་ཞབས་ཆེན་པོ་ཡོད་ཟེར་གྱི་ནས་དེའི་མཚོན་དོན་ཨ་ནི་ངས་ལམ་སང་ཡོང་གི་མ་རེད་ཟེར་ཏེ་ལབ་མ་ཐུབ་བྱས་ནས་ཡོང་ངེས་གཅིག་དེ་ཡིན། གཉིས་པ་དེ། ང་རང་ཆ་བཞག་ན་དེ་འདྲའི་བོད་པའི་རིག་གནས་དང་ཅིག་སྐད་ཡིག་འདྲ་མི་འདྲ་ལ་མཁས་པ་དེ་འདྲའི་གང་ཡང་མ་རེད་དེ། ཡིན་ན་འདི་ལ་ཨ་ནི་ཅིག་སོ་སོ་སྐབས་སུ་བབས་པའི་གཞོགས་འདེགས་བྱེད་རོགས་དང་ཅིག་གང་ཐུབ་ཐུབ་ཀྱིས་དེ་སྲུང་སྐྱོབ་བྱེད་དགོས་རེད་ཟེར་བྱས་ནས་ད་འབོད་སྐུལ་བྱས་དེ་ངས་དྲངས་ཅིག་ཡིན་དུས། ཨ་ནི་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་བྱས་ནས། ཨ་ནི། ད་ང་ལ་ལབ་པ་ནང་བཞིན་ངས་དེ་རིང་སྡིངས་ཆ་འདི་སྒང་ལ་བཅར་ཡའི་རྒྱུ་མཚན་འདི་འདུག་སེ་ཡིན། ཨ་ནི་ད་གིན་གོང་དུ་ཚོགས་གཙོས་གསུངས་པ་ནང་བཞིན། 2000ཐམ་པ་ལོ་ནས་བྱས་ནས། ཨ་ནི་ཡུ་ནེ་སི་ཀོ་གི་ད་ཁོ་རང་ངོས་ལེན་ཐོག་ནས་ད་འགོ་བཙུགས་མཁན་འདི་གཅིག་སྐུལ་མ་བཏང་མཁན་རེད་དེ་བང་ལ་དེ་ཤི་ཡིན་པ་རེད། དེ་འདྲས་གཅིག་གིས་སྐུལ་མ་བཏང་བྱས་ནས་ཨ་ནི་2000ཐམ་པ་ནས་ལོ་ནས་ཨ་ནི་རྒྱལ་སྤྱིའི་མ་སྐད་སྲུང་སྐྱོབ་ཟེར་ཡས་ཀྱི་ད་དེ་འདྲའི་ལས་འགུལ་རེ་ཅིག་བཙུགས་བྱས་ནས་སྤྱིར་བཏང་ཡག་པོ་ཞེ་དྲག་རེད། ཡིན་ནའི་ད་ང་རང་ཚོ་གི་ཉམས་མྱོང་མང་པོ་ཅིག་ལ་བལྟས་ན། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཅིག་ཡོད་རེད། དཔེ་དེ་ཕྱི་ཡི་གི་མཐུན་རྐྱེན་འདྲ་བོ་ཆ་ཚང་ཡོད་ན་ཡང་ནང་གི་མཐུན་རྐྱེན་མ་ཚང་ན་ཨེ་ནི་བྱེད་ཡས་གང་ཡང་ཡོད་མ་རེད་ཟེར་གྱི་གསུང་ཅིག་ཡོད་རེད། འོ་དེ་བྱེད་དུས་ང་ཚོ་འདི་ད་བོད་པ་རང་གིས་དཀའ་ལས་བརྒྱབ་ནས་བྱས་ན་མ་གཏོགས་གོ་སྐབས་ག་རེ་མ་དགོས་ག་རེ་ཡོད་ཟེར་ལབ་ནས་ཁག་པོ་ཞེ་དྲག་རེད། དྲང་པོ་བཤད་ན། བྱེད་དུས་ང་རང་ཚོ་རང་གིས་ད་འདི་སྲུང་སྐྱོབ་བྱས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་འདི་ངས་གཞན་དག་བཤད་ཡས་གང་ཡང་མེད་དེ། ད་ང་རང་གིས་ནམ་རྒྱུན་དྲན་བསྡད་དུས་ཚོད་ཅིག་དང་། ཨེ་ནས་ཁོ་རྒྱུན་ཤེས་ཀྱི་བསམ་བློ་བཟོ་རོགས་ཀྱི་ཐོག་ནས་བཤད་པ་ཡིན་ན། མི་ཕར་བཞག་ནས་ཨ་བུ་ནེ་ཙོ་ལྟ་བུ་ཅིག་ཡིན་ན་ཡང་། ཁོ་རང་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་ཁོ་རང་གིས་འཛིན་དགོས་ཀྱི་ཡོད་རེད། ད་འཛིན་ཤེས་ཀྱི་ཡོད་ན་འདྲ་མེད་ན་འདྲ། དེ་འདྲ་ཅིག་ངོ་བོ་སྒང་ལ་བསྡད་དགོས་ཀྱི་ཡོད་རེད་ད། འཇང་རིག་རིག་བྱས་ནས་བསྡད་དགོས་ཀྱི་འདུག་ཨ་བུ་ནེ་ཙོ། དེ་ནང་བཞིན་ང་རང་ཚོ་གིས་ངས་འདི་གསལ་པོ་དྲན་གྱི་འདུག་ཐེངས་མ་གཅིག་ང་སྐུ་མདུན་ཆིབས་ཞབས་བཅར་བྱས་ནས་ཅན་དི་གར་ལ། ཨ་ནི་བཞུགས་ཞག་ཅིག་བྱས་བྱས་ནས་ཞོགས་ཀས་སྔ་པོ་ཕེབས་ཁ་ལ་མོ་དེ། ཨ་ནི་ཕ་གི་གཙུག་ལག་སློབ་གཉེར་ཁང་ལ་སློབ་སྦྱོང་སྦྱང་མཁན་སློབ་ཕྲུག་མང་པོ་ཅིག་འཛོམས་ཤག་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དེ་ཕེབས་ཁ་ལ་མོ་དེ་ལ། འོ་ད་ཁྱེད་རང་ཚོ་བོད་པ་ཡིན་བསམ་པའི་བསམ་བློ་དེ་རྩ་ནས་བརྗེད་ཉན་གི་མ་རེད་ད། དེ་བསམ་བློ་དེ་བརྗེད་ཁ་བྱས་ན་ཡང་གདོང་གི་ཁ་གྲག་ཡོང་གི་རེད་ད། སྐྱེ་བ་རྗེས་མ་གང་ཤེས། སྐྱེ་བ་འདི་ལ་བོད་པའི་ཤ་དང་ཁྲག་གདོང་གི་བཟོ་ལྟ་འདི་ལེན་ཚར་བའི་རྗེས་ལ། ཨེ་ནི་བོད་པ་མེད་ཟེར་ན་ཁུངས་འཁྱོལ་གི་མ་རེད་ད། བཀའ་གནང་སོང་བ། དེ་འདྲ་ཡིན་ཙང་བོད་པའི་གི་ད་ཐུན་མོང་མ་ཡིན་པའི་གོམས་གཤིས་སྐད་ཡིག་འདི་སྲུང་སྐྱོབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཟེར་བཀའ་གནང་སོང་བ། ད་དེ་སྐུ་མདུན་བཀའ་སློབ་གནང་བ་ནང་བཞིན། ང་རང་ཚོ་གི་ཉམས་མྱོང་ཐོག་ནས་བལྟས་པ་ཡིན་ན་ཡང་། གཅིག་དཔེར་ན་ཡར་རྒྱས་ཡོད་པའི་རྒྱལ་ཁབ་ཅིག་ལ་ཕྱིན་པ་ཡིན་ན་ཅིག་ད་ང་ཚོ་གདུང་ཤེས་འདི་གཞན་དག་དང་མགོ་སེར་འདི་ཚོ་ད་འདྲ་གི་མ་རེད། དེ་ད་ཅིག་ཨེ་ཤ་ཡ་གི་མི་རིགས་ད་ཉི་ཧོང་ཟེར་ར་བོ་དང་ད་ཅིག་ཀོ་རི་ཡ་ཟེར་ར་བོ་དང་ད་འདི་ཚོ་འདྲ་མི་འདྲ་ལ་བལྟས་བལྟས་ཟེར་འདྲ་གི་ཡོད་ན་ཡང་། ཁོ་མིས་སྐད་ཆ་དྲིས་ཡོང་དུས། ཁྱེད་རང་ལུང་པ་ག་ནས་ཡིན་ཟེར་ལབ་ཡོང་དུས། ཨ་ནི་བོད་པ་ཡིན་ཟེར་བོད་ནས་ཡིན་ཟེར་མ་ལབ་རང་ལབ་རེད་བ། ད་དེ་ནས་ཡིན་ལབ་ཡོང་དུས་ཨ་ནི་བོད་པའི་སྐོར་ལ་དྲིས་ཡོང་གི་འདུག་བ། ཨ་ནི་བོད་པའི་ཆོས་ཀྱི་སྐོར་ལ་དྲིས་ཡོང་གི་རེད། རྒྱལ་བ་རིན་པོ་ཆེའི་སྐོར་ལ་དྲིས་ཡོང་གི་རེད། སྐད་ཡིག་སྐོར་ལ་དྲིས་ཡོང་གི་རེད། དེ་དྲིས་ཡོང་རྒྱལ་རབས་ཀྱི་ལོ་རྒྱུས་སྐོར་ལ་དྲིས་ཡོང་གི་རེད། དེ་དུས་སྐབས་ལ་གཅིག་ཟེར་གཅིག་ག་ཤེས་ཡས་མེད་ན། ད་བོད་པ་ཡིན་པའི་ཡིན་སྐོར་དེ་རྩ་ནས་ཆོག་གི་ཡོད་མ་རེད་བ། དེ་འདྲ་ཡིན་ཙང་ངས་ནམ་རྒྱུན་བསམ་བློ་ནང་ལ་འདི་འདྲས་འཁོར་བསྡད་ཀྱི་ཡོད། བོད་པ་ཕྱི་རྒྱལ་ལ་འགྲོ་གི་ཡིན་ན་སོ་སོ་སྒེར་གྱི་ཐོག་ནས་འགྲོ་གི་ཡོད་ན་འདྲ། གཞུང་འབྲེལ་འགྲོ་གི་ཡོད་ན་འདྲ། སོ་སོ་ཕར་འགྲོ་དུས་མི་རྩ་བའི་སོ་སོ་གི་མི་ཚེ་སྐྱེལ་ཡས་དང་དེ་འདྲས་ཀྱི་ལས་ཀ་ཡོད་ཀྱི་རེད་དེ། ཞོར་ལ་ཨ་ནི་མ་མཐའ་ལ་ཡང་ཅིག་ང་བོད་མི་མང་གི་སྐུ་ཚབ་ཡིན་བསམ་ནས་འགྲོ་དགོས་རེད་ཟེར་གྱི་ངའི་གྲོགས་པོ་ཅིག་གིས་ཕྱི་རྒྱལ་འགྲོ་དུས་ངས་འདི་ལབ་མྱོང་། ཞེ་དྲག་གལ་ཆེན་པོ་རེད་དེ། ང་ཚོ་ལྷག་པར་དུ་ང་ཚོ་མི་འབོར་ཉུང་ཉུང་རེད་བ། བོད་ནང་ལ་ད་གནས་སྟངས་ང་ཚོ་ཤེས་ཤེས་པ་རེད་འདུག་བ། ད་ད་ལྟ་དཔེ་དེང་སང་གི་དུས་ཚོད་ད་ག་རང་ལ་དེ་བོད་རྒྱ་ནག་ཅན་དུ་བསྒྱུར་གི་ཡིན་ཟེར་ལབ་བྱས་ནས་ད་ཆོས་རྒྱ་ནག་ཅན་དུ་བསྒྱུར་གི་ཡིན། རྒྱ་སྐད་ཐོག་ནས་ནང་ཆོས་བསླབ་དགོས་རེད། སྐད་ཡིག་དེ་དཔེ་དེ་རྒྱ་སྐད་ཐོག་ནས་བྱེད་དགོས་རེད་ཟེར་དུས་ད་གང་ལྟར་དཔེ་དེ་བསམ་པ་ནག་པོ་ཞེ་པོ་ཅིག་གི་ཐོག་ནས་གདུག་རྩུབ་བྱས་ནས་མི་སེར་ཁྲག་སྦྱོར་ད་བསམ་ཡུལ་ལས་འདས་པ་བྱས་ཚར་རེད། ད་དེའི་གི་ཅིག་བརླག་ཁེལ་གི་མེད་ཙང་། ད་བོད་པ་འབུར་དུ་ཐོན་ཡས་ཀྱི་མཚོན་དོན་གྱི་ངོ་བོ་འདྲ་ཅིག་ག་འདྲས་ཅིག་ཡོད་ན་ཡང་དེ་ནག་བསུབ་བཏང་ཡས་ཐབས་ཤེས་བྱེད་ཀྱི་འདུག་བ། ད་བོད་པ་གཅིག་པུ་ད་མ་རེད། མ་གཞི་ཁོང་ཚོ་འགོ་ཁྲིད་དེ་ཚོ་གི་ཁོ་རང་ཚོ་གི་དབང་ཆ་ལ་ཉེན་ཁ་ཅིག་ཡོང་དུས་དེ་ལ་ཉེན་ཁ་ཡོང་ས་རེད་བསམ་པ་དེ་འདྲ་ཅིག་ཚོགས་པ་ཅིག་ཆེན་པོ་ཆགས་ཀྱི་ཡོད་ན་མི་ཅིག་སྐད་གྲགས་ཆེན་པོ་ཆགས་ཀྱི་ཡོད་ན་ལམ་སང་སྒོ་ལྕགས་གཞུས་ནས། ཨ་ནི་ཅིག་ད་བསད་ཡས་དང་རྡུང་ཡས་དང་བཙོན་ལ་བཅུག་ཡས་ཚང་མ་བྱེད་བསྡད་ཀྱི་འདུག་བ། ད་དེ་ང་ཚོ་རྒྱ་མིའི་གནས་སྟངས་ག་ཚོད་སྐད་ཆ་སྙན་པོ་བཤད་ན་མ་བཤད་ན་ད་ང་ཚོ་རྒྱུས་ཡོད་རེད་བ། རེད་བ། འོ་དེ་འདྲ་བྱས་བསྡད་ཀྱི་རེད། ད་གང་ལྟར་ངས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ད་རྒྱ་མིས་སྐད་སྤེལ་ཏེ་ནུས་པ་ཆ་ཚང་བཏོན་བྱས་ནས་ད་རྩ་མེད་བཏང་ཡས་བྱེད་བསྡད་ཀྱི་རེད། ད་བོད་པ་མང་ཆེ་ཕ་གིར་ཡོད་རེད་བ། ཨ་ནི་དེ་སྒང་ལ་ང་ཚོ་བོད་ལ་བསྡད་མཁན་དུས་ཀྱི་སེམས་ཤུགས་ག་ཚད་མ་དགོས་ག་ཚད་ཡོད་ན་ཁོ་ཚོ་མི་རེད་བ། ཁོ་ཚོ་ལ་ན་ཚ་དང་སྡུག་བསྔལ་དང་འཇིགས་སྐྲག་ཡོད་རེད་བ། འོ་དེ་འདྲས་ཀྱི་འོག་ནས་ག་ཚད་འབད་བརྩོན་བྱེད་དགོས་བསམ་ན་ཡང་ཁག་པོ་རེད་བ། དེ་ང་ཚོ་ཤེས་དགོས་རེད་བ། ང་ཚོ་ཕྱི་ལོགས་རང་དབང་ལུང་པ་འདི་ང་ཚོ་གི་ཡིན་གཅིག་མིན་གཅིག་ཤེས་དགོས་ཡོད་ཅིག་རེད། ཁོ་ཚོ་ནུས་པ་སྟོན་གི་མི་འདུག་བསམ་པ་རེད། བསམ་བློ་བཏང་ན་ནོར་རེད། ཁོ་ཚོ་དཔེ་དེ་ནུས་པ་ཡོད་ཚད་བྱེད་ཀྱི་ཡོད་རེད། ཡིན་ན་གདུག་རྩུབ་དེ་འདྲས་ཀྱི་འོག་ནས་ག་འདྲས་བྱེད་དགོས་རེད། ཐ་ན་ཕར་བཞག་ནས་ཨ་ནི་འཚོ་བ་ཟ་ཡས་འཐུང་ཡས་དེ་ཚོ་སྒྲུབ་ཡས་ལ་ཡང་ཁོ་རྒྱ་སྐད་མ་ཤེས་ན་འགྲོ་ས་མེད་དེ་ན་ཨ་ནི་ག་འདྲས་ག་རེ་ཟ་དགོས་རེད་ནི། དེ་འདྲས་བྱས་ནས་ད་དཔེ་དེ་གནག་སེམས་བརྣབ་སེམས་ཞེ་པོ་ཅིག་གི་ཐོག་ནས་གདུག་རྩུབ་བྱས་ཡོང་དུས་དཔེ་ཁག་པོ་ཅིག་འདུག་བ། ད་དུང་དེའི་སྒང་ལ་ཨ་ནི་བོད་ནས་ཚུར་གཞས་ཅིག་བཏང་ནས་ཆོལ་གསུམ་མཉམ་སྒྲིལ་བྱེད་དགོས་ཡས་རེད་བ། བོད་པ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡས། རིག་གཞུང་སྲུང་སྐྱོབ་བྱེད་དགོས་ཡས། དེ་འདྲའི་གཞས་མང་པོ་བཏང་ཡོང་གི་འདུག་བ། རེད་བ། ང་ཚོ་རང་དབང་ལུང་པ་ནས་གཞས་ཅིག་བཏང་ན་ཨ་ནི་དེ་འདྲའི་གི་དོན་དག་ཡོད་མཁན་ཉུང་ཉུང་རེད་འདུག་བ། དྲང་པོ་བཤད་ན་དེ་ག་ས་ཅིག་དགའ་བོ་སྐྱིད་པོ་བྱེད་ཡས་ཀྱི་རེད་བ། དགའ་དགའ་སྤྲོ་སྤྲོ་གནང་དང་ཟེར་རོ། དེ་འདྲའི་ཅིག་མ་གཏོགས་ཀྱི་ད་མི་བཏང་ད་ཆོག་གི་རེད་བ། དེ་བཏང་མི་ཆོག་ཟེར་མཁན་ལབ་ཡས་ཡོད་མ་རེད་དེ། ཡིན་ན་ཡང་དེ་ཅིག་བོད་པའི་གི་ཞག་རྩི་འདྲ་བོ་དེ་ཚོ་སྟོན་ཡས་ཀྱི་གཞས་དེ་ཚོ་ཏོག་ཙམ་བོད་ནས་བཏང་མཁན་དེ་ཚོ་ལ་བལྟས་ན་ཞེ་དྲག་ཉུང་བ་འདུག་བ། བྱེད་དུས་ད་དེ་ཚོ་ང་ཚོ་སེམས་འཚབ་བྱེད་དགོས་ཡས་ཅིག་རེད། གང་ཡིན་ཟེར་ན་ང་ཚོ་སྐྱབས་བཅོལ་བསྡད་མཁན་འདི་མི་འབོར་ག་ཚད་ཉུང་ན་ཡང་རང་དབང་ལུང་པ་ལ་བསྡད་དེ་ཡོད་རེད་བ། ད་འཁྲབ་ན་འཁྲབ་ཡས་འདུག་སོ་སོ་མ་བྱས་ན་དེ་ག་རེད་མ་གཏོགས་བྱས་ན་རྒྱ་གར་ལ་ཡོད་ན་འདྲ་ལུང་པ་གཞན་དག་ཡོད་ན་འདྲ་དངོས་གནས་རང་དབང་ཡག་ཐག་ཆོད་རེད་བ། ད་དེ་དུས་ཨ་ནི་སློབ་དཔོན་པད་མ་འབྱུང་གནས་གསུངས་པ་ནང་བཞིན་རེད། རང་གིས་མ་འཇོན་སུ་ལ་རེ་ཡང་སྡུག་ལག་གཡོག་རྣམ་སྨིན་སེམས་ཤིག་རྗེ་འབངས་རྣམས་ཟེར་བཀའ་སློབ་ཅིག་གནང་ཡོད་རེད། འོ་ད་རང་གིས་མ་འཇོན་ན་སུ་ལ་རེ་ན་ཡག་པོ་ཞེ་དྲག་ཡོང་གི་མ་རེད་ཟེར་ཅིག་རེད་བ། དངོས་གནས་དྲང་གནས། བྱེད་དུས་ང་ཚོ་དཔེ་དེ་སྐད་ཡིག་གཅིག་པུ་མ་རེད། སྐད་ཡིག་ད་ལྟ་ང་ཚོའི་སྐབས་སུ་བབ་པ་དེ་སྐད་ཡིག་སྐད་ཆ་ཡིན་ཙང་འདི་བཤད་ཀྱི་ཡོད་རེད་མ་གཏོགས་འདི་གཅིག་པུ་མ་རེད། བོད་པ་ཟེར་དུས་ཤེས་ཡོན་ཡོད་དེ་གིན། བསམ་པ་བཟང་པོ་ཡོད་དེ་གིན། འཇོན་ཐང་ཡོད་དེ་གིན་དེ་འདྲ་བྱེད་དགོས་འདུག་དེ་འདྲ་ཅིག་ཡོང་བ་ལ་དཀའ་ལས་ཏོག་ཙམ་རྒྱབ་དགོས་རེད་མ་གཏོགས་དཀའ་ལས་མ་རྒྱབ་ནས་འདུག་ཟེར་གྱི་བསྡད་ནས། ཨ་ནི་སྐྱབས་བཅོལ་ལུང་པ་ལ་མི་སོ་སོ་གྲོད་ཁོག་འགྲངས་ས་ཅིག་ཟ་ཡ་རག་གི་ཡོད་རེད། ཨ་ནི་མགོ་རྒྱུ་ས་གི་ཁང་པ་ཅིག་རག་གི་ཡོད་རེད། དེ་འདྲའི་ཅིག་ལ་ད་ཁག་ད་ཡོད་མ་རེད། མི་གཤིས་ཀ་ཁོ་ར་དེ་འདྲ་རེད། མི་སྒལ་པ་ལེབ་ལེབ་རེད་ཟེར་འབྱོར་བ་ང་ཚོ། སྐྱིད་ན་སྐྱིད་མི་ཐིག་སྡུག་ན་སྡུག་མི་ཐིག་མི་གཤིས་ཀ་རེད། ད་ང་ཚོ་བོད་པ་གཅིག་པུའི་སྐད་ཆ་མ་རེད། དེ་འདྲ་ཡོང་དང་ཡོང་གི་རེད་དེ། ཡིན་ནའང་ང་རང་ཚོ་གི་དེ་ཅིག་དེ་འདྲ་རེད་ཅིག་མིའི་འགྲོ་སྟངས་རེད་ཟེར་བཞག་མ་བཞག་བྱས་ནས་ཏོག་ཙམ་ཅིག་གི་དངོས་གནས་དྲང་གནས་ཀྱི་བོད་སྤྱི་ལ་ཤ་ཚ་དང་བོད་པའི་རིག་གཞུང་ལ་ཤ་ཚ་དང་ལ་རྒྱ་ཡོད་ན། ཨ་ནི་གང་ཐུབ་ཐུབ་ཅིག་ང་ཚོ་མི་རེ་ངོ་རེ་ནས་བྱེད་དགོས་ཅིག་ད་ཞེ་པོ་ཆགས་ཀྱི་ཡོད་རེད་ད། ད་སྐྱབས་མགོན་རིན་པོ་ཆེ་ཡིན་ད་ད་ལྟ་དགུང་ལོ་འདི་ག་ཚོད་ཕེབས་པའི་བར་དུ་ད་བཀའ་སློབ་རབ་དང་རིམ་པ་དེ་གྱིས་ཅིག་ང་ཚོ་མཇལ་བ་ཡིན་ན། འོ་ད་དངོས་གནས་དྲང་གནས་ཅིག་ཞེ་ས་མ་ཞུས་ན་ད་མ་ལན་མ་འཇོན་པའི་གི་བཀའ་སློབ་གནང་བཞག་ཡོད་རེད། ཆ་ཚང་ད་བོད་པའི་སྐད་རིག་གཞུང་མཐུན་འབྲེལ་ད་ག་རེ་ཐོག་ལ་ཡིན་ན། ད་དེ་ཚོ་ང་ཚོ་གི་དེ་ཡང་ང་ལབ་ཉེ་འགྲོ་སོང་། ངས་སྔོན་མ་བསམ་བློ་སྐད་ཆ་འདི་ཐེངས་ཁ་ཤས་བཤད་བཤད་མྱོང་། མའོ་ཙེ་ཏུང་སྤྲང་པོ་ཁོས་གི་སྤྱོད་ངན་འདི་འདྲས་བྱས་བཞག་རྒྱུ་ད་དུང་ཁོ་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་མའོ་གི་དེབ་དམར་པོ་འདི་སྐེ་ལ་བཏགས་ནས་ཚང་མས་སློབ་སྦྱོང་སྦྱང་བྱེད་དགོས་ཀྱི་ཡོད་པ། རྒྱལ་བ་རིན་པོ་ཆེ་གི་གསུང་འདི་ཚོ་འདི་འདྲས་ཉམས་ལེན་བྱེད་མཁན་ང་ཚོ་འདུག་གས། ད་མི་སེང་ཡང་འདི་འདྲས་བྱེད་པ་རེད། མི་སེང་འདི་གོ་སྐབས་ཅིག་རང་དབང་ཡོད་དུས་ཨ་ནི་སྣང་བ་དག་ནས་འདུག་སེ་གཡེང་འགྲོ་ནས། ད་ང་ཚོ་གི་ཆ་ཚང་མ་ཐུབ་ན་སྐུ་མདུན་གྱི་གསུང་འདི་ཚོ་ནས་འདེམས་སྒྲུག་བྱས་ནས། དེ་རྗེས་དཔེ་དེ་ང་ཚོ་གི་དཔེ་དེ་ད་འབོད་སྒྲ་ཟེར་ན་འདྲ་དེ་འདྲས་གཅིག་གཅིག་ལ་དྲན་གསོ་བཏང་ནས་རེད་བ། ད་སྐད་ཡིག་གི་ཉིན་མོ་ཡིན་ན་དེ་ཚོ་དྲན་གསོ་བཏང་ཡས། དེ་མིན་པའི་གི་ད་དུས་ཚོད་ག་འདྲས་བྱས་ན་དུས་ཚོད་དྲན་གསོ་བཏང་བྱས་ནས་ང་ཚོ་ཉར་ཚགས་བྱས་དུས་ཧ་ཅང་གི་གལ་ཆེན་པོ་རེད་ཤག་གང་ཟེར་ན་སྐུ་མདུན་ལ་དམིགས་བསལ་གྱི་ནུས་པ་ཅིག་ཡོད་རེད། བྱིན་རླབས་ཅིག་ཡོད་རེད། འོ་དེའི་ཐོག་ནས་ང་ཚོ་བསམ་བློ་བཏང་ནས་ཨ་ནི་བཀའ་གནང་བཞག་རྒྱུ་དེ་ཚོ་འཁྱེར་ཡོང་ནས་ཨ་ནི་ཡང་ཡང་ཡང་ཁྱབ་བསྒྲགས་བྱས་བྱས། དཔེ་མཛོད་ཁང་ལ་ཡིན་ན་ཡང་དེ་འདྲའི་དེབ་སྐུ་མདུན་གྱིས་ད་ད་ལྟ་ངས་ཧོབ་སི་སྒང་ལ་འདྲ་ཆགས་པོ་ཅིག་བཤད་བཞག་པ་གང་མེད། དེབ་དེ་འདྲའི་རིགས་གང་ལ་གང་འཚམ་ཅིག་པར་བརྒྱབ་ཡོད། ད་ལྟ་རྒྱབ་ཡས་ཀྱི་མུ་མཐུད་ནས་བྱེད་ཀྱི་ཡོད། དེ་ང་ཚོ་ཚང་མས་ཀྱི་བྱེད་ཡས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་གཅིག་དྲན་སོང་། ཨ་ནི་གཉིས་པ་དེ། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ཁོ་ཨ་བོ་ནེ་ཙོ་ཡིན་ན་ཁོ་རང་གི་ངོ་བོ་གཅིག་དང་ཁྱད་ཆོས་ཅིག་ཡོད་པ་ནང་བཞིན་ང་ཚོ་ཨ་བོ་ནེ་ཙོ་མ་རེད་བ། ཨ་བོ་ནེ་ཙོ་ལས་དྲག་ཟེར་དུས། ཨ་ནི་མི་གི་ཁྱད་ཆོས་དང་ལྷག་པར་དུ་གངས་ཅན་པའི་ཁྱད་ཆོས། བོད་གངས་ཅན་པའི་ཁྱད་ཆོས་ཟེར་ཡས་དེ་ག་རེ་རེད་ཤག་ག་རེ་འདུག་ང་ཚོ་ལ། སྐད་ཡིག་ཁ་ཁ་ཡིན། རིག་གཞུང་ཁ་ཁ་ཡིན། དུག་ལོག་ཁ་ཁ་ཡིན་ཟེར་ན་དེ་ཙམ་ཁ་ཁ་ཡིན་པ་ཙམ་མ་རེད་ད། ཁ་ཁ་ཡིན་ལུགས་ཡིན་སྟངས་འདི། གཙོ་བོ་གཙོ་བོ་བསམ་བློའི་ཐོག་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་རེད་བོད་པ་ཚོ་ལ། ཁ་ནས་ཡིན་ན་སྙིང་རྗེ་ཟེར་དེ་ཅིག་འོ་དེ་ཚོ་ཚང་མ་ཡི་གེ་ནང་ལ་བཀའ་དང་བསྟན་བཅོས་ནང་ལ་ཡི་གེ་ནང་ལ་འཁོད་ནས་ཡོད་རེད། ང་ཚོ་དཔེ་དེ་སྐད་ཡིག་ནང་ལ་འདུག་སེ་ཡོད་དེ་རེད། ད་དེ་ཚོ་བདག་པོ་རྒྱབ་ཟེར་བ་རེད། ད་དེ་ཚོ་ཡག་པོ་བདག་པོ་རྒྱབ་ཡས་དང་ལྷག་པར་དུ་གཏིང་ཟབ་པོ་ཅིག་བདག་པོ་རྒྱག་དགོས་ཡོད་ན། ཨ་ནི་ང་ཚོ་གི་ད་སྐད་ཡིག་ནང་ལ་ཡོད་དེ་གིན། ཨ་ནི་ཡི་གེ་ནང་ལ་ཡིན་ན་ད་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་དེ་གིན། དངོས་གནས་དྲང་གནས་ད་ཤེས་མཁན་ཅིག་གིས་བལྟས་པ་ཡིན་ན། དངོས་གནས་སུ་གང་ལ་ད་ང་ཚོ་འགྲམ་ཆུ་ལྡང་མི་དགོས་ཡས་ཅིག་དཔེར་ན་ང་བཟོ་འདྲ་བ་ཡིན་ན་ཞེ་པོ་ཞེ་པོ་ཤེས་མཁན་གང་ཡང་མ་རེད་དེ། ཡིན་ན་ངས་ཕྲ་ལ་ཕྲན་བུའི་ནང་ཆོས་ལ་སློབ་སྦྱོང་སྦྱངས་མྱོང་། ཕྲ་ལ་ཕྲན་བུའི་ཕྱི་རྒྱལ་གྱི་ལྟ་གྲུབ་དེ་འདྲས་ལ་སློབ་སྦྱོང་སྦྱངས་མྱོང་སྟེ། ཁོ་ཚོ་ཡག་པོ་དེ་འདྲས་ཡོད་རེད། ལྟ་གྲུབ་ནང་ལ་བསམ་ཚུལ་ཡོང་གི་རེད་བ། མི་མཁས་པ་མང་པོ་ཡོང་གི་རེད། བསམ་བློ་རྣམ་དཔྱོད་ཅན་མང་པོ་ཡོང་གི་རེད་དེ། ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་གྲུབ་དང་ད་ང་ཚོ་ནང་པའི་མཁས་པ་དེ་ཚོ་གསུངས་བཞག་པའི་ལྟ་གྲུབ་དེ་ལས་ལྷག་པ། གཞན་ཕན་གྱི་གཙོ་བོ་གཞན་ཕན་གྱི་ཡོད་དེ་ངས་དེ་འདྲའི་ལྟ་གྲུབ་ཅིག་འདུག་གས་ཟེར་དུས། ཞེ་པོ་ཅིག་དཀོན་པོ་རེད་འདུག་བ། ཡག་པོ་བྱེད་དགོས་རེད། མི་ལ་ཕན་ཐོགས་བྱེད་དགོས་རེད་ཟེར་དེ་འདྲས་མང་པོ་འདུག་ན་བབས་ས་དེ་ཁོ་ནང་ཆོས་ཀྱི་སྙིང་པོ་དེ་འདྲས་སྒང་ལ་མར་བབས་ཡོང་གི་དངོས་གནས་དྲང་གནས་ཞེ་པོ་ཅིག་འདུག་བ། ད་ཡིན་ན་ཡང་ང་ཚོ་གི་སློབ་སྦྱོང་མ་སྦྱངས་ན་ནོར་བུ་རང་ལ་ཡོད་དུས་ནོར་བུ་ནོར་ཉམས་མ་ཆོད་ཟེར་ཡས་དེ་བྱེད་དུས་ཁོ་ཤེས་ཀྱི་མ་རེད་བ། ཨ་ནི་ཕར་ཕྱོགས་ཀྱི་ཅིག་ཁྲ་ཁྲ་ཆིག་ཆིག་འདྲ་བོ་དང་དེ་འདྲས་ཀྱི་ཅིག་མཐོང་དུས་ཨ་ནི་སྡུག་ཉེས་ན། ཨ་ནི་ང་ཚོ་འདི་ཚོ་བོད་པའི་སྐད་ཡིག་དང་འདི་ཚོ་གི་བལྟས་ཏེ་ནི་ཡར་རྒྱས་མ་ཕྱིན་པ་རེད། ད་ནུབ་ཕྱོགས་པ་འདི་ཚོ་ཨ་ནི་དཔེ་དེ་ཁོ་ཚོ་གི་དེང་སང་གི་ཨིན་ཇི་སྐད་དང་འདི་ཚོ་སྦྱངས་པ་ལ་བརྟེན་ནས་ད་འཕྲུལ་རིག་དང་ཚན་རིག་དང་ད་ཡར་རྒྱས་ཞེ་པོ་ཅིག་ཕྱིན་རེད། དེ་འདྲའི་བསམ་བློ་འཁོར་མཁན་ཡོང་གི་རེད་བ་ད། ཁོ་ཕུགས་རྒྱང་རིང་པོ་བསམ་བློ་མ་བཏང་ན། དེ་ང་ཚོ་བོད་ནང་ལ་ཡིན་ན་ཡང་དེ་འདྲ་ཡོང་གི་འདུག་བ། ད་སྐྱབས་བཅོལ་ནང་ལ་ཡིན་ན་དེ་འདྲ་ཡོང་གི་རེད་བ། ད་ཡོང་མི་ཆོག་པ་དེ་མ་རེད། མི་སོ་སོ་བསམ་བློ་རེ་རེ་བཏང་གི་རེད་དེ། ཡིན་ན་ང་ཚོ་སྔོན་མ་ང་སོག་ཡུལ་ལ་ཐེངས་མ་གཅིག་འགྲོ་དུས། ཆིབས་ཞབས་ཕྱིན། ཨ་ནི་ཆིབས་ཞབས་ཚར་ནས། ཨ་ནི་སོག་ཡུལ་ལ་ཉི་མ་ཁ་ཤས་བསྡད་ཤོག་ཟེར་བཀའ་གནང་སོང་། མཐོ་རིམ་སློབ་གྲྭ་འདྲ་བོ་དང་དེ་འདྲའི་སྐད་ཆ་བཤད་འགྲོ་ཡིན་པ། དེ་དུས་མི་གཅིག་གིས་ང་ལོ་གཞོན་གཞོན་གཅིག་གིས་མཐོ་རིམ་སློབ་གྲྭ་ལ་ལོ་གཞོན་གཞོན་གཅིག་གིས་ང་དྲི་བ་ཅིག་བཏང་སོང་། ཨ་ནི་བོད་དང་སོག་པོ་གཉིས་ཀ་ཨ་ནི་ནང་ཆོས་དང་དེ་འདྲས་སྦྱངས་ནས་བསྡད་བསྡད་ནས་ཨ་ནི་ཡར་རྒྱས་མ་ཕྱིན་ནས་ལས་རེད་པས་ཟེར། ལས་མ་རེད་པས་ཟེར་དྲིས་སོང་། མའོ་ཙེ་ཏུང་གིས་འདི་ལབ་རེད་བ། བོད་དང་སོག་པོ་གཉིས་ཀ་ཨ་ནི་ནང་པའི་ཆོས་ཀྱི་ཨ་ནི་གྲོགས་ལ་བཏང་རེད་ཟེར་མའོ་ཙེ་ཏུང་གིས་སྐུ་མདུན་མཇལ་དུས་སྐབས་ལ་འདི་ལབ་ཡོད་བ། འོ་དེ་འདྲ་བོ་འདྲ་ཅིག་སྤུ་གུ་དེ་སློབ་སྦྱོང་ང་དེ་དྲི་བ་བཏང་སོང་། ད་ཁྱོད་རང་མ་ཤེས་ཁག་ཡོད་མ་རེད། ཡིན་ན་དེ་ལུང་པ་ཤོར་མཁན་ང་ཚོ་གཅིག་པུ་མ་རེད། འཛམ་བུ་གླིང་ལ་ལུང་པ་ཤོར་མཁན་མང་པོ་ཡོད་རེད། ནང་པ་མིན་པའི་ལུང་པ་མང་པོ་ཤོར་ཡོད་རེད། འདི་ཚོ་ནང་ཆོས་ཀྱིས་བྱས་རེད་པས། མ་རེད་བ། ཨོ་དེ་ལུང་པ་ཤོར་ཟེར་དེ་ཁོ་རྐྱེན་མང་པོ་ཅིག་ལ་བརྟེན་ནས་ཤོར་རེད་མ་གཏོགས་གི། རེད་བ། ཡང་ང་ཚོ་གི་དངོས་གནས་དྲང་གནས་ཀྱི་དུས་ཚོད་རིང་ཁ་ཤས་ཀྱི་ལག་ལེན་བསྟར་མ་ཐུབ་ནས་དེ་འདྲའི་འཐུས་ཤོར་ཕྱིན་པ་ཡོད་རེད། དེ་ངོས་ལེན་བྱེད་དགོས་རེད་བ། དེ་མ་གཏོགས་ཀྱི་དཔེ་དེ་ནང་ཆོས་དང་རིག་གཞུང་ཁོ་རང་གི་སྐྱོན་ཆ་ཆེ་དྲགས། སྐྱོན་དཔེ་དེ་ཤུགས་ཆེ་དྲགས་ནས་དཔེ་དེ་རྗེས་ལུས་ཐེབས་ནས་དེ་འདྲའི་རྩ་བ་ཉིད་ནས་མ་རེད་ད། ད་ལྟ་ང་ཚོ་སྐྱབས་བཅོལ་སླེབས་དུས་ཨ་ནི་དཔེ་དེ་སྐྱབས་བཅོལ་ནང་ལོགས་ནས་འདྲ་འདྲའི་ནང་ནས་མ་འདྲ་ས་ཅིག་ཅིག་མགོ་འབུར་འབུར་ཅིག་བསྡད་ཐུབ་ཡས། གཙོ་བོ་སྐྱབས་མགོན་རིན་པོ་ཆེ་ད་ག་ནང་བཞིན་ང་ཚོ་རིག་གཞུང་དེའི་བཀའ་དྲིན་ལ་བརྟེན་ནས་སུ་གང་ལ་ཅིག་སྐད་ཆ་བཤད་ན་ཡང་ཞུམ་དགོས་ཡ་གང་ཡང་མི་འདུག་ཨ། སོ་སོ་བཟང་པོ་བྱེད་བསྡད་ཀྱི་ཡོན་ཏན་དེ་ཡོད་རེད། རེད་བ། ཨ་ནི་རིག་གཞུང་ཡག་པོ་ཡོད་དུས་ག་ཚོད་ག་རེ་ཤེས་ཀྱི་མེད་ཟེར་ན་ཡང་གང་ལ་གང་འཚམ་ཅིག་མི་ལ་སྐད་ཆ་བཤད་ཐུབ་ཡས་དང་ཕར་ལ་ཕན་ཐོགས་བྱེད་ཐུབ་ཡས་ཅིག་འདུག་ག་འོ་དེ་ཚོ་ཡོད་དེ་དེ་ངོ་བོ་དེ་ཚོ་ཡོང་ས་གཙོ་བོ་དེ་ད་བོད་པའི་གི་ཆོས་དང་རིག་གཞུང་བསམ་བློ་དེ་ཚོ་ཡིག་ཐོག་ལ་ཕབ་བཞག་པ་ད་སྐད་ཡིག་གཞི་བཅོལ་ས་དེ་ཁོ་སྐད་ཡིག་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་སྐད་ཡིག་དེ་ཚོ་འདུག་སེ་ཉམས་ཆག་ཕྱིན་པ་ཡིན་ན་ཨ་ནི་ད་ལྟ་བཀའ་འགྱུར་བསྟན་འགྱུར་སོགས་པ་དང་དཔེ་དེ་ད་ག་ནང་བཞིན་བོད་མཁས་པའི་རྩོམ་དེབ་ཀྱི་བསྟན་བཅོས་ཞེ་པོ་དེ་འདྲ་བསམ་གྱིས་མི་ཁྱབ་པ་དེ་འདྲ་འདུག་བ། དེ་ཚོ་ཚང་མ་འཕྲོ་བརླག་རེད་ད། ཨ་ནི་ག་པར་སླེབས་སོང་ད། ཨ་ནི་ཨིན་ཇི་ཆ་རེ་ཆོ་རེ་ཅིག་བརྒྱབ། ད་ཨིན་ཇི་བརྒྱབ་པ་སྡུག་ཅག་རེད་ཟེར་གས་ཟེར་གི་མེད་དེ། ཁོ་ཨིན་ཇི་ད་འཛམ་བུ་གླིང་རྒྱབ་ཀྱི་ཡོད་རེད། རྒྱབ་པས་མ་ཟད་ད་ལྟ་ང་ཚོ་སྐད་ཡིག་སྐོར་ལ་བཤད་ཡོང་དུས། སྐད་ཡིག་ད་ལྟ་ད་སྐད་ཡིག་ཕལ་ཆེར་འཛམ་བུ་གླིང་ནང་ལ་སྐད་ཡིག་ཕལ་ཆེར་700་ཡིན་ན་གཅིག་ཡོད་རེད། དེའི་ནང་ནས་མང་པོ་ཞེ་པོ་ཅིག་ད་འདི་བྱས་ས་རེད། ག་རེ་ཟེར་དགོས་རེད། ཕྱེད་ཀ་ལྷག་ཙམ་ཅིག་ཧ་ལམ་ཉམས་རྒུད་འགྲོ་ས་རེད། དེ་ཚོ་མང་པོ་ཞེ་པོ་ཅིག་ལ་ད་སྐད་གཅིག་པོ་མ་གཏོགས་ཡི་གེ་ལྷག་ཡོད་མ་རེད། རེད་བ། ད་དེ་ཚོ་རྐྱེན་དེ་ག་རེ་རེད་ཟེར་ན། རྐྱེན་དེ་གཅིག་རེད་བ། ཨིན་ཇི་སོགས་རེད་བ། སྐད་ཡིག་ཤུགས་ཆེན་པོ་ཞེ་པོ་ཅིག་ཚོང་རྒྱབ་ཡས་ལ་སོགས་པ་དང་ཚང་མ་བེད་སྤྱོད་བཏང་ས་གི་སྐད་ཡིག་ཤུགས་ཆེན་པོ་ཅིག་སླེབས་ཡོང་དུས་དེ་གི་རང་བཞིན་ཁོ་རང་མི་དེའི་སྒང་ལ་ཕྱིན་བྱས་ནས་སོ་སོ་སྐད་ཡིག་བརླག་འགྲོ་གི་ཡོད་རེད་ད། ད་ཆེད་དུ་གཉེར་ནས་ཨིན་ཇི་གིས་ང་ཚོ་སྐད་ཡིག་འཕྲོ་བརླག་བཏང་བ་བཟོས་རེད། བཟོ་ཡས་ཆེད་དུ་བཟོས་རེད་ཟེར་ངས་ལབ་ཀྱི་མེད་དེ། དེ་ཤར་འགྲོ་གི་ཡོད་རེད། དེ་བྱེད་དུས་དེ་འདྲས་ཀྱི་འོག་ལ་ང་ཚོས་འབད་བརྩོན་ཞེ་པོ་ཅིག་མ་བྱས་ན་ད་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། གནས་སྟངས་འདི་ལ་བསམ་བློ་བཏང་ནས་ད་ང་ཚོ་སྐད་ཡིག་སྲུང་སྐྱོབ་བྱས་ཏེ་ག་རེ་བྱེད་དགོས་ཟེར་ན། དང་པོ་སོ་སོ་གི་སྐད་ཡིག་ཕན་ཚུན་བཤད་ཡས་དེ་དང་དོད་བྱས་ནས་སྤོབས་པ་དང་བཅས་ནས་བཤད་ཡས་ཅིག་སྤོབས་པ་དང་བཅས་ནས་བཤད་ཐུབ་ཡས་ཅིག་རེད། རིག་གཞུང་གཏིང་ཟབ་པོ་དེ་འདྲས་ཀྱི་ནི་ག་རེ་ཟེར་དགོས་རེད། ཕར་འགྲེལ་བཤད་རྒྱབ་ཐུབ་མཁན་གྱི་དེ་འདྲས་ཀྱི་སྐད་ཡིག་དེ་འདྲས་སྤོབས་པ་བྱེད་འོས་པ་ཅིག་རེད་བ། ད་དེ་ཡིད་མ་ཆེས་ན་དེང་སང་མཚམས་རེ་ང་རང་ཚོ་གི་གཅིག་གཅིག་བཤད་དུས་ཡིད་མ་ཆེས་ན་མགོ་སེར་བོད་སྐད་སྦྱང་མཁན་དེ་ཚོ་བལྟས་དང་། མགོ་སེར་བོད་སྐད་སྦྱང་མཁན་ཁ་ཤས་ཀྱིས་བོད་གཞས་བཏང་། ཞེ་པོ་ཅིག་བོད་གཞས་སྙན་པོ་འདུག་ཟེར་ལབ་ནས་བཏང་། བོད་པའི་ཆས་གོས་གོན། ཨ་ནི་ཁ་ཤས་ཅིག་གིས་ད་དཔེ་དེ་བོད་ཡིག་གི་སུམ་རྟགས་སྐོར་ལ་ད་དེང་སང་གི་མཐུན་པ་བསླབ་ཡས་དེ་འདྲ་བྲིས། རེད་བ། ཨ་ནི་འགའ་ཤས་ཀྱིས་དཔེ་དེ་བོད་ཡིག་དང་བོད་པའི་སྐད་དེ་ཚོ་ཅིག་སུམ་རྟགས་དེ་ཚོ་ག་འདྲས་འདུག་ལབ་དུས། ཨ་མ་མ་མ། སྐད་ཡིག་དེ་དེ་འདྲས་ཕྱུག་པ་ལ་ཧང་སང་ཡས་རེད་ཤག་ཟེར་དེ་འདྲས་ལབ་ཀྱི་འདུག་བ། མགོ་གཡུག་ནས་ལབ་ཀྱི་འདུག་བ། དངོས་གནས་དྲང་གནས་རེད། ད་རྒྱུ་མཚན་དང་ལྡན་པ་རེད་འདུག་བ། ད་དེ་ཚོ་ང་ཚོས་ཞིབ་ཚགས་པོ་ཤེས་ཡས་དཔེ་གལ་ཆེན་པོ་རེད། དེ་འདྲས་ཡོད་པ་དེ། དེ་མ་ཤེས་དུས་ཡང་ཁ་ཤས་ཀྱིས་ཡང་དེ་དཔེ་དེ་དེང་རབས་ཅན་དུ་འགྱུར་ཡས་ཡིན་མདོག་མདོག་བྱས་ནས། ཨ་ནི་སྔར་མེད་པ་མང་པོ་ཞེ་པོ་ཅིག་འདི་བཟོ་དགོས་རེད། འདི་བཟོ་དགོས་རེད་ལ་དེང་སང་དང་མཐུན་པ་བཟོ་དགོས་རེད། ཨ་ནི་བོད་ཡིག་ཨིན་ཇི་བོད་ཡིག་འདི་ཡིན་ན་དཔེ་དེ་ཨིན་ཇི་ནང་བཞིན་བྱས་ནས་སྦྱར་མ་བཞག་བྱས་ནས་ཁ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 ་བྱས་ནས། ཨའི། གོ་ཟེར། ཨའི་ཟེར་གཅིག་བརྒྱབ་སྟོང་པ་གཅིག་བཞག་གོ་ཟེར་ལབ། ཀྲུ་ཟེར་སྟོང་པ་གཅིག་བཞག་ད་ཟེར་སྟོང་པ་གཅིག་བཞག་འགྲིག་འདུག་ཨ། དེ་ནང་བཞིན་བོད་ཡིག་དེ་བྲིས་དགོས་རེད་ཟེར་མཁན་འདྲ་བོ་གཅིག་རེད་བ། ད་ཁོ་མིས་ཀློག་དུས་སྐབས་ལ་དེ་འདྲའི་གི་དཔྱད་མཚམས་དེ་ཚོ་ད་ལབ་ན་འགྲིག་གི་རེད་མ་གཏོགས་གི། ད་དེ་འདྲས་བྱས་བཞག་ན་ང་ཚོ་ད་ལྟ་དེབ་དེང་སང་གཅིག་ཡོད་ས་དེ་ལ་དེབ་གཉིས་གསུམ་དེ་འདྲས་ཆགས་རེད་ད། དེ་ཚོ་མ་ཡོང་བའི་ཆེད་དུ་དེང་སང་གི་བསམ་བློ་གཅིག་པུ་མ་རེད། སྔོན་མ་ཡི་གེ་ཟོར་ཡངས་པའི་ཆེད་དུ་ཟེར་གྱི་ནས་ཡི་གེ་སྟབས་བདེ་རུ་བཏང་བའི་བྱ་བ་དེ་འདྲས་སྔོན་མ་ནས་བྱུང་ཡོད་རེད་བ། ད་དེ་འདྲས་ཀྱི་དངོས་གནས་དྲང་གནས་རྒྱུ་མཚན་བསམ་བློ་བཏང་ནས་ཏོག་ཙམ་སྟབས་བདེ་བོ་དེ་འདྲས་བཟོ་ཡས་ཡོད་ན་ད་བཟོ་དགོས་རེད་དེ། དེ་མིན་པའི་གང་བྱུང་མང་བྱུང་གི་དཔེ་དེ་ཧོབ་དེ་སྒང་ལ་ཨ་ནི་ཕར་ཕྱོགས་ཀྱི་གནས་ཚུལ་ཁྲ་ལ་ཕྲན་བུ་ཅིག་མཐོང་དུས་ཨ་ནི་འདི་ཞེ་པོ་ཅིག་རེད་ཟེར་གྱི་ནས་ལམ་སང་ལམ་སང་འགྱུར་བ་བཏང་ཡས་ཐབས་ཤེས་བྱས་ན་ཡག་པོ་རྩ་ནས་མི་འདུག་ཟེར་ཅིག་ཡིན། དཔེར་ན་ཆ་བཞག་ན་ང་ཚོས་དེ་འདྲས་བྱེད་ཀྱི་ཡོད་རེད་བ། བོད་ཡིག་བྲིས་དུས་ཨ་ནི། ག་རེ་ཟེར་རེད། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཞེས་གསུངས་པའི་ཕྱིར་ཟེར་ལུང་དྲངས་ཡོད་ན། ད་ལུང་གཅིག་དྲངས་ཡོད་ན་ཆོས་རྣམས་ཡིད་ཀྱི་རང་བཞིན་ཏེ་ཟེར། ད་ཕྱི་རྒྱལ་གྱི་རྒྱབ་སྟངས་འདི་བརྒྱབ་ནས་འདི་འདྲས་བྱེད་ཆོག་འདིའི་ནང་ལ་བཅུག་ཡོང་གི་འདུག་བ། དེང་སང་མང་པོ་ཞེ་པོ་ཅིག་ད་ཤུགས་ཆེན་པོ་མང་པོ་བཅུག་གི་འདུག་ད་འདི་ད་ང་ད་ནོར་ཡིན་གྱི་རེད། ང་འདི་ཚོ་གོ་མཁས་པ་ཟེར་མཁན་མ་རེད། ཡིན་ན་ངའི་གི་བསམ་ཚུལ་བྱས་ན་འདི་བཅུག་དགོས་ཡ་ཡོད་མ་རེད། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ་ཞེས་གསུངས་པའི་ཕྱིར་ཞེས་ཟེར་འདི་གི་འདི། དེ་ནས་མར་ལུང་དྲངས་པ་ཡིན་པ་དེ་ཚིག་ཁོ་རང་གིས་བསྟན་ཡོང་གི་ཡོད་རེད། ད་དཔེ་མཚོན་རེ་ཅིག་ཞུས་ན། ད་དེ་ངའི་བསམ་ཚུལ་རེད། ཡང་དེ་ལས་མཁས་པ་མང་པོ་ཡོད་རེད་པ། ཁོ་རང་ཚོ་རྒྱུ་མཚན་ཡོད་ཀྱི་རེད། ད་དེ་ངས་མཐའ་གཅིག་ཏུ་དགག་པ་སྲིད་ད་གས་རྒྱབ་ཀྱི་མེད་དེ། ད་དེ་ངས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དེ་ཚོའི་རིགས་དེ་ང་ཚོ་གི་ཡིག་ཚོགས་མང་པོ་དང་མི་དགོས་པའི་མང་པོ་ཅིག་བཅུག་མ་དགོས་ན། མ་བཅུག་ན་ཡག་མ་རེད་པས་བསམ་པ་འདྲ་བོ་ད་དེ་འདྲས་ཡོང་གི་འདུག་བ། ད་དེ་ཚོ་གཡུག་ཞོག་ད་དེ་ཚོ་དེ་རིང་ང་ཚོ་བཤད་ཡག་གི་དུས་ཚོད་ཞེ་དྲག་ཡོད་མ་རེད། ད་གལ་ཆེ་ཡ་གཅིག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ད་རྒྱ་མི་གིས་ད་ཉིན་མཚན་ལྟོས་གྲུབ་རེད་བ། དཔེ་དེ་ཤུགས་རྒྱབ་བྱས་ནས་ད་རྩ་མེད་བཟོ་ཡ་ཐབས་ཤེས་བྱེད་ཀྱི་འདུག་བ། དེ་བྱེད་དུས་དེ་དང་མཐུན་པ་ང་ཚོ་གི་སྐྱབས་བཅོལ་ནང་ལ་ཡོད་མཁན་ཚོ་གི་ཡང་དེ་དང་མཐུན་པའི་གི་རྒྱ་མི་དང་དཔེ་དེ་ལྡབ་གཉིས་གསུམ་ཅིག་ལྷག་པ་ཅིག་ང་ཚོ་དཀའ་ལས་རྒྱག་དགོས་འདུག་ག་རེ་ཟེར་ན་ཁོ་ཚོས་གི་གཏོར་ཡས་ལས་ཀ་བྱེད། གཏོར་ཡས་ལས་ཀ་དེ་ལས་སླ་བོ་རེད། དེ་སྒང་ལ་ཁོ་ཚོ་དབང་ཆ་ཡོད་རེད་བ། རེད་བ། བཀའ་བཏང་ཡས་ཡོད་རེད་ཁོ་ཚོ། བོད་པ་ཁ་གྲག་ཡས་མེད་པ་བཟོ་ཐུབ་ཀྱི་འདུག་ཁོ་ཚོ། ད་ང་ཚོས་དེ་ནས་དེ་གི་ལྡབ་ཉིས་འགྱུར་སུམ་འགྱུར་ཅིག་དཀའ་ལས་མ་བརྒྱབ་ན་མ་ཡོང་ཡས་དེ་ག་རེ་ཟེར་ན། གཅིག་ནས་ང་ཚོ་སྐྱབས་བཅོལ་ནང་ལ་ཡོད་རེད། ཡོད་མཁན་དེ་མི་དེ་མི་འབོར་ཉུང་ཉུང་རེད། མི་འབོར་ཉུང་ཉུང་དེ་ཡང་གྲམ་དེ་ཡོད་རེད། འཛམ་བུ་གླིང་གི་ལུང་པ་འདྲ་མི་འདྲ་ལ་དཔེ་དེ་སྲན་མ་གཏོར་བ་ནང་བཞིན་བྱས་ནས་གྲམ་དེ་ཡོད་རེད། དེ་བྱེད་དུས་དཔེར་ན་ནུབ་ཕྱོགས་ལ་ཆ་བཞག་པ་ན་ནུབ་ཕྱོགས་ཨ་མི་རི་ཀ་ཡིན་ན་རེད། ཁེ་ན་ཌ་ཡིན་ན་ག་པར་ཡིན་ན་བོད་པ་དེ་ཚོ་གིས་སྙིང་རྗེ་དཀའ་ལས་ཅིག་རྒྱབ་ཀྱི་ཡོད་རེད། གཟའ་མཇུག་གི་སློབ་གྲྭ་ཟེར་ཅིག་ཚུགས་བྱེད་ཀྱི་ཡོད་རེད། དེ་ང་ལ་འགྲོ་མྱོང་། དེ་བ་ལ་སྐད་ཆ་བཤད་ག་འགྲོ་མྱོང་། བྱེད་ཀྱི་ཡོད་རེད་དེ། ཁོ་གཟའ་མཇུག་གི་སློབ་གྲྭ་ཟེར་དགོས་རེད། དེ་མིན་པའི་ཉི་མ་ལྔ་དེ་རིང་དེ་མགོ་སེར་སྤུ་གུ་གཞན་དག་མཉམ་དུ་འགྲོ་དགོས་ཡོད་རེད། ཨིན་ཇི་རྒྱབ་དགོས་ཡོད་རེད། རེད་བ། དེ་འདྲ་བྱེད་ཡོང་དུས་ད་གཟའ་མཇུག་གི་སློབ་གྲྭ་དེ་མེད་པ་ལས་དྲག་གི་རེད་མ་གཏོགས་ཞེ་པོ་ཞེ་པོ་ཅིག་ཤེས་ཡག་གི་ཁག་པོ་རེད་བ། དྲང་པོ་བཤད་ན། ཡིན་ན་འབད་བརྩོན་བྱེད་ག་ཞིག་ཡོད་རེད། ད་ང་ཚོ་སྐྱབས་བཅོལ་ནང་བསྡད་མཁན་སྤྱི་དང་ལྷག་པར་དུ་རྒྱ་གར་ནང་བསྡད་མཁན་ཡིན་ན་ང་ཚོ་དེ་འདྲའི་རང་གི་ག་རེ་ཟེར་དགོས་རེད། དཀའ་ངལ་དེ་མེད་པ་ཡིན་ཙང་ང་ཚོ་གི་ད་ལས་འགུལ་བཟོ་དགོས་འདུག་ངས་དེ་བསམ་འཆར་དེ་དེ་རིང་གསར་པ་བཏང་བ་ཟེར་མཁན་མ་ཡིན། ངས་ཤེས་རིག་ལས་ཁུངས་ལ་ཡང་བསམ་འཆར་དེ་ཐེངས་གཅིག་གཉིས་ཕུལ་ཡིན། ད་དེ་རིང་ངས་དེ་གཅིག་ཞུས་བཞག་ན་སྐྱོན་མི་འདུག་བསམ་སོང་། དེ་གནད་འགག་ཆེན་པོ་ཡིན་ཙང་། ད་ངས་བསམ་འཆར་ཕུལ་ཡས་དེ་ག་རེ་ཡིན་ཟེར་ན། ང་ཚོ་སྤྱི་བཏང་གི་སློབ་གྲྭ་ཁག་ལ་ཡིན་ན་བོད་ཡིག་བསླབ་ཀྱི་ཡོད་རེད་ཟེར་འགྲོ་བསྡད་ཀྱི་ཡོད་རེད་བ། བསླབ་ཀྱི་ཡོད་རེད། ཏན་ཏན་བསླབ་ཀྱི་ཡོད་རེད། བསླབ་ཀྱི་ཡོད་མ་རེད་ཟེར་དགོས་མ་རེད། བསླབ་པ་དེ་ཕན་ཐོགས་ཡོད་རེད། ཕན་ཐོགས་ཡོད་རེད། ཕན་ཐོགས་མི་འདུག་སུས་གང་ཟེར་དགོས་མ་རེད། ད་ངས་ག་རེ་ཟེར་དགོས་རེད་ཟེར་ན། ཛ་དྲག་གི་གནས་སྟངས་གཅིག་སྒང་ལ་སླེབས་བསྡད་ཡོད་ཙང་། འབད་བརྩོན་ཛ་དྲག་ཅིག་མ་བྱས་ན་ཁག་པོ་རེད་ཤག་དེ་འདྲ་ཡིན་དུས་ང་ཚོ་སྒེར་བ་ཡིན་ན་ཡང་རེད། མི་སྒེར་སོ་སོ་ཡིན་ན་རེད། སྒེར་བའི་ཚོགས་པ་ཡིན་ན་རེད། གཞུང་ཡིན་ན་རེད། དེ་ཚོ་ཚང་མ་ནས་དམིགས་བསལ་ལས་འགུལ་ཅིག་སྤེལ་དགོས་འདུག་དམིགས་བསལ་ལས་འགུལ་སྤེལ་ན་ངས་གཅིག་ག་རེ་དྲན་གྱི་འདུག་ཟེར་ན། ད་ང་ཚོས་ད་ལྟ་སྐད་ཡིག་གི་བསྟན་པ་འཛིན་ཡས་ཀྱི་སྐད་ཆ་བཤད་དགོས་རེད་བ། སྐད་ཡིག་གི་བསྟན་པ་འཛིན་ཟེར་ཡས་དེ་ཁོ་དེ་ག་ས་ཅིག་བོད་ཡིག་རྒྱབ་ཐུབ་པ་དང་ཡི་གེ་ཆར་ཆོར་བཏང་ཡིག་འདྲ་བྲིས་ཐུབ་པ་ཅན་གྱི་བསྟན་པ་འཛིན་ཟེར་གྱི་རེད་པས། ཟེར་གྱི་མ་རེད་བ། ད་དངོས་གནས་དྲང་གནས་གདེང་འཁེལ་བ་ཅིག་གདེང་འཁེལ་བ་ཅིག་ཡག་ཐག་ཆོད། གཞན་དག་མེད་ན་ཡང་ད་ལྟ་ང་ཚོ་སྐྱབས་བཅོལ་ནང་ལ་ཡོད་བསྡད་མཁན་གྱི་ད་དྲག་ཤོས་ཀྱི་བོད་ཡིག་དྲག་ཤོས་གྲས་ཅིག་ཡོད་རེད་བ། དེ་ག་ས་ཅིག་གི་གནས་ཚད་འདི་ཡོད་པ་ཅིག་མི་རབས་གསར་པའི་ནང་ལ་བཟོ་དགོས་རེད་བ། འདི་བཟོ་དུས་དེ་ལ་དམིགས་བསལ་གྱི་དུས་ཚོད་རིགས་ལ་གཞི་ནས་ཀ་ཁ་ག་བསླབ་ཡས་དེ་ཚོ་མེད་པ་བྱས། བོད་ཡིག་གང་ལ་གང་འཚམ་དབྱིངས་ཡོད་བསྡད་མཁན། བོད་ཡིག་གང་ལ་གང་འཚམ་དོ་སྣང་ཡོད་བསྡད་མཁན། གནས་ཚད་གང་ལ་གང་འཚམ་ཡོད་བསྡད་མཁན་དེ་གྱད་དེ། ད་མ་འོངས་པའི་གི་ད་ལྟ་གི་ད་བོད་ཡིག་གནས་ཚད་ཡག་པོ་ཡོད་ནས་ད་མཐོ་ཤོས་གྲངས་ལ་ཡོད་བསྡད་མཁན་འབྱོར་བ། མ་མཐའ་ལ་ཡང་དེ་ག་ས་ཅིག་གི་གནས་ཚད་སླེབས་ཡས་དོན་དག་ལ། ཨ་ནི་ད་ལྟ་དེའི་འོག་གི་བོད་ཡིག་གང་ལ་གང་འཚམ་ཡོད་བསྡད་མཁན་དེ་གྱད་ལ་དམིགས་བསལ་གྱི་བདག་པོ་ཅིག་རྒྱབ་བྱས་ནས། ད་འཛིན་གྲྭ་ཚུགས་ཡོད་ཟེར་ན་འདྲ། ཟབ་སྦྱོང་སྤྲད་ཡོད་ཟེར་ན་དེ་ཟླ་བ་གཅིག་གཉིས་འདི་འདྲ་ཕན་གྱི་མ་རེད། ལོ་རེ་ཟུང་གཅིག་ལ་བྱས་བྱས་ནས་མཇུག་མ་ད་ལྟ་དེང་སང་གི་ད་མཁས་པ་དུ་ཡོད་བསྡད་མཁན་གྱི་དུས་ཚོད་ད་ག་ལེ་ག་ལེ་ཕྱག་ལས་གནང་མ་ཐུབ་པ་དང་དེ་མེད་པ་ཆགས་འགྲོ་དུས། དེ་རྗེས་མ་དེ་གི་བོད་ཡིག་གཏིང་ཟབ་པོ་ཅིག་ཉར་ཚགས་ཐུབ་ན། དེ་ང་བོད་པའི་སྐད་ཡིག་ད་བསྟན་པ་འཛིན་ཐུབ། དེ་མ་ཐུབ་ན་དེ་ག་ས་ཅིག་གི་བོད་ཡིག་ཆར་ཆོར་ཡོད་ཟེར་བསྡད་པ་དེ་ནི་བོད་ཡིག་གི་ཆ་ཚང་བ་སྤུས་དག་པོ་དེ་བསྟན་པ་འཛིན་ཐུབ་ཀྱི་མ་རེད། འོ་དེ་ངས་ད་རྣམ་པ་ཚོ་ལ་དེ་རིང་ངས་འདི་ཅིག་ཞུས་བཞག་ན་བསམ་སོང་། ང་ཚོ་ཡང་བྱེད་སྟངས་ག་འདྲ་བྱེད་དགོས་མིན་ངས་ཤེས་ཀྱི་མི་འདུག་སྟེ། ངས་འདི་གཞུང་ལ་ཡང་ངས་ཐེངས་ཁ་ཤས་ཅིག་ཞུས་མྱོང་། ད་ང་ཚོ་ད་ལྟ་ཁོ་རང་ཚོ་གིས་དེ་ཐུགས་ལ་བཞག་གི་ཡོད་རེད། ད་ཡིན་ན་ངས་སྐད་ཆ་ལབ་ཚད་ཁོ་ལམ་སང་ལག་ལེན་བསྟར་དགོས་ཟེར་མཁན་ཡོད་མ་རེད་པ། ད་ངས་བསམ་འཆར་ཞུ་ཆོག་རེད་པ། ཨ་ནི་ཐུབ་མ་ཐུབ་ད་སོ་སོ་ལྟ་ཡ་རེད། ད་ལྟ་ངས་གང་ཅི་ལབ་ཡས་ག་རེ་ལབ་དགོས་ཟེར་ན། ང་ཚོ་བོད་པའི་ཆོས་དང་རིག་གཞུང་འདི་འཛིན་གྱི་ཡིན་ན། འཛིན་ཟེར་དུས་ཁོ་ཆོས་ཏོག་ཙམ་ཡིད་ཆེས་ཡོད་དེ་ངས་བཟོ་རོགས་དང་བོད་ཡིག་ཆར་ཆོར་ཀློག་ཐུབ་པ་དང་བྲིས་ཐུབ་པ་དེ་བསྟན་པ་འཛིན་ཟེར་གི་མ་རེད་པ། རེད་པ། ཁོ་ལྟ་གྲུབ་གཏིང་ཟབ་པོ་ཡོད་དེ་ངས་སྐད་ཡིག་དཔེ་རྒྱུ་མཚན་ཡོད་དེ་ངས་གཏིང་ཟབ་པོ་ཡོད་དེ་ངས་དེ་འཛིན་ཐུབ་མཁན་གྱི་དཔེ་མི་སྣ་གཞན་དག་མ་བྱུང་ན་40་50་ཅིག་བཟོ་ཐུབ་ན། ཨ་ནི་ལོ་མང་པོ་ཅིག་རིང་ལ་ཡང་དེའི་འོག་ལ་སློབ་མ་སྐྱེད་སྲིང་བྱེད་ཐུབ་ཡས་ཀྱི་ད་མུ་མཐུད་ནས་འགྲོ་ཐུབ་ཡས་ཅིག་ཆགས་ཀྱི་རེད་པ། ད་དེ་མ་ཐུབ་ན་ད་ད་ལྟ་ཡོད་དེ་ངས་དྲག་ཤོས་འདི་ཚོ་དྲངས་ཏེ་མེད་པ་ཅིག་ཆགས་དུས་དེའི་རྗེས་ལ་དེ་ལས་སྐྱོ་ས་ཅིག་དེའི་རྗེས་མ་དེ་ལས་སྐྱོ་ས་ཅིག་ད་སྐད་ཡིག་ཉམས་སྟངས་ཤི་སྟངས་འདུག་ཤེས་ཀྱི་ཡོད་རེད། རེད་པ། ད་ནུབ་ཕྱོགས་པ་ཡིན་ན་ད་ནུབ་ཕྱོགས་ལ་བསྡད་དེ་ང་ཚོ་མང་པོ་ཅིག་ལྟ་ཡོང་དུས་ད་སྙིང་རྗེ་བོད་ཡིག་སྦྱང་གི་ཡོད་རེད་དེ། ད་ཁོ་སྒྲ་གདངས་དང་འདི་ཚོ་ཅིག་ལྟ་ཡོང་དུས་ད་ཅིག་བོད་སྐད་ཡིན་ལ་མིན་ལ་ཕྱི་རྒྱལ་གྱི་སྒྲ་གདངས་ཡོད་དེ་ད་ཁག་པོ་ཞེ་པོ་འདུག་པ། དྲང་པོ་བཤད་ན། ཨོ་དེ་རེད། དེ་བྱེད་དུས་དེ་ཅིག་ཤེས་སྙིང་བྲོ་བྱུང་། ད་གཉིས་པ་དེ་དེ་ག་ཚོད་སྐད་ཡིག་སྦྱང་དགོས་རེད་ཟེར་ནས་ཨུ་ཚུགས་བརྒྱབ་ན་ད་ཕན་ཡས་གང་ཡོད་མ་རེད། ད་ང་ཚོ་ཐབས་ལམ་མང་པོ་ཅིག་བྱེད་དགོས་འདུག་ཐབས་ལམ་མང་པོ་ཅིག་དཔེར་ན་ཐབས་ལམ་གཅིག་ག་རེ་ཟེར་ན། ང་ཚོ་ད་དཔག་ཚོད་ཀྱི་བོད་པའི་སྤྱི་ཚོགས་ནང་ལ་ཚོང་ལས་བྱེད་བསྡད་མཁན་མང་པོ་ཅིག་འདུག་པ། འོ་དེ་ཚོ་གི་ཚོང་ལས་དེ་ཚོ་ནང་ལ་གང་ཐུབ་ཐུབ་སྤེལ་ཏེ། ལྷག་པར་དུ་སོ་སོ་གི་ཅིག་ཅ་ལག་བཟོ་སྐྲུན་བྱེད་ཤག་ཅོག་དེ་འདྲ་ཡོད་ན་དེ་ཚོ་ལ་ཡིན་གཅིག་མིན་གཅིག་བོད་པའི་གི་ཐ་སྙད་སྦྱར། འགྲེལ་བཤད་རྒྱབ། དཔེར་ན་སྔོན་མ་ངས་བསམ་འཆར་ཡོད་དེ་ངས་ཅིག་ད་ཞུས་ན་ཁྱད་པར་གང་མི་འདུག་ངས་བྱས་རྗེས་སྐད་བཤད་གི་མེད། ཡིན་ན་འདི་ང་ཚོ་ཚང་མ་བྱེད། དཔེར་ན་ཆ་བཞག་ན། འབྲུག་ལ་ཡིན་ན། ཨ་ནི་མི་ཁོ་རང་ཚོ་མོ་ཊ་དེ་ཚོ་ཚང་མ་ལ་ཨ་ནི་གཞུང་སྒེར་སྒེར་སྒེར་ཟེར་ཅིག་མོ་ཊ་དེ་ཚོ་ཚང་མ་ལ་འདི་བོད་ཡིག་རྒྱབ་བྱེད་ཀྱི་འདུག་ཁོང་ཚོ། དེ་ནང་བཞིན་ང་ཚོས་དེ་རྒྱབ་དགོས་ས་རེད་ལབ་བྱས་ནས་བསམ་འཆར་བཏང་ནས་ ཨ་ནི་ད་འདི་ཤེས་རིག་ལས་བྱེད་ཅིག་གིས་ང་ལ་འདི་ཞེ་པོ་ཡག་པོ་འདུག་ལག་ལེན་བསྟར་གྱི་ཡོད་ཟེར་ནས་ཁོ་རང་སྙིང་རྗེ་དཀའ་ལས་བརྒྱབ་ནས། ད་འདི་བ་ག་རི་མོ་ཊ་གང་ལ་གང་འཚམ་ཅིག་ལ་ཨ་ནི་སྒེར་འཁོར་གཞུང་འཁོར་ཟེར་དེ་འདྲའི་བོད་ཡིག་བྲིས་བཞག་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ད་ནད་ཡམས་འདི་རྐྱེན་པས་ལག་ལེན་ཐེབས་མ་སོང་མ་གཏོགས་ཀྱི། མེག་ལོ་གན་ཇི་ལྟ་བུའི་གི་ད་ཁྲོམ་གཞུང་ཡོད་རེད་བ། ཁྲོམ་གཞུང་ནང་ལ་ནི་སྒོ་བྱང་ཅིག་ཡོད་རེད་བ། སྒོ་བྱང་དེ་ཚོ་ཚང་མ་གཙོ་བོ་བོད་ཡིག་གིས་བྲིས། ད་དེའི་འོག་ལ་མི་ཕྱི་རྒྱལ་གྱི་མི་ཡོང་གི་ཡོད་རེད། ཨིན་ཇི་བྲིས་མི་ཆོག་ཟེར་གི་མ་རེད། བྲིས་ན་འགྲིག་གི་རེད། ཧིན་དི་བྲིས་ན་འགྲིག་གི་རེད་དེ། ད་བོད་ཡིག་དེ་རྩ་ནས་མ་ཆད་པ་བྱས་ནས་བྲིས་ཡས་ཅིག་དེ་གི་བསམ་ཚུལ་དེ་ང་སྔོན་མ་ནས་ཡོད། ད་དེ་ཡང་ངས་བསམ་འཆར་དེ་ཞུས་ནས་ཕ་གི་ལ་ག་རེ་ཟེར་དགོས་རེད་ད། མེག་ལོ་གན་ཇི་དང་ཚོང་པའི་ཚོགས་པ་དེ་ཚོ་ལ་བཀའ་མོལ་གནང་ནས་ཁོ་རང་ཚོ་གི་འདི་དེ་ཡིན་དང་ཡིན་ཟེར་བྱེད་ཀྱི་ཡིན་ཟེར་བྱས་བསྡད་ཡོད་རེད། ད་ག་པར་སླེབས་བསྡད་ཡོད་ན་ངས་ལྟ་ཡས་མ་བྱུང་། ཧ་ལམ་ནད་ཡམས་དང་ད་ཟིང་ངེ་ཟིང་ངེ་ཞེ་པོ་ཅིག་འདུག་བ། དེ་འདྲ་བྱས་བྱས་ནས་དེ་བྱས་ནས་དེ་ང་བསམ་འཆར་དེ་གཅིག་ག་ནས་ག་ནས་འཁོར་རེད་ཟེར་ན། རྒྱ་མི་དེ་ཚོ་ཐའི་ལེན་ལུང་པ་ལ་ཕྱིན་ན་ཅའི་ན་ཊའུན་ཟེར་ཡོད་རེད། རྒྱ་མི་གྲོང་ཁྱེར་དེ་ཟུར་དུ་ཡོད་རེད། དེ་ནང་ལ་ཕར་འཛུལ་ན་རྒྱ་ནག་སླེབས་པ་འདྲ་བོ་ཡོད་རེད། ཁ་ལག་ཚང་མ་རྒྱ་མི་གི་ཁ་ལག་ཡོད་རེད། ད་དཔེ་དེ་སྐད་ཡིག་ཚང་མ་རྒྱ་མི་གི་ཡི་གེ་ཚང་མ་རྒྱ་ཡིག་བྲིས་འདུག་བ། དབྱིན་ཇི་ལུང་པ་ལ་ཕྱིན། དབྱིན་ཇི་ལུང་པ་ལ་ཅའི་ན་ཊའུན་ཡོད་རེད། ང་འགྲོ་མྱོང་། རེད་པ། ས་ཆ་གང་བ་གང་ཚོ་ཁོང་ཚོ་ཅའི་ན་ཊའུན་ཟེར་ལབ་ནས་དེ་སླེབས་ན་དཔེ་དེ་རྒྱ་ཡིག་རྒྱ་སྐད་དཔེ་དེ་དེ་འདྲ་རྐྱང་རྐྱང་རེད་འདུག་ད་ང་ཚོ་མཐོང་ཡས་མེད་དེ་ང་ཚོ་དཔེ་དེ་ཧ་ལམ་ཅིག་དཔེ་དེ་དེང་རབས་ཅན་ཞེ་པོ་ཡིན་མདོག་མདོག་བྱས་ནས། ཅིག་བོད་ཡིག་རྩ་ནས་མཐོང་ཡས་མེད་དེ་ཨིན་ཇི་འདྲ་ཅིག་སྦྱར་བསྡད་ན། དེ་ག་བ་ཤེས་ཀྱི་རེད། དེ་འདྲ་བྱས་ན། རེད་བ། ཨ་ནི་སྤོབས་པ་ག་འདྲ་ཞིག་སླེབས་ཀྱི་རེད། རེད་བ། ད་ང་ཚོ་རྡ་རམ་ས་ལ་གི་མེག་ལོ་གན་ཇི་བཟོ་འདྲ་ཅིག་ནས་འགོ་བཙུགས། དེ་ནི་གཞིས་ཆགས་ཁག་ཚང་མ་ལ་སྦྱར། འདུག་ཟེར་ན་ཨ་ནི་ཁོ་རང་བཞིན་གྱི་ད་མི་རིགས་ཀྱི་ལ་རྒྱ་དང་སྤོབས་པ་སླེབས་ཡས་ཆེད་དུ་དེ་སེམས་ཤུགས་རྐྱང་རྐྱང་བྱས་ནས་ཁ་ནས་ལབ་པ་རྐྱང་རྐྱང་ཡོང་གི་མ་རེད་བ། དེ་མཐོང་ཡས་ཡོད་མཁན་ཐོས་ཡས་ཡོད་མཁན་གྱི་དེ་འདྲས་ཅིག་གི་ད་ཐབས་ལམ་བྱེད་དགོས་འདུག་ཟེར་དེ་གཅིག་ཨ་ནི་ད་ག་ནང་བཞིན་གྱི་ང་ཚོ་གི་ནང་ཆོས་ཀྱི་ཐ་སྙད་དེ་འདྲས་ཡིན་ན་རེད། ཨ་ནི་བོད་པའི་གི་རིག་གཞུང་མཚོན་པའི་ཐ་སྙད་དེ་འདྲས་ནས་ཕྱི་རྒྱལ་མགོ་སེར་དེ་ཚོ་མཉམ་དུ་སྐད་ཆ་བཤད་དུས་ཡང་གང་ཐུབ་ཐུབ་ཀྱི་ཐ་སྙད་དེ་ཚོ་གང་ལ་གང་འཚམ་གྱི་བེད་སྤྱོད་བཏང་། སྟོང་པ་ཉིད་ཟེར་རོ། བྱང་ཆུབ་སེམས་ཟེར་དེ་ཚོ་ཁོ་ཐ་སྙད་དེ་བེད་སྤྱོད་བཏང་ན་ཆགས་འགྲོ་རོ་ག་ལེ་ག་ལེ། ད་དེ་མ་ཆགས་ཅིག་ཨིན་ཇི་རྐྱང་རྐྱང་རྒྱབ་བསྡད་ན་རེད་བ། ཁོ་རང་ཚོ་ལ་ཡོད་མ་རེད་ཐ་སྙད་ཁ་ཤས། འོ་དེ་འདྲའི་བཟོ་འདྲ་བ་ང་ཚོ་གི་ཅིག་ཐབས་ལམ་གཅིག་བྱས་འདུག་བ། འོ་དེ་གཅིག་བསམ་སོང་། དེ་ནས་ལྷག་པར་དུ་དེང་སང་ད་སྔོན་མ་དང་མ་འདྲ་བ། ད་དཔེར་ན་ང་ཚོ་དཔེར་ན། ད་བོད་པའི་སྐད་ཡིག་ལ་ཆ་བཞག་ན་སྐད་དང་ཡི་གེ་གཉིས་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་རེ་ཡོད། ད་དེ་ཚོ་བཤད་མ་དགོས་བྱས། ཁོ་སྐད་དེ་ཁོ་གློ་བུར་གློ་བུར་དུ་མར་བཤད་ཡོང་ནས་ཁོ་རང་ཁོ་རང་ཚོར་བ་ཅིག་ཡོད་རེད་མ་གཏོགས་ཀྱི་ལམ་སང་ཉར་ཚགས་བྱེད་མཁན་ཡོད་མ་རེད། ཡི་གེ་འདི་ཚོ་ཡིན་ན་ཨ་ནི་ཁོ་དེ་དུས་ལམ་སང་བྲེལ་བ་མ་བྱས་བྱས་ནས་མི་ལ་ཕོག་གི་འདུག་མི་འདུག་བསམ་བློ་བཏང་ལྷོད་ལྷོད་བྱས་ནས་བྲིས་ཡས་བཟོ་འདྲ། ད་དེ་འདྲས་ཀྱི་སྐད་དང་ཡི་གེ་ཁྱད་ཆོས་མང་པོ་ཡོད་རེད། གང་ལྟར་སྐད་དང་ཡི་གེ་འདི་ཚོ་གི་ད་སྡོམ་བརྒྱབ་ནས་ཞུས་ན་སྐད་དང་ཡི་གེ་ཡག་པོ་ཡོད་མེད་འདི་གི་མི་རིགས་དེ་གི་རྒྱལ་ཁབ་དེ་གི་རེད་བ། འདི་གི་ག་རེ་ཟེར་དགོས་རེད་ད། ཨིན་ཇི་ཡིན་ན་ད་civilization ཟེར་གི་འདུག་བ། རྒྱལ་ཁབ་དེ་དང་དེ་གི་ཡར་ཐོན་གྱི་རྣམ་པ། civilization ཟེར་གི་ཡོད་ན་འདྲ་རེད་བ། ཨ་ནི་ད་ཤེས་རིག་ཟེར། ད་ང་ཡིན་ན་ཤེས་རིག་ཟེར་བསྒྱུར་བསྡད་ཀྱི་ཡོད། ལུང་པ་འདི་གི་ཤེས་རིག་ཟབ་ལོས་འདུག་ལུང་པ་འདི་གི་culture ཟེར་རིག་གཞུང་ཟབ་ལོས་འདུག་འདི་ཚོ་ཚང་མ་ད་འདི་ཚོ་ཐོག་ནས་བལྟ་ས་གཅིག་སྐད་ཡིག་ཐོག་ནས་བལྟ་ཡོང་གི་ཡོད་རེད་བ། འོ་དེ་འདྲས་རེད། དེ་འདྲས་ཡིན་དུས་ཁོ་ཉ་རེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་བོད་པའི་སྐད་ཡིག་ད་གིན་གྱི་གོང་དུ་ཞུས་པ་ནང་བཞིན་རེད། བྱམས་སྙིང་རྗེ་སྤེལ་མཁན། རེད་བ། འཆམ་མཐུན་སྤེལ་མཁན། ཡ་རབས་སྤྱོད་བཟང་སྤེལ་མཁན། སེམས་ལ་ཞི་བདེ་སྤེལ་མཁན། དེ་འདྲ་ཅིག་གི་རེད་འདུག་བ། དངོས་གནས་ཧ་ལས་རེད་བ། ལུང་པ་མང་པོ་ནང་ལ་དེ་འདྲ་ཁག་པོ་རེད་ད། ཚོང་རྒྱབ་ཡའི་སྐད་ཆ་ཤུགས་ཆེན་པོ་ཞིག་ཡོད། དམག་རྒྱབ་ཡའི་སྐད་ཆ་ཤུགས་ཆེན་པོ་ཡོད་དེ་གིན། དེ་འདྲས་མ་གཏོགས་གི་དེ་འདྲས་ག་དུས་ཡིན་ན་བྱམས་སྙིང་རྗེ་དང་ཅིག་བཟོད་བསྲན་དགོས་རེད་ཟེར་གི་འདྲ་བོ། རྒྱག་རེས་མ་རྒྱབ་ཟེར་གི་དེ་འདྲས་ལབ་མཁན། བོད་པ་ནང་བཞིན་ཁག་པོ་རེད་ད། བོད་པ་གི་ཁོ་རང་མི་ཁོ་རང་ག་འདྲས་ཡོད་ན་མེད་ན་གི་དཔེ་དེ་ཁོར་ཡུག་ཁོ་རང་ཡག་དྲགས་ནས་རེད་བ། སྙིང་རྗེ་ཟེར་དེ་འདུག་བ། ད་དེ་ག་ལེ་ག་ལེ་ཉམས་འགྲོ་ཡི་ཉེན་ཁ་ཡོད་རེད་མ་གཏོགས་ཞེ་པོ་ཅིག་རྩ་ཆེན་པོ་རེད་ད། རྩ་ཆེན་པོ་ཡིན་སྟངས་དེ་ག་རེ་ཟེར་ན། ད་དེང་སང་འཛམ་བུ་གླིང་ཁོ་རང་ནང་ལ་དཔེ་དེ་སྟོབས་ཆེན་རྒྱལ་ཁབ་ཡིན་ན་གཅིག་ཡིན་ཟེར་ནས། རེད་བ། རྡུལ་ཕྲན་མཚོན་ཆ་ལ་སོགས་པ་དེ་འདྲས་རྐྱང་རྐྱང་བཟོས་ནས་ད་ང་ཚོ་ཕ་ཡུལ་ཡིན་ན་དཔུང་པ་ངོམ་ཟེར་གི་རེད། དཔུང་པ་ངོམ་རེས་བྱས་ནས་རེད་བ། དཔུང་པ་ངོམ་རེས་བྱས་ནས་བསད་རེས་བྱས་ནས་ད་ད་ལྟ་དཔེ་ཡུཀ་རེན་དང་ར་ཤི་ཡ་གི་དེ་རྙོག་དྲ་དེ་གཅིག་ལྟ་དང་། ང་བལྟས་ན་སྨྱོན་པ་སྨྱོན་པ་སྨྱོ་ནག་རེད་ཤག་ཁོང་ཚོ། དངོས་གནས་དྲང་གནས། ང་ཚོ་ནང་ཆོས་ནང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། མི་བསད་དགོས་མ་རེད། ཤི་འགྲོ་གི་རེད་ཟེར་གྱི་ཡོད་རེད། དངོས་གནས་ཧ་ལས་རེད་དོ་སྐད་ཆ་འདི་ཚོ། རེད་བ། བསད་དགོས་མ་རེད། ཤི་འགྲོ་གི་རེད་བ། ད་ག་དུས་ཤི་མིན་ཧ་གོ་མ་རེད། སྙིང་རྗེ། ཤི་འགྲོ་གི་རེད་བ། ང་དེ་དྲན་འདུག་ཞི་ཅིན་ཕིང་ཡིན་ན་ཁོ་ཞེ་པོ་ཅིག་ཤི་ཡིན་ལབ་དེ་ད་སང་ཉིན་གནངས་ཉིན་ཅིག་ཤི་ཤག་ཟེར་ཡང་གོ་ཡོང་གི་རེད་སྐད་ཆ། འགྲོ་ས་གང་ཡང་ཡོད་མ་རེད་ད། ད་ང་ཚོ་ནང་ཆོས་ནས་ག་རེ་ལབ་ད་དེ་འདྲས་ཅིག་རང་བཞིན་ཡིན་དུས་དེ་བསྡད་པའི་རིང་ལ་ཚང་མ་འཆམ་མཐུན་བཟོས་སྐྱིད་པོ་བཟོས་ན་ཡག་པོ་ཡོད་རེད་ཟེར་དེ་ལབ་ཀྱི་ཡོད་རེད་བ། ད་དེ་ལག་ལེན་བསྟར་གྱི་མི་འདུག་སྨྱོ་ཆུང་བརྒྱབ་བསྡད་འདུག་བ། ད་སྨྱོ་ཆུང་བརྒྱབ་པའི་འབྲས་བུ་དེ་ག་རེ་ཟེར་ན། ད་ང་མི་ཆུང་ཆུང་ཅིག་སྐད་ཆ་ ཆེན་པོ་བཤད་ན་ལན་པོ་ཡོད་ཀྱི་མ་རེད་མ་གཏོགས། ང་ནི་དངོས་གནས་དྲང་ནས་བསམ་བློ་བཏང་དུས་གད་མོ་གཏིང་ནས་ཤོར་ཡོང་གི་འདུག་བ་ད། ཨ་མི་རི་ཀ་ཡིན་ན་རེད། ར་ཤི་ཡ་ཡིན་ན་སྟོབས་ཆེན་རྒྱལ་ཁབ་ཞེ་པོ་ཅིག་ཡིན་ཟེར་ནས་དེ་གོ་མཚོན་མི་བསད་རྐྱང་རྐྱང་བཟོས་ནས་ད། ད་ཐ་ན་ཞོགས་ཀས་ངས་འདི་གཏམ་བཤད་ནང་ལ་ངས་སྐད་ཆ་འདི་ལབ་ཡིན། དཔེར་ན་ཆ་བཞག་ན་དེང་སང་ཧའི་ཌྲོ་ཇན་བོམ་དང་ནུ་ཀི་ལེར་བོམ་ཟེར་འདི་གཉིས་མཉམ་དུ་སྤྲད་བྱས་ནས། ནུ་ཀི་ལེར་འདི་གཉིས་མཉམ་དུ་སྤྲད་བྱས་ནས་ཅིག་བཟོས་རྒྱུ་དེ་འདྲའི་གཅིག་གིས་ད་གཏོར་བཤིག་བཏང་ཡས་ཀྱི་ནུས་ཚད་ཅིག་ཡོད་རེད་བ། ནུས་ཚད་དེ་སྔོན་མ་ཉི་ཧོང་ལ་ཧི་རོ་ཤི་མ་དང་ན་ག་ས་ཀི་ལ་བོམ་གཡུགས་ནས་གཏོར་བཤིག་བཏང་ཡས་ཅིག་ཡོད་རེད་བ། དེ་ལས་ཤུགས་ཚད་3333གྱི་ཤུགས་ཚད་ཆེ་ཡོད་ཟེར་བ་ད་གཟིགས་ད། 3333རེད་ད། ད་སྨྱོན་པ་མེད་ན་ག་རེ་རེད་ད། ཧི་རོ་ཤི་མ་དང་ན་ག་ས་ཀི་ཟེར་མཁན་ས་ཆ་དེ་ལ་ང་ཕྱིན་རེད། ཕྱིན་དུས་དཔེ་དེ་དུས་དུས་ཀྱི་དུས་དཔེ་དེ་ག་རེ་ཟེར་བ་རེད་ད། ཧའི་ཌྲོ་ཇན་བོམ་གྱི་དེ་མར་བླུགས་ནས་གཏོར་བཞག་པ་དེ་ཚོ་དཔེ་དེ་ལྕགས་རང་དཔེ་དེ་ཁང་པ་རྒྱག་ཡས་ཀྱི་ལྕགས་རང་སྦོམ་པོ་ཞེ་པོ་དེ་འདྲས་དཔེ་དེ་ཞུས་ནས་བསྡད་བཞག་རྒྱུ། ཕྲུ་གུ་ཡར་མར་སློབ་གྲྭ་འགྲོ་མཁན་དང་མི་ཡར་མར་འགྲོ་བསྡད་མཁན་དེ་ཚོ་ག་དེ་གི་རླངས་འདྲ་བོ་དེ་ཁྱེར་བྱས་ནས་ད་ག་རང་མར་ཞུས་ནས་དཔེ་དེ་གྲིབ་ནག་འདྲ་བོ་ཅིག་མ་གཏོགས་མ་ལངས་རྒྱུ་དེ་འདྲ་འདུག་ཞེད་སྣང་ཧ་ལས་རེད་འདུག་ད་དེའི་ཤུགས་ཚད་དེ་3333ཡོད་རེད་ཟེར་ཁ་སང་ལབ་ཀྱི་འདུག་ད་དེ་གཅིག་མ་རེད་གཉིས་མ་རེད། ད་དཔེ་དེ་སྟོང་ཕྲག་མང་པོ་འདུག་བ། ར་ཤི་ཡ་ལ་སྟོང་ཕྲག་མང་པོ་ཡོད། ཨ་མི་རི་ཀ་ལ་དེ་འདྲའི་གཏོར་མཁན་སྟོང་ཕྲག་མང་པོ་ཡོད། ད་ག་རེ་བྱེད་དགོས་རེད་ད་ང་ཚོ། སྨྱོན་པ་མིན་ན་ག་རེ། ངས་སྨྱོན་པ་རེད་ཟེར་བ་རེད་ད། དགོས་ཡས་ཀྱི་མཐོང་ཡས་མེད་མཁན་གྱི་ད་ལྟ་ནད་ཡམས་ཀྱི་འབུ་ཆུང་ཆུང་དེ་མཐོང་ཡས་མེད་མཁན་དེ་ཁ་གཏད་བཅག་ཐུབ་ཀྱི་མི་འདུག་འཇོན་པོ་ཡོད་ན་དེ་ཁ་གཏད་བཅག་ད། དགོས་ཡས་དེ་ཐུབ་ཀྱི་མི་འདུག་བ། དེ་འདྲས་རེད་ཤག་ད་ངས་ལབ་ན་དེ་སྐད་ཆ་དེ་ཆོ་མེད་པ་འདྲ་བོ་ཆགས་འདུག་ཡིན་ན་ད་ལྟ་ངས་སྐད་ཡིག་གི་སྐད་ཆ་བཤད་དུས་དེ་འབྲེལ་བ་མེད་པ་གང་ཡང་མེད། ད་སྐད་ཡིག་ཁོ་རང་རང་གི་འདི་རེད་འདི་རེད་ཟེར་དེ་ད་ནམ་རྒྱུན་ང་ཚོ་མང་པོ་བཤད་བསྡད་ཀྱི་ཡོད་རེད་བ། སྐད་ཡིག་གི་ང་ཚོ་གི་རིན་ཐང་དེ། སྐད་ཡིག་གི་འདི་གི་རྩ་ཆེ་ཆུང་དེ་ཁོས་གི་ག་རེ་བཤད་ཀྱི་ཡོད་མེད་དེ་རེད་བ། སྒྲ་ནི་བརྗོད་འདོད་རྗེས་འབྲང་ཕྱིར་ལབ་རེད། ཁོ་དཔེ་དེ། སྐད་ཆ་འདི་བཤད་མཁན་མི་གི་ཀུན་སློང་ག་རེ་ཡོད་མེད། ཡ་རབས་སྤྱོད་བཟང་ཡོད་མེད། ཡང་མིན་ན་མ་རབས་ཡིན་མིན། དེ་ལ་བལྟས་ནས་ནི་ཁོ་སྒྲ་དེ་ཚོ་ཡག་ཉེས་བརྩི་ཡས་ཡོད་རེད་བ། དེ་བྱེད་དུས་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་ཅིག་རེད། ད་ངས་ད་ག་སེ་ལྐུགས་པ་ཨུ་ཚུགས་བརྒྱབ་ནས་བཤད་ཀྱི་མེད། ད་ང་གཏམ་བཤད་བྱས་ཏེ་ངས་ནང་ཆོས་ཁྲ་ལ་ཕྲན་བུ་སྦྱངས། ཨིན་ཇི་ཁྲ་ལ་ཕྲན་བུ་སྦྱངས་པ་ཡིན་ཙང་གཏམ་བཤད་བྱེད་རོགས་ཟེར་གྱི་ཡིན། ད་འཛམ་བུ་གླིང་ག་བ་ཡིན་ས་ནས་ཡོང་བསྡད་དུས་ངས་མང་པོ་བཤད་ཀྱི་ཡོད་རེད་ད། དངོས་གནས་དྲང་གནས་ངས་འབོར་ཤོད་ཁྱོན་ནས་བཤད་མེད་ད། ང་མཁས་དྲགས་ནས་འདི་འདྲ་བཤད་ཀྱི་མེད་ད། གོ་བ་ལོག་པ་ཚུར་རྩ་ནས་མ་ལེན་རོགས་བྱེད། ད་ངས་རྒྱལ་བ་རིན་པོ་ཆེ་གསུང་ཆོས་འདི་ཉན་ཡོད་རེད། ད་དེ་ནང་ཆོས་ཀྱི་ཏོག་ཙམ་ཀློག་ཡོད་རེད། ད་དེ་འདྲས་བྱས་ནས་ལོ་ཡར་རྒས་ཡོང་དགོས་རེད། དེ་འདྲས་བྱས་ནས་འདི་འདྲས་བཤད་ཡོང་དུས་ཁོ་ཚོ་ཧང་སང་འགྲོ་གི་འདུག་ཨ་མ་མ་མ། སྔོན་མ་ད་འདི་ལབ་སོང་། ངས་ངོ་ཤེས་པ་ཞིག་ནོར་ཝེ་ལ་ཨ་ཅག་ཅིག་ཡོད། དེ་གས་ནི་སུ་ཝེ་ཌེན་ནས་ཨ་ཅག་གཉིས་དགེ་བཤེས་ལགས་སར་བཅར་འདྲི་བྱེད་ག་ཅིག་ཡོང་གི་ཟེར་གི་འདུག་དུས་ཚོད་ཅིག་སྤྲད་རོགས་ཞུ། འགྲིག་གི་རེད་ལ། ཨ་ནི་སླེབས་སོང་རེད་བ། ལོ་གཞོན་གཞོན་རེད་ཤག་ཨ་ནི་ང་ལ་དེ་གསར་པ་སུ་གས་བཤད་ཡོད་མ་རེད། དྲང་པོ་བཤད་ན་ནང་ཆོས་ནས་མ་གསུངས་པ་ཅིག་ང་ལ་ག་རེ་བཤད། སྐྱབས་མགོན་རིན་པོ་ཆེ་བཀའ་མ་གནང་བ་ཅིག་ག་རེ་བཤད། ད་དེ་ཚོ་ངས་ཁ་དྲན་པའི་བཤད་བསྡད་འདུག་ངས་འབོར་ཤོད་ཁྱོན་ནས་མེད་ད། གཏམ་བཤད་དེ་བྱས་ཚར་ནས་ཁོ་རང་གཉིས་སྐད་ཆ་བཤད་འདུག་ཨ་མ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 ་ཟེར་ཏེ་འདི་འདྲའི་བསམ་བློ་ག་འདྲས་འཁོར་གི་ཡོད་ན་ཟེར་གི་འདུག་དཀོན་མཆོག་དེ་འདྲས་ཡོད་རེད་ད། ང་ཚོ་བོད་པའི་ཆོས་དང་རིག་གཞུང་བསམ་བློ་མ་བཏང་ན་ད་ག་རེད་བ། དངོས་གནས་དྲང་གནས་ད་དེ་སྐད་ཡིག་གིས་འཛིན་གི་ཡོད་རེད་ད། ད་དེ་སྐད་ཡིག་གིས་འཛིན་གི་ཡོད་དུས་ད་སྐད་ཡིག་མེད་ན་ག་རེ་ཆགས་སོང་ད། ནི་བོད་པ་ཡིན་ཟེར་གི་ག་རེ་ལྷག་སོང་ད། དྲང་པོ་བཤད་ན་སྐད་ཡིག་མེད་ན་རིག་གཞུང་དེ་ཚོ་ཆ་ཚང་བརླག་འགྲོ་གི་འདུག་ཨ་ནི་ག་རེ་ལྷག་ཡོད་རེད་ད། གདུང་དེ་གཅིག་པུ་འཁྱེར་འགྲོ་བསྡད་ན་ད་བོད་པ་ཚར་རེད་ད། དྲང་པོ་བཤད་ན། བྱས་ཙང་ད་བོད་པ་དེ་རྩ་ནས་མེད་པ་བཟོ་ཡས་ལ་རྒྱ་མི་གིས་ད་ཆ་ཚང་བྱེད་འདུག་ཡོད་རེད། ཆ་ཚང་། ད་ང་ཚོས་དེ་ནས་གི་རྦད་དེ་ཤུགས་རྦད་དེ་ཉིས་ལྡབ་སུམ་ལྡབ་ཅིག་ཤུགས་བརྒྱབ་ནས་མ་བྱས་ན་ཞེ་དྲག་ཁག་པོ་རེད། དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཁྱེད་རང་ཚོ་དེ་འདྲས་ཀྱི་གྲ་སྒྲིག་བྱས་ཏེ་ཞེ་པོ་ཅིག་ཡག་པོ་རེད། མ་འོངས་པ་ལ་ཡིན་ན་མུ་མཐུད་ནས་ཤུགས་བརྒྱབ་ནས་ང་ཚོ་ད་གླེང་སྟེགས་འདྲ་མི་འདྲ་དང་ཐབས་ལམ་འདྲ་མི་འདྲ་ག་རེ་ཡིན་ན་བྱས་ནས་རེད་བ། བྱས་ན་དེ་འདྲའི་ཐབས་ལམ་བྱས་པའི་ཐོག་ནས་གཞན་དག་མ་བྱུང་ན་ང་ཚོ་མི་གཅིག་ལོ་གཞོན་པ་གཅིག་སྐད་དེ་གི་ཡག་པོ་ཡོད་མཁན་བཟོ་ཐུབ་ན་གོ་ས་བཅད་ཡོང་གི་རེད་ད། ཡང་ཉེ་ཆར་རང་རེད། གཅིག་གིས་ང་ལ་སྐད་ཆ་ཅིག་དྲིས་སོང་། ཚོགས་པ་དེ་འདྲ་དེ་འདྲ་ཅིག་ཡོད་ནས་མི་ལ་ཕན་ཐོགས་བྱེད་ཡས་དེ་འདྲ་བྱེད་ཀྱི་ཡོད། ཞབས་བརྟན་འདི་ཞབས་རིམ་སྒྲུབ་ཡས་དེ་ཚོ་དཔེ་དེ་ལྷན་ཁང་ནས་བཀའ་གནང་རྒྱུ་དེ་ཚོ་བྱེད་ཀྱི་ཡོད། ཚང་མ་བྱེད་ཀྱི་ཡོད། གཞན་དག་ནི་རྒྱ་ཆེ་བའི་ལས་ཀ་ག་རེ་བྱེད་དགོས་ཡོད་ན་ཟེར་དེ་འདྲའི་དྲི་མཁན་ཅིག་ང་སླེབས་སོང་ཉེ་ཆར་རང་། ངས་དེ་ལབ་ཡས་བྱུང་། ད་ཞབས་བརྟན་བྱས་དང་ཞབས་རིམ་བྱས་ཞེ་དྲག་ཡག་པོ་རེད། སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་ཡོད་རེད། མཐོང་བ་མི་ཡི་འཐབ་རྩོད་དང་མ་མཐོང་བ་བསོད་ནམས་ཀྱི་འཐབ་རྩོད་ཟེར་གྱི་ཡོད་རེད། བསོད་ནམས་བསགས་དགོས་རེད། བྱེད་དགོས་རེད། ཡིན་ན་དེ་གཅིག་པུ་ཕན་གྱི་མ་རེད་ད། ང་རང་ཚོ་རང་གི་མི་རང་གི་དཀའ་ལས་བརྒྱབ་ནས་བྱེད་དགོས་ཀྱི་རེད། བོད་པ་ཟེར་མཁན་དེ་ཤེས་ཡོན་ཡོད་མཁན་ཅིག་བཟོ་དགོས་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་གི་ཚོགས་པ་གི་ནུས་ཀྱི་ཡོད་ན། ལོ་གཞོན་པ་གཅིག་གི་དཔེ་དེ་ག་རེ་ཟེར་དགོས་རེད། འགྲོ་སོང་བཏང་ཡས་མེད་མཁན། སློབ་གྲྭ་འགྲོ་བསྡད་མཁན། དཀའ་ངལ་ཡོད་བསྡད་མཁན། མཐོ་རིམ་སློབ་གྲྭ་འགྲོ་མཁན་འགྲོ་ན་འགྲོ་ས་མེད་བསྡད་མཁན་དེ་འདྲ་གཅིག་གི་ཤེས་ཡོན་ལ་ཁྱེད་རང་ཚོ་འགྲོ་སོང་བཏང་ཐུབ་ན་བསོད་ནམས་འདི་བསགས་ཀྱི་རེད། བོད་མི་རིགས་ལ་འདི་ཕན་ཡོང་གི་རེད་ཟེར་ངས་ལབ་བསྡད་ཀྱི་ཡོད། དེ་བྱེད་དུས་ངས་དེ་སྐད་ཆ་གཙོ་བོ་ག་རེ་ལབ་དགོས་རེད་ཟེར་ན། ང་ཚོ་སྐད་ཡིག་སྲུང་སྐྱོབ་བྱེད་ཡས་ལ་གཅིག་ཁོ་ཁྲིམས་འདྲ་ཅིག་བསྡམས་དེ་འདྲ་དེ་ཞེ་པོ་བྱེད་ཐུབ་ཀྱི་མ་རེད་དེ། སྐད་ཡིག་གི་རིན་ཐང་དེ་གཅིག་གཅིག་ལ་བཤད། ཨེ་ནི་གླུ་གཞས་སྙན་པོ་དེ་འདྲ་འདུག་བ། དེ་ཚོ་ཁོ་ཡར་མར་ཁྱབ་སྤེལ་བྱེད། དཔེར་ན་དཔག་ཚོད་ཀྱིས་ངས་འདི་འདྲས་བྱེད་ཀྱི་ཡོད། བོད་ནས་བཏང་མཁན་གླུ་གཞས་སྙན་པོ་འདི་འདྲས་ཡོད་ན་ཕར་ཚུར་ཁྱབ་བསྒྲགས་བྱེད་ཀྱི་ཡོད། ངས་ཏོག་ཙམ་ནང་ཁུལ་ལ། དེ་བྱེད་དགོས་དེ་ཅི་མིན་ཅིག་ད་གིན་ཁྱེད་རང་ཚོ་གིས་ཅིག་གཞས་ཅིག་བཏང་གི་ཡིན་ཟེར་བཏང་འགྲོ་བཏང་འགྲོ་ར་ཅིག་འཆར་གཞི་ར་ཅིག་བཏིང་སོང་བ། དེ་ཅིག་དེ་བཏང་དགོས་རེད་ཡིན་གཅིག་མིན་གཅིག་ལྷག་པར་དུ་ལོ་གཞོན་པ་ཚོ་ཡིད་འཕྲོག་ཡས་ལ་ཁོ་ནང་ཆོས་ཟེར་བ་རྐྱང་རྐྱང་ཅིག་བཤད་དེ་དེ་ཡ་གོ་ཡས་ཡོད་ལ་མེད་ལ་བཤད་ན་ཡིད་འཕྲོག་མ་རེད་བ། རེད་བ། དང་པོ་ཡིད་འཕྲོག་པ་བཟོས་ནས་ཨ་ནི་ག་ལེ་ག་ལེ་ག་ལེ་ཐབས་ལམ་སྒང་ལ་འགྲོ་དགོས་རེད་བ། ད་དེ་འདྲ་བཏང་ཆོག་ཡག་པོ་ཞེ་པོ་དེ་འདྲ་འདུག་བ། བོད་ནས་བཏང་ཆོག་དེ་ཚོ་སྐད་སྙན་པོ་འདུག་གདངས་སྙན་པོ་འདུག་ཚིག་ཡག་པོ་འདུག་དེ་ཚོ་མང་ཙམ་ཁྱབ་སྤེལ་བྱེད། འོ་དེ་དང་དེ་ལ་སོགས་པ་དེ་ངས་ཁ་ཐུག་ཁ་ཐུག་དྲན་པ་དེ་བཤད་ཀྱི་ཡོད་རེད་མ་གཏོགས་ཀྱི་ཆ་ཚང་ངས་དྲན་གྱི་མ་རེད་བ། འོ་དེ་ཚོ་གཅིག་ཡང་བྱས་མེད་འགྲོ་བསམ་སོང་། དེ་གཅིག་དྲན་སོང་། དེ་ནས་གཅིག་ད་ལྟ་སྐད་ཡིག་སྲུང་སྐྱོབ་བྱེད་ལ་ད་ང་ཚོ་གཅིག་གི་ཆོལ་ཁ་གསུམ་ཀ་གི་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་ཟེར་དུས་ཆོལ་ཁ་གསུམ་ཀ་གི་སྐད་ཡིག་ཤེས་དགོས་རེད། དེ་འདྲ་ཡིན་དུས་ཁོ་གཅིག་ག་རེ་ཟེར་དགོས་རེད། དབུས་གཙང་ནང་ལ་མེད་དེ་གན་གཅིག་ད་མདོ་སྟོད་དང་མདོ་སྨད་ནང་ལ་སྐད་ཅིག་ཡོད་ན་དེ་བོད་སྐད་རེད། དེ་དབུས་གཙང་ནང་ལ་མི་འདུག་ཟེར་ནས་དེ་བོད་སྐད་མ་རེད་མདོག་མདོག་བྱས་ན་ལྐུགས་པ་རེད། ང་ཚོ་བོད་པ་གཅིག་ཡིན་ཟེར་དགོས་རེད་བ། དེ་བྱེད་དུས་དེ་སྐད་དེ་ཡར་འཁྱེར་ཡོང་ཚང་མས་བེད་སྤྱོད་བཏང་། ཡང་དབུས་གཙང་ནང་ལ་ཡོད་བསྡད་མཁན་གྱི་ཡང་མདོ་སྟོད་མདོ་སྨད་ནང་ལ་མེད་བསྡད་མཁན་བྱས་ན་དེ་གི་བོད་སྐད་རེད། དེ་མར་བེད་སྤྱོད་བཏང་། འདུག་ཟེར་བྱས་ནས་བྱེད་དཔེ་གལ་ཆེན་པོ་རེད། རེད་བ། དེ་ཐབས་ལམ་གཅིག་འདུག་དེ་ང་ཚོ་དཔེ་དེ་སོ་སོ་དེ་མེད་ན་གཞན་དག་དེ་མ་རེད་མདོག་མདོག་བྱེད་བསྡད་ཡོད་ཀྱི་དེ་དག་མ་རྩ་ནས་མ་བྱེད་བྱས་ནས་གུ་ཡངས་སུ་བྱས་ནས་གཅིག་དེ་འདུག་གཉིས་པ་དེ། ང་ཚོ་གི་བཀའ་དང་བསྟན་བཅོས་དང་མཁས་པའི་རྩོམ་ཤོག་ཅོག་མང་པོ་ནང་ལ་བོད་པའི་ཐ་སྙད་དེང་སང་ང་ཚོ་ཡོངས་གྲགས་བེད་སྤྱོད་བཏང་མ་བསྡད་མཁན། ཡིན་ན་ཡང་ཕ་གིར་ཡོད་བསྡད་མཁན་མང་པོ་འདུག་དེ་མང་པོ་ཅིག་གིས་ཤེས་ཀྱི་མི་འདུག་བ། མ་ཤེས་དུས་སོ་སོས་མ་ཤེས་པ་ཡིན་ཙང་འདི་མེད་རེད་བསམ་བྱས་ནས་ཨ་ནི་དེ་ང་ཚོ་བོད་སྐད་ལ་མི་འདུག་ཨིན་ཇི་ལ་གཅིག་གཅིག་གཅིག་འདུག་ཟེར་ལབ་ནས་འགྲོ་བསྡད་མཁན་མང་པོ་མཐོང་སོང་ངས། དེ་བྱེད་དུས་དེ་ཆོས་ཀྱི་མ་ཤེས་ཤེས་བྱ་མང་ཟེར་ལབ་པ་ནང་བཞིན་རེད། ཁོ་ཤེས་མང་པོ་ཡོད་རེད་པ་མ་ཤེས། དེ་ཚོ་ང་ཚོ་གིས་ཡང་ཆེད་དུ་གཉེར་ནས་མ་ནི་ཁྱེད་རང་ཚོ་ཡིན་ན་ལས་འགུལ་འདི་བྱེད་ཐུབ་རོགས། བྱེད་དུས་དེ་འདྲས་ཅིག་ནང་བལྟས་ནས་ཐ་སྙད་དཔེ་དེ་ནམ་རྒྱུན་ང་ཚོ་བེད་སྤྱོད་བཏང་གི་མེད་ན་ཡང་བེད་སྤྱོད་བཏང་དགོས་ཡས་ཀྱི་ཐ་སྙད་ཡག་པོ་ཡོད་དེ་ངས་དེ་འདྲས་ན་དེ་ཚུར་རོགས་ཡང་ཁྱབ་སྤེལ་བྱེད། དེ་འདྲས་ཅིག་ཡོང་ས་རེད་བ། འོ་ད་དེ་འདྲས་བཟོ་རེད་བ་ཅིག་ག་རེ་ཟེར་དགོས་རེད། བྱེད་ཡས་ཅིག་འདུག་བསམ་གྱི་འདུག་ཨེ་ནས་གཅིག་ཁ་ཤས་ཀྱིས་ཡང་བོད་སྐད་ར་ཅིག་སྦྱང་ཡོང་དུས་ཅིག་བདག་པོ་མ་བརྒྱབ་དུས་འཕྱ་ལད་རྒྱབ་བྱེད་ཡས་ཤིག་འདུག་བ། ཏོག་ཙམ་ཤེས་མཁན་ཚོ་གིས་ཡང་དཔེ་དེ་ད་བལྟས་ཏེ་ད་ག་རེ་རེད། དེ་འཕྱ་ལད་རྒྱབ་ཡས་དེ། དེ་ང་བོད་པ་ནང་ལ་སྤྱིར་བཏང་ད་ཁོ་སྡུག་ག་ཟེར་དེ་གས་མ་རེད་དེ་གཅིག་བོད་པ་ནང་ལོགས་ལ་དེ་བསྟན་བཤིག་བསླང་ཡས་དེ་མང་པོ་རེད་བ། ད་བསྟན་བཤིག་བསླང་དེ་བྱེད་དུས་ན་ཕར་ཕྱོགས་དེ་སེམས་ཤུགས་ཆག་འགྲོ་གི་འདུག་བ། དེ་འདྲ་ཞིག་ཏུ་འཕྱ་ལད་རྒྱག་གི་འདུག་ད་ནི་རྒྱབ་གི་མེད་ཟེར་ཁ་ཤས་སྤྲོ་ལངས་འགྲོ་གི་འདུག་དེ་འདྲས་མ་བྱེད་བྱེད་བྱེད་དེ་འདུག་སེ་མ་རེད། ཁྱོད་རང་ཡག་པོ་ཞེ་པོ་ཅིག་ལབ་སོང་། དཔེ་འབད་བརྩོན་བྱས་འདུག་བ། ཡིན་ན་འདི་དག་ཆ་འདུག་སེ་རེད་ད། རེད་བ། ཨ་ནི་འདི་སྒྲ་གདངས་འདུག་སེ་རེད་ད་ཟེར་ལབ་ན་ཡིན་ཁོ་དོན་དག་གཅིག་པ་གཅིག་རྐྱང་རེད་བ། འདི་ང་ཚོ་ཚང་མ་ཡར་ལངས་ཐུབ་ཡས་བཟོ་དགོས་རེད་མ་གཏོགས་གི་སོ་སོ་ཡག་པོ་ཡོད་ན་གཞན་དག་ཚང་མ་ཡོད་མ་རེད་ཟེར་ལབ་བསྡད་ན་འདི་ཆོས་སུ་གལ་ཡོད་མ་རེད་བ། འོ་དེ་གཅིག་ད་དྲན་སོང་རེད་བ། དེ་ནས་ག་རེ་འདུག་ཨ་ནི་གཅིག་ད་ལྟ་འདི་རེད། བོད་པའི་རིག་གནས་ད་དུང་ད་སྐད་ཡིག་གང་དང་གང་ཡིན་ན་ཡང་ཁོ་སྐད་ཡིག་ཟེར་མཁན་འདི་ཁོར་ཡུག་གཅིག་ནང་ལ་འཚར་ལོངས་བྱེད་དགོས་ཀྱི་ཡོད་རེད། ཁོར་ཡུག་འགྱུར་འགྲོ་གི་ཡོད་རེད། ཁོར་ཡུག་ནང་ལོགས་ཀྱི་ཅ་དངོས་དེ་ཚོ་འགྱུར་འགྲོ་གི་ཡོད་རེད། དཔེར་ན་ང་ཚོ་གང་ལྟར་སྐྱབས་བཅོལ་ཡོད་དེ་མཁན་གྱི་ད་ཁྲོམ་ཚོང་ར་ནང་ལ་མཐོང་བསྡད་ཡས་ཀྱི་ཅ་ལག་མང་པོ་ཅིག་ལ་སྔོན་མ་བོད་ལ་ཡོད་མ་རེད་བ། དེ་ཚོ་གསར་པ་རེད་བ། ད་གསར་པ་བཟོ་དུས་བཟོ་སྟངས་དེ་ཚོ་གནའ་སྔ་མོ་ནས་གཏན་འབེབས་བྱས་བཞག་རྒྱུ་རེད་བ། ག་རེ་ཟེར་དགོས་རེད། སྒྲ་སྒྱུར་བྱེད་པའི་སྐབས་ལ་ཨ་ནི་རྩ་ཚིག་ཆེན་པོ་གསུམ་སོགས་པ་བརྩི་དགོས་ཡས་ཀྱི་དེ་འདྲ་ད་མང་པོ་ཅིག་སྔོན་མ་ནས་གསུངས་བཞག་འདུག་བ། འོ་དེ་ཚོ་ང་ཚོས་ཚུར་ཁས་ལེན་རིག་པ་ལེན། དེའི་སྒང་ལ་སྣོན་པ་བརྒྱབ། དཔེར་ན་ཆ་བཞག་ན་ངས་དཔེ་མཚོན་གཅིག་ཞུས་པ་ཡིན་ན། དཔེར་ན་བོད་ལ་མེད་པའི་མེ་ཏོག་ཅིག་ཡིན་ན། མེ་ཏོག་པད་མ་བོད་ལ་མེད་པ་ད་བརྩིས་འདུག་བ། མེ་ཏོག་པད་མ་ཟེར་རོ་ཅིག་ད་རྒྱ་གར་ལ་ཡོད་བོད་ལ་མེད་པ་ཡིན་ན། ཨ་ནི་འདི་མེ་ཏོག་ཡིན་མིན་ཧ་གོ་གི་མེད་ཙང་། ཨ་ནི་པད་མ་ཟེར་འདི་བོད་ལ་མེད་ན་པད་མ་ཟེར་འདི་རང་འཇགས་བཞག་ཡིན་ན་དེ་མེ་ཏོག་ཡིན་པ་ཤེས་ཡས་དོན་དག་ལ་འདི་སྒང་ལ་མེ་ཏོག་ཟེར་དེ་སྦྱར། མེ་ཏོག་པད་མ་ཟེར་ལབ། གང་ཐམས་ཅད་ནས་མི་ཚང་མས་ཀྱི་ཁོ་མེ་ཏོག་པད་མ་ཟེར་དེ་མེ་ཏོག་ཡིན་པ་ཤེས་སོང་ན་མེ་ཏོག་ཟེར་གྱི་ལབ་དགོས་མ་རེད། པད་མ་པད་མ་ལབ་ན་འགྲིག་གི་རེད། དཔེ་སྙིང་རྗེ་པོ་དེ་འདྲ་འདུག་བ་བསམ་བྱ། འོ་དེ་དང་དེ་ལ་སོགས་པ་དེང་སང་ང་ཚོ་གི་འགྱུར་དུས་དེ་ཅིག་བྱས། ད་རིགས་ཁ་ཤས་ཅིག་ཡང་ང་ཚོ་ག་རེ་ཟེར་དགོས་རེད། ནུབ་ཕྱོགས་ནས་ཚུར་བསྒྱུར་དུས། ད་དོན་སྒྱུར་བྱེད་ཡོང་མཁན་མང་པོ་ཡོང་གི་རེད་བ། མང་པོ་ཅིག་ཡང་དོན་སྒྱུར་མ་བྱས་བྱས་ནས། དོན་སྒྱུར་མ་བྱས་བྱས་ནས་རེད་བ། ཅིག་སྐབས་ཐོབ་ཀྱི་ག་རེ་ཟེར་དགོས་རེད། ད་ང་ཚོ་གོ་བདེ་པོ་གཙོ་བོ་བྱས་ནས་ཡང་ཚིག་བཟོ་ཡས་དེ་འདྲ་ཡོང་གི་རེད་བ། དེ་འདྲ་བྱས་ནས་ཐབས་ལམ་ད་དེ་བསྒྱུར་གྱི་སྐད་ཆ་རེད། ཡང་དེ་ལ་སྐད་ཆ་མང་པོ་ཅིག་ཡོད་རེད། དེ་འདྲ་བྱེད་ཡས་ཅིག་ཡོང་གི་རེད། བྱེད་དུས་ཚུར་བསྒྱུར་ནས་གང་ལྟར་བོད་ཡིག་ཐོག་ལ་ལབ་ཡས་ཡོད་པ་ཅིག་བཟོ་དགོས་རེད། ད་རིགས་ཁ་ཤས་ཅིག་མ་བསྒྱུར་ན་འགྲིག་གི་རེད། དཔེར་ན་ཀམ་པུ་ཊར་བཟོ་རུ་བས་ན་ང་ཡིན་ན་བསྒྱུར་ས་མ་རེད། ད་གློག་ཀླད་དང་འདྲ་མི་འདྲ་ཅིག་ལབ་ཀྱི་ཡོད་རེད་བ། ད་འདི་དོན་སྒྱུར་རེད་བ། ཁོ་བྱས་ན་འགྲིག་ད་འགྲིག་འདུག་བ། ང་ཡིན་ན་འདི་བསྒྱུར་ས་མ་རེད། ངས་ག་རེ་རིགས་འདི་བསྒྱུར་གྱི་མེད་ཟེར་ན། ཁོ་ཁ་ནས་ལབ་བདེ་བོ་བྱེད། ཀམ་པུ་ཊར་ཟེར་ཁ་ནས་ལབ་མ་བདེ་ཞིག་ཁྱད་མི་འདུག་བ། ཡི་གེ་བྲིས་བདེ་བོ་ཡོད་ན་ཁོ་ད་ག་རང་བཞག་བཞག་ན་ཚང་མས་ཧ་གོ་འགྲོ་རེད། དེ་ཁྱད་པར་ཁྱད་མི་འདུག་བ། དེ་བོད་པའི་གི་དཔེ་དེ་སྐད་མ་འདྲ་ཅིག་ཡོད་ཟེར་ན་དེ་ལ་ཐོས་པ་སླེབས་ཡས་ཤིག་ཁྱད་མི་འདུག་བ། རེད་བ། ད་ལྟ་གྲུབ་དེ་འདྲ་ཡིན་ན་ཡང་ཡོང་སྲིད་གི་རེད་བ། དེ་ལྟ་གྲུབ་ནི་ཁྱད་མ་རེད། རེད་བ། དེ་འདྲ་ཡིན་དུས་དེ་ཚོ་ལ་གནད་འགག་ཁྱད་མི་འདུག་བ། དེ་འདྲའི་བཟོ་རེད་བ། སྟབས་བདེ་བོ་དེ་འདྲས། ད་བསྒྱུར་མི་དགོས་ཞེ་པོ་ཅིག་བསྒྱུར་གྱི་བསྡད་ན། ཨ་ནི་ཕན་ཚུན་སྐད་ཆ་བཤད་ཡས་ལ་མགོ་རྨོངས་རོགས་མ་གཏོགས་ག་གེ་ཡོད་མ་རེད། རེད་བ། འོ་དེ་འདྲས་བཟོ་རེད་བ། ད་དོ་སྣང་བྱེད་དགོས་དེ་འདྲས་མང་པོ་ཡོད་རེད། འོ་བྱེད་དུས་ད། ཨ་ནི་ང་ཚོ་གི་ད་དཔེར་ན། ང་ཚོ་ཚང་མས་གི་ད་ལས་ཀ་མང་ཙམ་ཤུགས་ཆེན་པོ་བྱེད་དགོས་བ། ད་མཐུན་རྐྱེན་དང་མི་ག་དེ་འདྲས་འཛོམས་རོགས་བྱས་ན། དཔེར་ན་ཉི་ཧོང་བཟོ་འདྲ་བོ་ཡིན་ན། ད་དུས་ཕྱིས་སུ་ཏོག་ཙམ་འགྱུར་བ་ཕྱིན་རེད་མ་གཏོགས་སྔོན་མ་ཡིན་ན་ཁོ་ཚོ་ད་སྔོན་མ་དཔེ་དེ་དམག་ཆེན་སྐབས་ལ་ཁོ་སྡུག་པོ་ཞེ་པོ་ཅིག་མྱངས་མྱོང་མཁན་ཡིན་ཙང་། དཔེ་དེ་ཉི་ཧོང་ཁོ་རང་གི་སྐད་དང་ཡི་གེ་ཁོ་རང་ལ་བདག་པོ་བརྒྱབ་ནས་གཞན་དག་ལ་འདི་མ་བྱས་ནས་ཨ་ནི་ཁོ་ཚོ་ཅིག་དཔེ་དེ་མི་དེ་ཚོ་ད་ཧུར་པོ་ཞེ་དྲག་རེད་བ། དེ་བྱས་ནས་དཔེ་དེ་ཅིག་དེ་རུ་དེ་བ་ལ་ཅིག་གསར་དེབ་འདྲ་བོ་དང་ཅིག་འདྲ་མི་འདྲ་མཐོང་སོང་ན་ལམ་སང་ཉི་ཧོང་སྐད་ལ་བསྒྱུར་བཞག་འདུག་བ་ཚང་མ། ཉི་ཧོང་སྐད་སྒང་ཆ་ཚང་ཀློག་ཡས་ཡོད་པ་བཟོས་བཞག་རེད་བ། དེ་ནང་བཞིན་ང་རང་ཚོ་གི་དཔེ་དེ་ཅིག་ག་རེ་ཟེར་དགོས་རེད། ད་ཤེས་ཡོན་གྱི་རིམ་པ་དང་ལོ་གི་རིམ་པ་དང་དེ་འདྲས་ལ་བལྟས་ནས་ཆེ་ཆུང་སྣ་ཚོགས་ཅིག་ཀློག་ཡས་ཡོད་པ་བཟོས་བཞག་ན་ཁོ་རང་བཞིན་གྱིས་ཨ་ནི་ཁོ་བོད་པའི་སྐད་ཡིག་དང་ཡི་གེ་སྲུང་སྐྱོབ་བྱེད་ལ་ཕན་གྱི་རེད་བ། ད་དེ་མེད་དུས་ཀློག་ཡས་མེད་ན་ཨ་ནི་ཨིན་ཇི་ཟེར་བ་དེ་ཀློག་ན་མ་གཏོགས་མི་འདུག་བ། དེ་བྱེད་དུས་དུས་ཚོད་རིགས་དེ་ང་ཚོ་ཡང་ད་དེང་སང་སྟབས་ཡག་པ་ཅིག་ལ་ཡིན་གཅིག་མིན་གཅིག་ཅིག་བྲིས་ནས་དེབ་ཅིག་པར་རྒྱག་དགོས་ཡ་དེ་འདྲ་གལ་མ་རེད། ཁོ་དཔེ་དེ་རྩོམ་ཤོག་གུ་ཕྱེད་ཀ་ཅིག་ཡིན་ན་རེད། ཤོག་གུ་གཅིག་ཡིན་ན་རེད། དུས་ཚོད་བཟོས་ནས་ཨ་ནི་ཁོ་དྲ་རྒྱ་སྒང་ལ་བཞག་ནས་ཁྱབ་སྤེལ་བྱེད་ཡ་འདུག་བ། རེད་བ། དེ་འདྲ་བྱེད་དུས་དེ་འདྲའི་སྒང་ལ་ད་ང་ཚོ་ལས་ཀ་ཧུར་བརྩོན་བྱེད་དགོས་མང་པོ་འདུག་བསམ་གྱི་འདུག་ད་དེ་ནས་གཞན་དག་ག་རེ་འདུག་ཨ་ནི་མི་སྒེར་དང་ཚོགས་པ་དེ་ཚོས་དཔལ་འབྱོར་ཏོག་ཙམ་ཡོད་མཁན་ཡིན་ན། ཨ་ནི་འགྲོ་སོང་བཏང་རོགས་བྱེད། དཔེར་ན་སོ་སོ་གི་འགྱུར་ཡིག་དང་དེ་འདྲའི་འབྲི་རྩོམ་གྱི་ལས་ཀ་བྱེད་ཐུབ་ཀྱི་མེད་ན་ཡང་། ཨ་ནི་སོ་སོའི་དཔལ་འབྱོར་ཡོད་པ་ཡིན་ཚེ་དཔལ་འབྱོར་དེ་འདྲའི་སྒང་ལ་འགྲོ་སོང་བཏང་ནས་ཨ་ནི་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་ཆེད་དུ་འདི་ཡིན་ཟེར། ད་དེ་ཚོ་ཡང་ང་ཚོས་ཅིག་ག་རེ་ཟེར་དགོས་རེད། ཐབས་ལམ་གཅིག་རེད། མཚམས་རེ་ང་ཚོ་ཡང་ཆོས་ཕྱོགས་ཀྱི་ཅིག་བྱེད་ཡིན་ཟེར་ན་གཏོང་སྒོ་ཆེན་པོ་ཡོད་དེ་གི། ཡང་སྐད་དང་ཡི་གེ་དེ་འདྲ་སྲུང་སྐྱོབ་བྱེད་ཟེར་ན་ཡང་སྦྱིན་བདག་དོན་གཉེར་དེ་འདྲ་ཞེ་དྲག་མེད་དེ་གི་བཟོ་འདྲ་ཅིག་འདུག་བ། དེ་ཚོ་ང་ཚོ་ཁོ་གལ་ཆེ་ཆུང་ལྟ་བྱས་ན་རེད་བ། ཁོ་ཆོས་ཕྱོགས་ཀྱི་ཞབས་བརྟན་བྱེད་དེ་ཚོ་ཡག་པོ་ཡིན་གྱི་རེད་དེ། ད་སྐད་དེ་ཡི་གེ་དེ་ཚོ་དངོས་གནས་བྱས་ན་དེ་ལས་གལ་ཆེ་གི་རེད་བ། རེད་བ། རེད་བ། དེ་འདྲ་ཡིན་དུས་དེ་ཚོ་སྲུང་སྐྱོབ་བྱེད་ཆེད་དུ་ཡང་སྦྱིན་བདག་དོན་གཉེར་དེ་འདྲ་བྱུང་ན་ཡག་པོ་འདུག་བ། དེ་གཅིག་མཐོང་སོང་། དེ་ནས་ད་ཁྱབ་སྤེལ་བྱེད་སྟངས་གཅིག་ཚོགས་པ་ལྷག་པར་དུ་ད་ལྟ་སློབ་གྲྭ་དང་ཆོས་སྒར་ཁག་ཡོད་རེད་བ། འོ་དེ་ཚོའི་ནང་ལ་ད་ཁྱབ་སྤེལ་ཤུགས་ཆེན་པོ་བྱེད་ཐུབ་ན་ཁོ་བྱེད་བདེ་བོ་ཡོད་རེད། ཚོགས་པ་མང་པོ་ཅིག་ད་ག་རང་སློབ་སྦྱོང་སྦྱང་གི་ཡོད་ཙང་དེའི་ཐོག་ལ་ཡང་ང་ཚོ་ཁྱབ་སྤེལ་བྱེད་ཡས་ལ་ད་དེ་ཚོ་ལ་འབྲེལ་བ་བྱས་ནས་བྱེད་ཁར་འདུག་སོ་སོ་གཅིག་པུ་གིས་བྱེད་དགོས་བསམ་ན་བྱེད་ཐུབ་ཀྱི་མ་རེད་པ། དུས་ཚོད་ནང་ལ་འགུལ་སྐྱོད་བཏང་ཐུབ་ཡས་ཀྱི་འབྲེལ་བ་བྱས་ནས་ཅིག་བྱེད་ཀྱི་ཡིན་ན། ཨ་ནི་ཁོ་ཚོ་གིས་ཅིག་ད་ལས་ཀྱི་སྣེ་མོ་བ་དེ་ཚོ་གིས་ཁོ་དེ་འགུལ་སྐྱོད་ཅིག་བཏང་ན་དེ་ཡག་པོ་འདུག་བསམ་པ་རེད་ཅིག་ཡིན་ན་ཡང་ཐབས་ཤེས་ག་རེ་བྱས་ན་བྱེད་ཡས་ཡོད་རེད་པ། ནུས་པ་ཐོན་པ་ཅིག་ཡོང་གི་རེད་པ། འོ་དེ་འདྲ་ཅིག་བྱེད་ཡས་འདུག་བསམ་སོང་རེད་པ། ད་དེ་ནས། ད་དགའ་རོགས་ཀྱིས་ཤེས་སོང་ཡ་དུས་ཚོད། ལ། ཨོ་སི་ཏོ་ལ། ཨོ་སི་ཏོ། བྱས་ཙང་ད་གཅིག་ནས་མི་དང་སེམས་ཅན་གྱི་དབྱེ་བ་ཕྱེ་ཡས་འདི། ཨ་ནི་ཁོ་སྐད་ཡིག་ཕྱུགས་ལུས་དང་དུས་སུ་རག་ལས་ཀྱི་ཡོད་རེད། ཨ་ནི་བ་ཕྱུགས་སེམས་ཅན་བཟོ་རུ་ནི་ང་ཚོ་གལ་མ་རེད། ཨ་ནི་སྐད་ཡིག་དེ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ད་གིན་གྱི་གོང་དུ་བཤད་བསྡད་ཀྱི་ལྟ་གྲུབ་ཀྱི་རྣམ་གཞག་མང་པོ་ཅིག་དང་བསམ་ཚུལ་གྱི་རིམ་པ་མང་པོ་ཅིག་ཡོང་བསྡད་ཡོད་རེད། ད་འདི་བརྡ་སྤྲོད་ཡས་འདི་ཨ་ནི་སྐད་དང་ཡི་གེ་ཐོག་ནས་མ་གཏོགས་ཐབས་ལམ་མེད་པ་ཡིན་ཙང་དེ་འདྲའི་ཆ་ནས་ཨ་ནི་ཁོ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་བ། འོ་ད་ང་ཚོའི་ངོས་ནས་དེ་འདྲའི་གི་ཐབས་ལམ་ཅིག་མ་བྱས་ན་རྒྱ་མིའི་ངོས་ནས་རྐང་བཙུགས་ནས་ད་གིན་གྱི་གོང་དུ་མུ་མཐུད་ནས་བཤད་བསྡད་ཡོད་དེ་དེང་སང་ད་མུ་མཐུད་ནས་མེད་པ་བཟོ་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད། སྔོན་མ་ཡིན་ན་ཡང་དེ་མང་པོ་བྱས་ཚར་རེད། དཔེར་ན་རིག་གནས་གསར་བརྗེའི་སྐབས་སུ། 69ལོར་དེ་བ་རེད་འདུག་བ། དུས་དེབ་ད་གིན་ངས་གོང་དུ་ལབ་བསྡད་རེད། པེ་ཅིན་ནས་མའོ་ཙེ་ཏུང་གི་གསུང་རྩོམ་སློབ་སྦྱོང་བྱེད་དགོས་རེད་ཟེར་ནས་འཛིན་གྲྭ་གཅིག་བཙུགས་ནས། ཨ་ནི་དེ་ཡང་ཨ་ནི་བོད་ཡིག་ཐོག་ནས་ཕར་བསླབ་དགོས་ཡ་དེ་འདྲ་བཤད་ཡོང་དུས་ཨ་ནི་བོད་ཡིག་འདི་མང་ཚོགས་ཀྱི་སྐད་ཡིག་དང་མཐུན་གྱི་མི་འདུག་རེད་བ། འདི་སྐད་ཡིག་འདི་མཐོན་པོ་རེ་ཅིག་རེད་ཤག་འདི་ཕན་ཐོགས་ཀྱི་མི་འདུག་མང་ཚོགས་སྐད་ཡིག་མཐུན་པ་ཡིན་ན་ཅིག་དགོས་ཀྱི་འདུག་དེ་དགོས་ཀྱི་ཡོད་ཙང་རྣམ་དབྱེ་དྲུག་པའི་ནང་གི་ གི་གི་ཁྱི་ཡི་ངི་ཟེར་འདི་ཚོ་དགོས་ཡ་མི་འདུག་ད་ག་སེ་རེད་ཤག་གི་གཅིག་པུ་འགྲིག་འདུག་གི་གཅིག་པུ་མ་གཏོགས་དགོས་ཡ་མི་འདུག་ལ་དོན་ནང་ལོགས་ནས་ཡང་ཨ་ནི་ལ་མ་གཏོགས་གཞན་དག་ག་གེ་དགོས་ཡ་མི་འདུག་ཟེར་རོ། དེ་འདྲས་བཟོས་ནས་མང་པོ་བྱས་རེད། ད་འཕྲོ་བརླག་བཏང་ཡ་དུས་དུས་ནས་ལས་ཀ་ད་ས་དུས་དུས་ནས་ལས་ཀ་མང་པོ་བྱས་ཡོད་རེད་རེད་བ། འོ་དེ་འདྲས་རེད། བྱས་ཡོད་རེད། ད་ད་ལྟ་མུ་མཐུད་ནས་བྱས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་བོད་ནང་ལ་འབད་བརྩོན་ཞེ་པོ་བྱེད་ཀྱི་ཡོད་རེད། ད་དངོས་ཤུགས་བརྒྱུད་གསུམ་ནས་ད་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ཡིན་ན་ཁོ་གནས་སྟངས་ཀྱི་དབང་གིས་དཀའ་ངལ་འཕྲད་བསྡད་དུས་ཨ་ནི་ང་རང་ཚོ་སྐྱབས་བཅོལ་ཡོད་མཁན་ཚོ་གིས་དམིགས་བསལ་གྱི་ད་ཤུགས་ཀྱིས་རྒྱབ་དགོས་འདུག་ཟེར་དེ་རེད། འོ་ཡ། ཨ་ནི་ལྷག་པར་དུ་ང་ཚོ་བོད་པ་ནང་ཚོགས་ཐུག་དུས། ཡིན་གཅིག་མིན་གཅིག་ད་ཐབས་ལམ་ཁ་ཤས་བྱེད་དགོས་འདུག་བ། ད་ཐབས་ལམ་གཅིག་ད་ག་རེ་བྱེད་དགོས་རེད་ཟེར་ན། ངས་སྔོན་མ་འདི་བ་བཤད་བཤད་མྱོང་། ལག་ལེན་བསྟར་ཐབས་ཤེས་ར་ཅིག་བྱས་མྱོང་། ལམ་ལྷོང་ཞེ་དྲག་བྱུང་མ་སོང་མ་གཏོགས་ཀྱི། ང་ཚོ་བོད་པ་ཕན་ཚུན་ལ་ཡི་གེ་བཏང་དུས་ག་དུས་ཡིན་ན་བོད་ཡིག་བྲིས་ཡས་དམ་བཅའ་ཅིག་བྱེད་དགོས་རེད། ད་འདི་ད་ཁྱེད་རང་ཚོ་གིས་འདི་སྐུལ་མ་བཏང་དང་། ཡིན་གཅིག་མིན་གཅིག་ད་ཁོ་ཡང་འདི་ཡིན་གཅིག་མིན་གཅིག་ཟེར་དུས་ལྐུགས་པ་ཨུ་ཚུགས་རྒྱབ་ཟེར་གོ་མ་རེད། དཔེར་ན་ཕར་ཕྱོགས་ཡི་གེ་བཏང་ཡོང་དུས་ཨིན་ཇི་ནས་བཏང་དགོས་རྒྱུ་མཚན་ཅིག་བྱས། ཨ་ནི་ཁོས་ཡིག་ཆ་ཉར་དགོས་ཡས་དེ་འདྲས། སྦྱིན་བདག་ལ་བསྟན་དགོས་ཡས་དེ་འདྲས་ཡིན་ན་ཨ་ནི་ཕར་ལ་ཡི་གེ་ཨིན་ཇི་གི་དེ་འགྲིག་གི་རེད་བ། དེ་འདྲས་མ་ཡིན་པའི་གི་སྤྱིར་བཏང་གི་ཡི་གེ་བཏང་ན་བོད་པ་ནང་ཕན་ཚུན་ད་ཁྱོད་རང་ཡི་གེ་ཆག་འཇོག་དག་རྒྱུ་ཡོད་ན་འདྲ་མེད་ན་འདྲ་ཨུ་ཚུགས་རྒྱབ་བྱས་ནས། ངས་དཔེ་མཛོད་ཁང་ལ་དེ་ལས་གཞི་ཅིག་འགོ་བཙུགས་ནས་ཅིག་བྱས་ཡོང་དུས། ཁུངས་འཁྱོལ་མ་སོང་། ཕར་ཚུར་རིང་ལ་ཅིག་ཡང་ཏག་ཏག་མེད་དེ་ཡིན། ད་རྟག་པ་རེ་ཞིག་དེད་དགོས་འདུག་ང་ཚོ་གཅིག་པ་རེད་འདུག་ད་ལྟ་ངས་ཞར་དང་ཞོར་ལ་དེ་སྐུལ་མ་དེ་བཏང་བསྡད་ཀྱི་ཡོད། དེ་བྱས་ནས་ལས་བྱེད་དེ་ཚོ་ཅིག་དང་འཛིན་གྲྭ་ཚུགས་བཅུག་དེ་འདྲ་བྱས་པ་ཡིན། ཁོ་ཚོ་དགའ་བོ་བྱུང་སོང་། འཛིན་གྲྭ་ཚུགས་ཡས་དེ་དགའ་བོ་བྱུང་སོང་། དེ་བོད་ཡིག་ལ་ཕན་གྱི་འདུག་ཟེར་ལབ་ནས། འོ་དེ་འདྲའི་ཐབས་ལམ་རིམ་པ་འདྲ་པོ་བྱས་ནས་ད་གང་ལྟར་ཅིག་དཔེར་ན་ང་ཚོ་ལྷག་དཀར་ཉིན་མོ་དེ་རྩ་ཆེན་པོ་རེད་ཟེར་གོ་རེད་བ། ད་ལྷག་དཀར་ཉིན་མོ་དེ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ད་ང་རང་ཚོ་བཟོ་རྒྱུ་རེད་བ་ཅིག་རེད་བ། དེ་དུས་ད་དེ་ནི་རྩ་ཆེན་པོ་ཡིན་ཙང་དེ་ཉིན་མོ་དེ་ད་བོད་པའི་གི་དུག་ལོག་གོན་པ་དེ་ཡག་པོ་རེད་དེ་དེ་གཅིག་པུ་ཕན་མ་སོང་བ། ད་དེ་ཉིན་མོ་ལྷག་དཀར་ཉིན་མོ་དེ་ལ་རེད་བ། ཨ་ནི་དམིགས་བསལ་གྱི་ཡང་ལས་གཞི་ག་རེ་སྤེལ་ཡས་འདུག་ད་ཡིན་ན་དེ་ཟེར་དུས་ཡང་ལྷག་དཀར་ཉིན་མོ་གཅིག་པུ་བྱས་དེ་ནི་མ་བྱས་ན་འགྲིག་འགྲིག་ཡིན་སོང་དེ་འདྲ་མ་རེད་བ། རེད་བ། ལྷག་དཀར་ཉིན་མོ་འདི་བོད་པའི་ཕྱུ་པ་གོན། དེ་ལྷག་མ་འདི་ཕྱུ་པ་མ་གོན། ད་དེ་འདྲ་བོ་བྱེད་བསྡད་དགོས་རེད་བ། ད་སྐད་ཡིག་འདི་དེ་འདྲ་བོ་བྱས་ན་འགྲིག་གི་མ་རེད་བ། བྱེད་དུས། ང་ཚོ་ག་རེ་བྱེད་དགོས་ཟེར་ན། དཔེར་ན་ཁྱེད་རང་ཚོ་90་93་ཐོག་ནས་ཕར་སྤེལ་ན་འགྲིག་འདུག་བ། འདི་བྱས་ནས་ང་ཚོ་དཔེ་དེ་བོད་པ་ནང་ཕན་ཚུན་ཐུག་ན། དམིགས་བསལ་གྱི་དགོས་ངེས་ཡོད་ན་མ་གཏོགས་ཕན་ཚུན་ཡི་གེ་བྲིས་ཡས་ཚང་མ་བོད་ཡིག་ནང་ལ་བྲི་རོགས་བྱེད། ཕན་ཚུན་སྐད་ཆ་བཤད་ཡས་ཚང་མ་ཨིན་ཇི་དང་མ་འདྲེས་པའི་ཐོག་ནས་བཤད་རོགས་བྱེད། ཨིན་ཇི་དང་མ་འདྲེས་པའི་ཐོག་ནས་བཤད་ཟེར་དུས་ཁག་པོ་ཡོད་རེད་ད། ལམ་སང་ཨིན་ཇི་དྲན་ཡོང་གི་འདུག་བ། སྐད་ཡིག་གཞན་དག་དྲན་ཡོང་གི་འདུག་བ་ཅིག་ད་དེ་ལ་བོད་ཡིག་ག་རེ་ཟེར་གི་རེད་ཟེར་ཁ་གདངས་ཏེ་དགོས་ཡ་དེ་འདྲ་ཆགས་ཡོང་གི་འདུག་བ། ཁོ་ཨིན་ཇི་གི་ཤན་དེ་ཞུགས་བསྡད་ཡོད་རེད་མི་མང་པོ་ལ་ད། ཡོད་དུས་ད་དེའི་སེམས་ཤུགས་མ་ཆག་བྱས་ནས་ད་དེ་དུས་དྲན་མ་སོང་དེ་ད་དེ་ལ་ག་རེ་ལབ་གི་ཡོད་རེད་ཟེར། ངས་དེ་དྲན་མ་སོང་དགོངས་དག་ཟེར། ངས་ཨིན་ཇིའི་ཚིག་དེ་དྲན་ཡོང་གི་འདུག་མ་གཏོགས་བོད་ཡིག་དྲན་གི་མི་འདུག་ཟེར། དེ་ལ་ག་རེ་ཟེར་གི་རེད་ཟེར་སྐད་ཆ་དྲིས་ཤེས་པ་བཟོས། རེད་བ། འོ་འདུག་སེ་བྱས་ནས་ད་ང་ཚོ་དེ་དམ་བཅའ་ཅིག་བྱེད་ཀྱི་ཡིན། བོད་པ་ནང་ཕན་ཚུན་ལ་སྐད་ཆ་བཤད་དུས། ཁོ་དཔེ་དེ་དགོས་ངེས་ཅན་དེ་འདྲ་ད་འགྲིག་གི་རེད་མ་གཏོགས་གི་དེ་ཡང་ཡར་ཐོན་རེ་ཅིག་ཡིན་མདོག་མདོག་བྱས་ནས་ཨིན་ཇི་མིན་ཅིག་ཨིན་ཇི་རྒྱབ་བསྡད་དགོས་ཡོད་རེད་བ། ད་ཕར་ཕྱོགས་དེ་གི་ཡང་ཨིན་ཇི་མ་གཏོགས་ད་ཤེས་ཀྱི་མེད་ན་ནི་ད་ཐབས་ལམ་ཞེ་དྲག་མེད་རེད་བ། ད་ཡིན་ན་གང་ཐུབ་ཐུབ་ཀྱི་བོད་ཡིག་ཆག་འཇོག་ཅིག་མ་གཏོགས་མེད་ན་བོད་ཡིག་རྒྱབ་ཡིན་ཤེས་ཀྱི་བྱས་རེད་བ། བྱས་ན་ཁོ་ལས་ཕན་ཐོགས་རེད་བ། བོད་པ་ནང་ཕན་ཚུན་བྲིས་ན་བོད་ཡིག་སྒང་བྲིས། བོད་སྐད་ཐོག་གཙང་མ་བཤད། ད་འདི་བྱས་ན་ཕན་ཐོགས་ཅིག་ཡོང་གི་རེད་བ། འོ་དེ་ཅིག་ད་གིན་ངས་ད་གོང་དུ་ཞུས་ཚར་བ་དེ་རེད། ག་རེ་ཟེར་དགོས་རེད། སྐད་ཡིག་འདི་དར་རྒྱས་ཆེན་པོ་ཡོང་ཡས་ཐབས་ལམ་གཅིག་ད་ཚོང་གི་ཐོག་ནས་རེད། ཚོང་གི་ཐོག་ནས། ད་ང་ཚོ་བོད་པ་གི་ད་ནང་ལོགས་ལ་ཚོང་ཆེན་པོ་བརྒྱབ་ནས་དེ་ཅིག་ལུང་པ་འདྲ་མི་འདྲ་མང་པོ་ལ་ནི་བོད་པའི་སྐད་བེད་སྤྱོད་བཏང་ནས་ཚོང་བརྒྱབ་ས་དེ་དེ་འདྲ་ཡོད་མ་རེད་བ། དེ་འདྲ་གི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་མ་གཏོགས། དཔེར་ན་ང་ཚོ་བོད་ནང་ལ་ཡིན་ན། མདོ་དབུས་ཁམས་གསུམ་ནང་ལོགས་ལ་ཚོང་འདི་ཤུགས་ཆེན་པོ་ཆགས་དུས་སྔོན་མ། ནི་ཕན་ཚུན་གཅིག་གཅིག་གི་སྐད་ཡིག་འདི་ཤེས་ཡས་ལ་ཞེ་པོ་ཕན་སོང་ཟེར་ད་མཁས་པ་མང་པོ་བྲིས་འདུག་བ་དེ། བྲིས་འདུག་བ། འོ་དེ་ནང་བཞིན་ད་དཔག་ཚོད་ཀྱི་ང་ཚོ་ཡིན་ན་ཅིག་གི་ཐ་སྙད་རེ་རེ་ཟེར། དཔེར་ན་ད་ནི་ང་ཚོ་དཔེ་དེ་ཏོག་དབྱིབས་གཉན་རིམས་ཟེར་དེ། ཀོ་བིད་ཟེར་དེ་ལ་ཏོག་དབྱིབས་ཟེར་བཏགས་བཞག་རེད་བ། དེ་བཟོ་ལྟ་ལ་བརྟེན་ནས། ཁོ་མ་འགྲིག་ཟེར་མི་འདུག་ཨ་ནི་ཏོག་དབྱིབས་ཟེར་ཁྱབ་སོང་བ་ཤུགས་ཆེན་པོ་ཞེ་པོ་ཅིག་ད་ཏོག་དབྱིབས་མིན་པའི་ཚིག་ཡོད་རེད་པས་ཟེར་ན་ད་ང་ཚོ་རེད་པས་ན་ཡིན་གཅིག་མིན་གཅིག་ཏོག་དབྱིབས་བྱེད་དགོས་མི་འདུག་ཀོ་བིད་ལབ་ན་འགྲིག་ས་རེད་ཟེར་ང་ལབ་ས་རེད། ད་ཡིན་ན་ཁོ་ཁྱད་པར་མི་འདུག་བ། ད་ཁོ་འདི་བྱེད་དུས་ཡག་པོ་ཞེ་པོ་བྱུང་སོང་བ། ད་ཁོ་དེ་ནང་བཞིན་གྱི་ང་ཚོ་གི་དཔེ་དེ་ཅ་ལག་གསར་པ་ང་ཚོའི་ནང་ལ་བེད་སྤྱོད་བཏང་བསྡད་མཁན་ཡིན་ན་རེད། ག་རེ་ཡིན་ན་དེ་འདྲ་ཅིག་སླེབས་ན་ལམ་སང་འདི་ཐ་སྙད་གསར་དུ་བཟོ་ཡས་ཀྱི་བསམ་བློ་ཅིག་བཏང་ནས། བྱེད་ཐུབ་ན་དཔེ་ཡག་པོ་ཡོད་རེད། ཡི་གེ་བྲི་སྟངས་དང་བཅས་པ་ཐ་སྙད་གསར་པ་བཟོས་ནས། རེད་བ། འདི་བྱས་དཔེ་གལ་ཆེན་པོ་རེད། འདུག་སེ་བྱས་ན་ཨ་ནི་ང་ཚོ་གི་ནུབ་ཕྱོགས་པའི་ལྟ་གྲུབ་ཡིན་ན་རེད། ནུབ་ཕྱོགས་པའི་ཚན་རིག་ཡིན་ན་རེད། རེད་བ། ནུབ་ཕྱོགས་པའི་དཔལ་འབྱོར་རིག་པ་ཡིན་ན་དེ་ཚོ་ནང་ལ་ཡོད་དེ་ད་དེ་མིན་པའི་གི་ཅ་དངོས་ རྒྱུན་དུ་སྤྱོད་བསྡད་ཀྱི་ཅ་དངོས་ཡིན་ན་རེད། དེ་ཚོ་ཚང་མ་ལམ་སང་ལམ་སང་བོད་ཡིག་ཐོག་ལ་ག་འདྲས་བཟོ་དགོས་རེད་ཟེར་རིག་པ་བཏང་ནས་བཟོས། ཨ་ནི་སོ་སོ་གི་དཔག་ཚོད་ཀྱིས་གཅིག་བཟོས། དེ་བཟོས་ཚར་བ་དེ་སངས་རྒྱས་ཀྱི་བཀའ་ནང་བཞིན་བརྩི་དགོས་ཡ་ཟེར་གང་ཡང་ཡོད་མ་རེད། བཟོས། དཔེར་ན་ང་ཚོ་དཔེར་ན་བོད་གཞུང་གི་འདི་ཡིན་ན་རེད། དེ་མིན་པའི་ང་ཚོ་ད་ལྟ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་ཐ་སྙད་བཟོ་ཡས་ཀྱི་ལས་འགུལ་ད་ང་ཚོ་ལོ་མང་པོ་བྱས་ཡོད་རེད། དེ་དུས་ང་ཚོ་འདི་འདྲས་ད་ང་ཚོ་མི་མང་པོ་གིས་ཐ་སྙད་འདི་བྱུང་ཁུངས་ག་རེ་ཡིན་མིན་རེད་བ། ཨ་ནི་ག་རེ་བྱས་ནས་བཏགས་ཡོད་མེད། དེ་ཚོ་ད་ང་ཚོ་མང་པོ་གོ་བསྡུར་བྱས་ནས་བོད་ནང་ལ་ག་འདྲས་བེད་སྤྱོད་བཏང་གི་འདུག་ང་རང་ཚོས་བེད་སྤྱོད་ག་འདྲས་བཏང་གི་འདུག་རེད་བ། ཨ་ནི་བོད་ནང་ལ་བེད་སྤྱོད་བཏང་བསྡད་ཡས་དེ་འདྲས་ཡིན་ན། ཁོ་རྒྱ་མི་གི་དེ་ཆབ་སྲིད་ཀྱི་གོ་དོན་ཡོད་དེ་གི་ཤན་ཞུགས་བསྡད་ཡས་དེ་འདྲས་ཡིན་ན་མ་གཏོགས། བོད་ནང་ཐ་སྙད་དང་པོ་ནས་བཟོས་ཚར་འདུག་ན་འདི་སྐྱབས་བཅོལ་ནང་ལ་གང་ཐུབ་ཐུབ་ད་ག་རང་བེད་སྤྱོད་བཏང་དགོས་རེད། འདི་སྐྱབས་བཅོལ་ནང་ལ་མ་འདྲ་བ་ཅིག་བཟོས་ཡོད་མདོག་མདོག་བྱས་ན་འཇོན་ཡ་ག་གེ་ཡོད་མ་རེད། ཡང་སྐྱབས་བཅོལ་ནང་ལ་དེ་ལས་ཡག་ག་ཅིག་ཡོད་ན་ཨ་ནི་བོད་ནང་ལ་འདི་འདྲས་བཟོས་ཤག་ང་ཚོ་འདི་ནང་འདི་འདྲས་བཟོས་ཡོད། འདི་གཉིས་ཀ་དཔེ་ཡག་པོ་འདུག་ཟེར་ལབ་ན་གཉིས་ཀ་བེད་སྤྱོད་ཡོད་རེད་བ། འདི་བྱས་ནས་ང་ཚོ་གཅིག་གྱུར་འགྲོ་ཡས་ཀྱི་བསམ་བློ་དེ་བཏང་དགོས་རེད་མ་གཏོགས་ཀྱི་ཁ་ཁ་འགྲོ་ཡས་ཀྱི་གཅིག་ཁོ་ལས་ང་ཡག་ག་ཡོད་མདོག་མདོག་བྱས་ནས་དར་ཆ་འདྲ་ཅིག་ཡར་ལངས་ཀྱི་བསྡད་ན་ཆོས་སུ་གང་ཡང་ཡོད་མ་རེད་བ། འོ་དེ་བྱེད་དུས་དེ་དུས་ང་ཚོ་གོ་བསྡུར་བྱས་ནས་ག་རེ་བྱུང་ཟེར་ན། ད་ང་ཚོ་འདུག་སེ་བོད་ནང་གི་བསམ་བློ་བཏང་ཨ་ནི་ཐ་སྙད་ཁོ་རང་འབྱུང་ཁུངས་བསམ་བློ་བཏང་ནས་ཐ་སྙད་འདི་འདྲ་ཅིག་གཏན་འབེབས་བྱས་ཡོད། ཨ་ནི་ད་ལྟའི་ཆ་ལ་འདི་ཡིན། ཡིན་ན་ཡང་ཐ་སྙད་དེ་ལས་ཡག་པ་བསམ་འཆར་བཏོན་མཁན་ཡོད་ན། ཨ་ནི་ང་ཚོ་གིས་ཡང་འགྱུར་བ་བཏང་ཆོག་གི་རེད། ད་འགྱུར་བ་བཏང་ཟེར་དུས་ལམ་སང་འགྱུར་བ་བཏང་གི་མ་རེད་ད། ང་ཚོ་ཐ་སྙད་དང་པོ་དེ་བཟོ་དུས་གོ་བསྡུར་མང་པོ་བྱས་ནས་བྱས་བཞག་ཡོད་རེད་བ། ཡང་མི་གཞན་པ་ཅིག་གིས་ད་ག་སེ་དྲན་ཚད་འདི་ཡར་བཅུག་བཞག་ན་ད་སླ་བོ་ཆགས་ཀྱི་རེད་བ། དེ་འདྲས་མི་དགོས་བྱས། ཁོ་རྒྱུ་མཚན་བརྡར་ཤ་བཅད་ནས་འདི་དེ་ལས་ཡག་ག་འདུག་ན་ཨ་ནི་ཡར་བཅུག་ཡས་དེ་འདྲས་བྱེད་ཆོག་གི་རེད་བ། འོ་དེ་བྱེད་དུས་དེ། དཔེར་ན་ད་རྣམ་པ་ཚོས་མཁྱེན་གྱི་ཡོད་ཀྱི་རེད། དཔེར་ན་དགེ་འདུན་ཆོས་འཕེལ་སྐབས་ལ། དགེ་འདུན་ཆོས་འཕེལ་གྱི་ག་རེ་ཟེར་དགོས་རེད། ཁང་ཚན་ཅིག་ཡོད་རེད་བ། ཁང་ཚན་ཁོ་རང་མིང་ཐོག་ལ་ཐ་སྙད་ཁང་ཚན་ཟེར་གྱི་ཡོད་རེད། ཅ་དངོས་མཐོང་ཚད་ལ་ཐ་སྙད་གསར་པ་རེ་རེ་བཏགས་ཐ་སྙད་ཁང་ཚན་ཟེར་ལབ་ཀྱི་འདུག་བ། འོ་དེ་བྱེད་དུས་ད་དགེ་འདུན་ཆོས་འཕེལ་ཁོ་རང་ང་ཚོ་མཁྱེན་མཁྱེན་པ་རེད། རྣམ་དཔྱོད་ཞེ་པོ་ཡོད་དེ་ངེས་ཀྱི་རེད། ད་འདི་ཁོང་གི་ཁང་ཚན་ཚང་མ་ཞེ་པོ་དེ་འདྲ་ཡོད་རེད་ཟེར་གྱི་འདུག་རྣམ་དཔྱོད་ཅན་ཞེ་པོ་ཅིག་མཐའ་མ་ཉམས་རྒུད་ཆེན་པོ་ཅིག་ཕྱིན་རེད་མ་གཏོགས་ཀྱི། འོ་དེ་ཟེར་རོགས་བྱས་ནས་ང་ཚོ་གིས་དེ་འདྲས་ལ་དོ་སྣང་བྱས་ནས་ཨ་ནི་ཐ་སྙད་གསར་པ་བཟོ་དགོས་འདུག་མེད་ན་བོད་ཡིག་སྒང་ལ་ག་འདྲས་བྲིས་དགོས་འདུག་དེ་འདྲས་བྱས་ཡོད་ས་རེད་བསམ་གྱི་འདུག་རེད་བ། འོ་དེ་གཅིག་རེད། ད་ལྟ་དེ་འདྲས་ར་ཅིག་མེད་འགྲོ། ད་གང་ལྟར་མཐའ་སྡོམ་ཞུས་ན། མཐའ་སྡོམ་ཞུས་ན། འདི་འདྲས་ཅིག་ཞུ་སྙིང་འདོད་ས། མཐའ་སྡོམ་འདི་ལ། ད་ལྟ་བོད་ནང་གི་གནས་སྟངས་དེ་ག་འདྲས་ཡོད་རེད་ཟེར་ན། ཕྱིའི་གི་རྣམ་འགྱུར་འདི་འཆོར་པོ་ཅིག་བཟོས། སྙིང་རྗེ་བོ་ཅིག་བཟོས། དེ་ལ་ང་ཚོ་བོད་པ་ཚོ་མགོ་འཐོམ་བཅུག་འདུག་བ། ངས་ལྟ་སྟངས་བྱས་ན། གཞས་ཞབས་བྲོ་འཁྲབ་མཁན་འདྲ་བོ་དང་གླིང་ག་བཏང་ཡས་འདྲ་དེ་ཚོ་ལ་བཀག་འགོག་ཞེ་དྲག་མི་འདུག་བ། རེད་བ། ད་དངོས་གནས་དྲང་གནས་ཀྱི་ནང་དོན་ཡོད་དེ་ངེས་ཀྱི་ད་བོད་པའི་གི་ཆོས་དང་རིག་གཞུང་སློབ་སྦྱོང་བྱེད་མཁན་རེད་བ། ཨ་ནི་བོད་པ་ཏོག་ཙམ་ཅིག་སྐད་གྲགས་ཆེན་པོ་ཅིག་ཆགས་ཡོང་དུས། དེ་ཚོ་མགོ་ནས་ཐབས་ཤེས་བྱེད་ཀྱི་འདུག་མ་གཏོགས་ཀྱི། དེ་མིན་པའི་གི་དེ་ག་ཙམ་ཅིག་ཕྱི་ལོགས་ཀྱི་རྣམ་འགྱུར་འཆོར་པོ་ཡོད་དེ་ངེས་དེ་ཚོ་ལ་ཞེ་དྲག་བཀག་འགོག་མ་བྱེད་པ་བྱེད། ཕྱི་ལོགས་ལ་ཁྲ་ཁྲ་ཟིང་ཟིང་དང་འཆོར་པོ་བྱས་ཏེ་ཞེ་དྲག་བཀག་འགོག་མ་བྱེད་པ་བྱེད། ནང་ལོགས་ལ་བོད་པ་འཇོན་ཐང་མེད་མཁན་ཀླད་པ་སྟོང་པ་བཟོ་ཡས་ཀྱི་ཐབས་ཤེས་ད་འདི་བྱེད་དགོས་རེད། རྒྱ་མི་གིས། རྒྱ་མི་བཀའ་ག་རེ་བྱས་ན་ལགས་སོ་ཟེར་ལབ་བསྡད་མཁན་ཅིག་རེད་བ། ང་ཚོ་བོད་ནས་དཔེར་ན་ཁྱེད་རང་ཚོ་མང་ཆེ་ད་བོད་ནས་ཚུར་ཕེབས་ཡོང་གི་རེད། ཁྱོད་ཚོ་ཤེས་ཀྱི་རེད་བ། ང་ཚོ་བོད་ནས་ཚུར་ཆོས་ཐོག་ཡོང་བསྡད་དེ་ཟ་ཡས་འཐུང་ཡས་མེད་ན་ད་ཡོང་གི་མ་རེད་བ། དྲང་པོ་བཤད་ན་ཟ་ཡས་འཐུང་ཡས་རྒྱ་གར་ལས་ཡག་ག་ཡོད་རེད། ངོ་མ་ལོ་གཞོན་གཞོན་ཅིག་བོད་ནས་སླེབས་སོང་རེད་བ། ཁོ་ལོ་གཞོན་གཞོན་རེད། ཁྱེད་རང་ཚོ་ལས་ཞེ་དྲག་ལོ་གཞོན་པ་རེད་ཤག་ཁོ་ད་མཚན་ཉིད་གྲྭ་ཚང་ལ་ཏོག་ཙམ་བསྡད་རེད་ཁོ། སྙིང་རྗེ། ལོ་གཞོན་གཞོན་རེད་ཤག་དེ་འདྲ་བྱས་ནས་ང་ལ་རྒན་ལགས་ང་ཕ་ཡུལ་ལོག་འགྲོ་གི་ཡིན་ཟེར་འདུག་ཁོ། ག་རེ་བྱས་སོང་ལབ་ཡིན། ད་ང་ཕ་ཡུལ་གྱི་རྒྱུ་མ་དྲན་གྱི་འདུག་ཟེར་ཁོ། སྙིང་རྗེ། ཁོ་བདེན་པ་རེད། ཁོ་ལོ་ཆུང་ཆུང་རེད། ང་ལོ་ཆུང་ཆུང་རེད་ཟེར། ངས་དེ་སྡུག་བསྔལ་ནི་གང་ཡང་མྱངས་མ་མྱོང་ཟེར་ཁོ། ཨ་ནི་ཕ་ཡུལ་གྱི་ཤ་དང་རྒྱུ་མ་དེ་ཚོ་དྲན་གྱི་འདུག་ཟེར། ད་དེ་ལ་ལྡི་ལི་ཡིན་ན་གཅིག་གཅིག་སེར་པོ་གཅིག་འདུག་དེ་ཚོ་རྐྱང་རྐྱང་ཟ། དེ་ནི་དཔེ་དེ་ཅིག་ཁག་ཡོད་མ་རེད་བ། ཁོ་རང་གོམས་གཤིས་དེ་རེད་བ། འདི་རེད་བ། ད་ཁྱོད་ཚོ་ཏོག་ཙམ་རྒན་པ་ཚོ་གིས་ཤེས་ཀྱི་རེད་བ། ཁྱོད་ཚོ་ཡོང་ཡས་དེ་དེ་འདྲའི་ཟ་ཡས་འཐུང་ཡས་དོན་དག་ལ་ཡོང་མ་རེད་བ། ཟ་ཡས་འཐུང་ཡས་ད་དཔག་ཚོད་ཀྱི་ཕ་གི་ལ་མ་འགྲིག་མེད་པ། ད་ས་མང་པོ་ལ་དཀའ་ངལ་ཡོད་ཀྱི་རེད་དེ། མང་པོ་ཅིག་ལ་དེ་འདྲའི་རང་ད་མ་རེད་བ། རེད་བ། ཁོ་ཚོང་ཁྲལ་མཐུན་པོ་རྒྱབ་པའི་དུས་ཚོད་ད་དེང་སང་ཡོད་རེད། རེད་བ། ཁོ་སྲིད་གཞུང་ལ་ངོ་རྒོལ་མ་བྱེད། ལགས་སོ་རྐྱང་རྐྱང་ལབ་འགྲོ་བསྡད་ན་ཁོ་འཚོ་བ་སྐྱེལ་ཡས་ཀྱི་ལམ་ཁ་ད་རག་ཡོང་གི་རེད་བ། དེ་དོན་དག་མ་རེད་བ། འོ་ད་སོ་སོ་གི་རིག་གཞུང་སྦྱང་ཡས་རེད་བ། དེ་འདྲས་ཀྱི་དོན་དག་རེད་བ། དེ་ཤེས་ཀྱི་རེད་བ། དེ་འདྲ་ཡིན་དུས་ཁོ་ག་རེ་ཟེར་དགོས་རེད། འོ་འདུག་བྱས་ནས་གང་ལྟར་རྒྱ་མི་གི་བྱེད་སྟངས་དེ་ག་རེ་ཟེར་ན། ད་ཆབ་སྲིད་བེད་ཀ་བཏང་གཅིག་ཡོད་གཉིས་ཡོད་གསུམ་ཡོད་ཡར་རྒྱས་བཏང་ཡོད། དེང་སང་ཆབ་སྲིད་པ་མང་པོ་བྱེད་ཀྱི་འདུག་དེ་ནང་བཞིན་གྲངས་ཀ་མང་པོ་ཅིག་བརྒྱབ། འོ་དོན་ལ་ཨ་ནི་ག་རེ་ཟེར་དགོས་རེད། རྒྱ་ཆེའི་མང་ཚོགས་ཀྱི་ཤེས་ཚད་དེ་ཧ་ཅང་སྐྱོ་བོ་ཅིག་ཆགས་འདུག་དེ་བཟོ་གི་འདུག་ད་ལྟ་ཤེས་ཚད་ཡོད་དེ་མང་ཆེ་སྔ་མོའི་སྐབས་ལ་ཤེས་ཚད་ཡོད་དེ་བོད་པའི་ཆོས་དང་རིག་གཞུང་ཡག་པོ་ཡོད་དེ་སྐད་ཡག་པོ་ཡོད་དེ་དེ་ཚོ་རེད་མ་གཏོགས་ཀྱི་ད་ཤེས་ཚད་སྐྱོ་བོ་ཞེ་པོ་ཅིག་བཟོས། དེ་འདྲས་རེད། ཨ་ནི་སྔོན་མ་བོད་ལ་མེད་བསྡད་མཁན་མང་པོ་ཞེ་པོ་ཅིག་ད་གསར་པ་བཟོས་ཡོད། སྔ་མོ་བོད་ལ་མེད་བསྡད་མཁན་ཅིག་གསར་པ་སླེབས་པ་ཙམ་གྱིས་ཧ་ལས་ག་གེ་ཡོད་མ་རེད་བ། སྔོན་མ་བོད་ལ་རྒྱ་མི་ཡོད་མ་རེད། རྒྱ་མི་སླེབས་ནས་ག་རེ་བག་ཆགས་བཞག་ཡོད་རེད། ང་ཚོ་སྡུག་པོ་མྱངས་བཅུག་སོང་མ་གཏོགས། དེ་བཟོ་འདྲ་བ་གི་ལས་གཞི་མང་པོ་ཅིག་འཁྱེར་ཡོང་ནས་ཨ་ནི་སྔ་མོ་བོད་ལ་མེད་པ་ཅིག་ཅིག་ཡོད། ཨ་ནི་ཁ་སང་ག་རེ་གཅིག་ནང་ལ་འདི་འདྲའི་བྲིས་བྲིས་ཤག་སྔ་མ་བོད་ལ་ཡིན་ན་དཔེ་དེ་དུས་དེབ་ཅིག་དང་ག་རེ་ཡིན་ན་ཅིག་ཡོད་མ་རེད། ད་དུས་དེབ་ཅིག་དང་དེ་ག་སེ་གྲངས་ཀ་ཡོད་རེད་ཟེར་ར། དུས་དེབ་མང་ཆེ་ཁོ་རང་ཚོ་གི་ད་བྱས་རྗེས་བཏང་བའི་བཏང་སྟངས་བྱས་པའི་བྱེད་སྟངས་འདི་འདྲ་རྐྱང་རྐྱང་རེད། ཕན་ཐོགས་གང་ཡང་ཡོད་མ་རེད། རེད་བ། སྔོན་གྱི་རིག་གཞུང་གལ་ཆེ་བ་མང་ཆེ་གཏོར་བཤིག་བཏང་། རེད་བ། འོ་ད་ངས་ཟེར་གྱི་ཡོད། ད་བོད་ནང་ལ་ནད་ཡམས་སྡུག་ཅག་ཞེ་པོ་ཅིག་ད་ལྟ་ཀོ་ཝིཌ་19ནད་ཡམས་ལས་སྡུག་ས་ཅིག་རྒྱ་མི་གིས་ད་བོད་ནང་ལ་ནད་ཡམས་དེ་འཁྱེར་ཡོང་རེད། ད་བཙན་གནོན་བྱེད་ཡས་དང་ཐུབ་ཚོད་བཏང་ཡས་དང་ཆོས་དང་རིག་གཞུང་གཏོར་བཤིག་བཏང་ཡས་ཀྱི་ནད་ཡམས་སྡུག་པོ་ཅིག་འཁྱེར་ནས་ད་ང་ཚོ་ཞེ་པོ་ཅིག་མྱངས་བསྡད་ཡོད་རེད་བ། འོ་དེ་འདྲ་ཡིན་དུས་ག་རེ་ཟེར་དགོས་རེད། ཁོ་སྔོན་མ་ཡིན་ན་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། བོད་ལ་ཡིན་དུས་ནི་བོད་དཔེ་དེ་ཆེས་རྗེས་ལུས་རེད། ཆེས་མི་ནག་རེད། ང་ཚོ་ཡར་རྒྱས་ཞེ་པོ་ཕྱིན་ཡོད་ལབ་རེད། དེ་དུས་མི་ཁོང་ཚོས་དཔེ་དེ་ལུང་པ་ང་ཚོ་ལས་ཞེ་པོ་ཆེ་གི་རེད། མི་འབོར་ཆེ་གི་ཡོད་རེད། དེ་ལྟོས་ས་ལྟོས་ཆོག་གི་ང་ཚོ་ལས་ཅིག་འཕྲུལ་རིག་དང་འདི་ཚོ་ཏོག་ཙམ་དྲག་གི་རེད་བ། དེ་ཧང་སང་ཡ་གང་མི་འདུག་བ། ཡིན་ན་དེའི་སྐབས་དེ་ལ་ནུབ་ཕྱོགས་པའི་རྒྱལ་ཁབ་ཨ་རི་དང་མང་པོ་ཅིག་ལ་ལྟོས་ན་ཁོ་རང་ཚོ་རྗེས་ལུས་ཞེ་པོ་ཅིག་རེད། ད་འཕྲུལ་ཆས་དང་དེ་འདྲའི་བསམ་བློ་བཏང་བ་ཡིན་ན། ད་དེ་མིན་པའི་ནང་བསམ་བློའི་གི་དཔེ་ཅིག་ཡར་ག་རེ་ཟེར་དགོས་རེད། ད་ཆོས་དང་རིག་གཞུང་ལྟ་གྲུབ་ཀྱི་ཅིག་གནས་ཚད་འདྲ་པོ་ཅིག་བསམ་བློ་བཏང་ན་ཁོ་རང་ཚོ་དངོས་གནས་བྱས་ན་ཆེས་རྗེས་ལུས་ཆེས་མི་ནག་རེད། ལྷག་པར་དུ་ད་ལྟ་འགོ་ཁྲིད་འདི་ཚོ་ད་ཧ་ཅང་གི་རྗེས་ལུས་ཧ་ཅང་གི་མི་ནག་རེད། ད་ལྟ་མི་བསད་ཡས་གཏུབ་ཡས་དེ་མ་གཏོགས་གང་ཤེས་ཀྱི་མི་འདུག་བ། དྲང་པོ་བཤད་ན། རེད་བ། ད་ཤན་པ་རང་རེད། ཤན་པ། རེད་བ། འདུག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་བསམ་བློ་བཏང་ནས་ད་ང་ཚོ་ག་རེ་ཟེར་དགོས་རེད། སྐད་ཡིག་འཛིན་སྐྱོང་བྱས་ཏེ་དེ་འདྲའི་ཐོག་ནས་བྱེད་དགོས་ཡས་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བ། འོ་ད་མཐའ་མ་འདི་ལ་ངས་ཞུ་ཡས་དེ་ག་རེ་ཟེར་ན། ད་གིན་ངས་གོང་དུ་ཞུས་ཚར་བ་དེ་རང་རེད། ང་ཚོ་ད་ལྟ་བོད་པའི་གནས་སྟངས་དེ་དཀའ་ལས་ཁག་པོ་ཅིག་སྒང་ལ་འགྲོ་བསྡད་ཡོད་རེད། རེད་བ། དེ་ང་ཚོ་ཡང་ཡང་དྲན་དགོས་ཀྱི་འདུག་ཡང་ཡང་ག་འདྲས་དྲན་དགོས་ཀྱི་ངས་ཤེས་ཀྱི་མེད་དེ། ཡང་ཡང་དྲན་དགོས་ཀྱི་འདུག་ང་ཚོ་མང་ཆེ་ཅིག་དྲན་གྱི་མི་འདུག་ད་ག་རེ་ཟེར་ན་སྐྱབས་བཅོལ་ནས་མང་པོ་ཅིག་ནི་བོད་མིག་འཁོར་མཐོང་ཡོད་མ་རེད། རྒྱ་གར་ནང་ལ་སྐྱེས་ནས་འཚར་ལོངས་བྱེད་ཀྱི་ཡོད་རེད། རེད་བ། ད་ཁག་མི་འདུག་བ། ད་རྒན་པ་མི་རབས་རྒན་པ་མང་ཆེ་ཅིག་ད་མེད་པ་ཆགས་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་ད་སྔོན་མ་གི་ད་ག་རེ་ཟེར་མཐོང་ཐོས་ཀྱི་གནས་ཚུལ་དེ་ཚོ་ཤེས་མཁན་མེད་བ། དེ་འདྲ་བྱེད་དུས་ད་དཔེར་ན་ཁྱེད་རང་ཚོ་སོ་སོ་དེ་ཚོ་གང་ལ་གང་འཚམ་བོད་ཀྱི་གནས་ཚུལ་མཐོང་དེ་འདྲ་བྱེད་དུས་ཁྱེད་རང་ཚོ་གིས་དཔེ་དེ་སོ་སོ་ལོ་ན་མཉམ་པ་དེ་ཚོ་ཡིན་ན་རེད། དེ་མིན་པའི་ཚོགས་པ་དེ་འདྲའི་ནང་ལ་འཛུལ་ཞུགས་བྱས་ནས་བོད་ཀྱི་གནས་སྟངས་ག་འདྲས་ཡོད་མེད། དཀའ་ངལ་ག་རེ་ཟེར་འཕྲད་ཡོད་མེད་དེ་ཚོ་ཡང་ཡང་ཤེས་ཡས་གལ་ཆེན་པོ་རེད་ཤག་དཔེ་གལ་ཆེན་པོ་རེད་ཤག་དཔེར་ན་ང་ནི་འདི་འདྲས་དྲན་གྱི་འདུག་ཡང་སྲིད། ད་ང་བོད་ལ་སྐྱེས་ས་བོད་ལ་སྐྱེས་ཁ་བྱས་རེད། སྤུ་གུ་ཆུང་ཆུང་སྒང་ནས་ང་བོད་ཡོང་རེད་བ། ད་ཞིབ་ཞིབ་ངས་ཤེས་ཀྱི་ཡོད་མ་རེད། དེས་ན་དེང་སང་གི་བོད་པའི་ལོ་རྒྱུས་འདི་ཚོ་དེ་བོད་པའི་གི་ཆུ་དང་སྤང་དང་རི་དང་མཚོ་དང་འདི་ཚོ་ཅིག་ལྟ། གཏེར་ཁ་དང་འདི་ཚོ་ཅིག་ལྟ་ཡོང་དུས་མགོ་ན་ཚ་རྒྱབ་ཡས་རེད་འདུག་བ། དངོས་གནས་དྲང་གནས། དེ་འདྲས་ཀྱི་ང་ཚོ་ལ་དངོས་གནས་དྲང་གནས་དཔེ་དེ་ཕྱིའི་སྣོད་དང་ནང་གི་བཅུད་ཀྱི་སེམས་ཅན་གྱི་བདེ་སྐྱིད་དང་འདི་ཚོ་ཞེ་པོ་ཡོད་དེ་ངའི་ལུང་པ་ཅིག་ད་བདག་དབང་གཅིག་ག་མེད་མཁན་ཁོ་ཡོང་བྱས་ནས་ད་ཚང་མ་འཕྲོག་བསད་གཏུབ་བྱས་ནས་བསྡད་བསྡད་རེད། ད་ལྟ་བོད་རྒྱ་ནག་གི་ཆ་ཤས་རེད། བོད་པ་རྒྱ་མི་ཡིན་མདོག་མདོག་རེད་ཅེས་བཤད་ཀྱི་འདུག་བཤད་ཀྱི་འདུག་དེ་ཁོས་གི་ཁོ་ལ་དགོས་ཡས་དེ་བོད་པའི་གི་གཏེར་ཁ་འདི་གྱད་དགོས་ཀྱི་ཡོད་རེད། བོད་པའི་ས་ཆ་འདི་དགོས་ཀྱི་ཡོད་མ་གཏོགས་བོད་པ་དགོས་ཀྱི་མི་འདུག་བ། དེ་རེད། ད་མདོར་བསྡུས་ན། དེ་འདྲས་བྱེད་དུས་དངོས་གནས་དྲང་གནས་དཔེ་དེ་གཅིག་གི་དཔལ་འབྱོར་རང་གི་ཐོག་ནས་བསམ་བློ་ཅིག་བཏང་བ་ཡིན་ན་དཀོན་མཆོག་ཞེ་པོ་ཅིག་འཕྲོག་བཅོམ་བྱས་ཡོད་རེད་བ། ད་དེས་མ་ཟད་མི་འབོར་སྟོབས་ནག་འདི་ད་མེད་པ་བཟོས་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་ང་ཚོ་དཀའ་ངལ་ཆེན་པོ་ཅིག་འཕྲད་དེ་ཡོད་རེད། ཨེ་ནས་ང་ཚོ་གི་ད་རེ་བ་རྒྱབ་ས་ཤུགས་ཆེ་ཤོས་ཅིག་སྐྱབས་མགོན་རིན་པོ་ཆེ་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོ་པོ་ཕེབས་བསྡད་ཡོད་རེད། འོ་དེ་འདྲ་བྱེད་དུས་དེ་ལ་དཔག་པའི་ང་རང་ཚོ་གི་སེམས་ཤུགས་དེ་འཁྱེར་ནས། རེད་བ། རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ག་དུས་ཡིན་ན་བདེན་རེད་རེད་བ། དེ་ལྟར་ཁོང་གི་བཀའ་སློབ་དེ་ག་དུས་ཡིན་ན་ཉམས་ལེན་བྱེད་ཡས་ཀྱི། ཆོལ་ཁ་གསུམ་ཆིག་སྒྲིལ་བྱེད་ཡས་རེད་བ། ཆོ་མེད་པ་དེ་འདྲའི་སྒང་ལ་ཕ་རེད་གཉེ་རེད་སུ་རེད་ལབ་ནས། ཆོལ་ཁ་གསུམ་ལ་ཕན་ཡས་ཀྱི་སྐད་ཆ་མ་རེད། སུ་གང་ལ་ཕན་ཡས་ཀྱི་སྐད་ཆ་མ་རེད། འདི་ཆབ་སྲིད་པ་ཡིན་ན་རེད། མི་ཁོ་རང་གི་དེ་ཁོ་ལ་དོན་དག་ཅིག་ཡོད་ཀྱི་རེད། ངས་དྲང་པོ་བཤད་ན། རྒྱ་མི་གིས་ང་ཚོ་ཕུད་ཡོང་དུས་ཆོལ་ཁ་གསུམ་ཀ་ཕུད་འདུག་མ་གཏོགས་ཀྱི་དེ་ལ་དབྱེ་བ་རེ་ཅིག་ཕྱེ་ནས་ཕུད་འདུག་བས། སོ་སོ་དགྲ་གིས་ང་ཚོ་གཅིག་པ་བརྩི་ཡོང་དུས་ང་ཚོ་ང་ནང་ལོགས་ལ་གཅིག་མ་རེད་མདོག་མདོག་ཁོ་མ་རེད་མདོག་མདོག་ང་ཡིན་མདོག་མདོག་གཡས་ཕྱོགས་གཡོན་ཕྱོགས་བྱས་བསྡད་འདུག་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ངེད་ཀྱི་བསྟན་པ་འདི། ཕྱིས་ཀྱི་དགྲ་གིས་བཤིག་ཐུབ་ཀྱི་མ་རེད། ང་དང་ང་འདྲ་བ་ཅིག་བཤིག་གི་རེད། དཔེར་ན་སེང་གེ་དེ། ཕྱིས་ཀྱི་སེམས་ཅན་གཞན་གྱིས་ཁོ་སེང་གེ་འདི་རི་དྭགས་རྒྱལ་པོ་རེད། སེང་གེ་སེམས་ཅན་གཞན་གྱིས་བསད་ཐུབ་ཀྱི་མ་རེད། སེང་གེ་ཁོ་རང་ནང་ལ་ཡོད་མཁན་འབུ་གིས་བསད་ཀྱི་རེད་ཟེར་ཡོད་རེད། དེ་ང་ཚོ་ཉེན་ཁ་ཞེ་དྲག་འདུག་ད། བྱེད་དུས་ད་ལྟ་ང་ཚོ་སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་ངས་སྐད་ཆ་མཐའ་སྡོམ་འདི་ཞུས་པ་ཡིན་ན། རྒྱ་མི་གིས་ད་ག་སེ་ང་ཚོ་བློས་བཏང་གི་མ་རེད། རྩ་བ་ཉིད་ནས་བློས་བཏང་གི་མ་རེད། ལས་སླ་པོ་བྱས་ནས་བློས་བཏང་གི་མ་རེད། ད་ཡིན་ན་ཡང་ཁོ་འགྱུར་བ་འགྲོ་གི་མ་རེད་ཟེར་ལབ་ཐུབ་ཀྱི་མ་རེད། དཔེར་ན་ཞི་ཅིན་ཕིང་འདྲ་བོ་གཅིག་ཤི་ན་གཡོ་སྐྱོམ་ཆེན་པོ་ཞེ་པོ་ཅིག་ཐེབས་ནས་ཉི་མ་ཁ་ཤས་ནང་ལ་འགྱུར་བ་འགྲོ་མི་སྲིད་པ་མ་རེད། དེ་ང་ཚོ་བསམ་བློ་བཏང་དགོས་རེད། ཡིན་ན་ཁོ་ཚོ་འགྱུར་བ་ཕྱིན་ན་དེའི་སྐབས་ལ་ང་ཚོ་གིས་སོ་སོ་རང་ས་དེ་ཟིན་ཐུབ་མཁན་ཅིག་དང་སོ་སོ་མི་གིས་སོ་སོ་ལས་ཀ་ག་རེ་ཡིན་ན་བྱེད་ཐུབ་མཁན་ཅིག་འཕྲུལ་ཆས་ཡིན་ན་རེད། གནམ་གྲུ་བཏང་ཡས་ཡིན་ན་རེད། རི་ལི་བཏང་ཡས་ཡིན་ན་རེད། ད་ག་རེ་ཡིན་ན་ཚང་མ་བྱེད་ཐུབ་མཁན་མི་ཅིག་ད་ལྟ་ང་ཚོ་ཆ་ཚང་འདུག་གས། རེད་བ། དེ་མེད་ན་ང་ཚོ་ད་གྲ་སྒྲིག་བྱེད་དགོས་ཡས་དེ་ཚོ་ཆ་ཚང་ཅིག་བྱེད་དགོས་འདུག་བ། འོ་དེ་འདྲ་ཡིན་དུས་ང་རང་ཚོ་གིས་ད་ལྟ་ཅིག་རྒྱ་མི་ལ་ཁ་གཏད་བཅག་ཡས་ཡོད་ན་མེད་ན་ཅིག་སྐྱབས་མགོན་རིན་པོ་ཆེས་བཀའ་གནང་དེ་ཡོད་དུས་ང་ཚོ་ཆོལ་ཁ་གསུམ་ཆིག་སྒྲིལ་བྱེད་ཡས་ཡོད་ན་མེད་ན་ཅིག་དེ། ཆོལ་ཁ་གསུམ་ཆིག་སྒྲིལ་བྱེད་པའི་ཐོག་ནས་བོད་པའི་ཐུན་མོང་མ་ཡིན་ངོ་བོ་མཚོན་བྱེད་ཡ་རབས་སྤྱོད་བཟང་ཟེར་ཡས་ཅིག་འདུག་བ། ད་ཆོས་ཀྱི་ཐོག་ནས་མ་བཤད་ན་འགྲིག་གང་ཅི་ཡ་རབས་སྤྱོད་བཟང་བྱས་ནས་མི་ཡག་པོ་བྱེད་ཡས་ཅིག་མི་ཡག་པོ་བྱེད་ཟེར་ད་ག་སེ་ཇོ་བཟང་འདྲ་བོ་ཅིག་ལགས་སོ་ལགས་སོ་ལབ་བསྡད་འདི་ཟེར་གོ་མ་རེད། དངོས་གནས་དྲང་གནས་སེམས་གཏིང་ནས་མི་ལ་ཕན་སེམས་ཡོད་བསྡད་མཁན་གཅིག་གཅིག་ལ་བརྩི་བཀུར་བྱེད་བསྡད་ཡོད་ན་ལུང་པ་དེ་ན་ཞི་བདེ་སླེབས་ས་རེད། འཆམ་མཐུན་སླེབས་ས་རེད། དེ་འདྲའི་ལུང་པ་ཡོད་ས་གཅིག་ལ་འཛམ་བུ་གླིང་ཚང་མ་འཚང་ཁ་བརྒྱབ་ནས་ཡོང་གི་རེད་ད། དཔེར་ན་ད་ལྟ་ང་ཚོས་འདུག་སེ་བལྟས་པ་ནི་ངས་ཐེངས་མ་གཅིག་དེ་བཤད་ཡ་བཤད་མྱོང་། རེད་བ། དཔེར་ན་མེག་ལོ་གྷན་ཇི་ལ་ཆ་མཚོན་པ་ཡིན་ན། ད་ནད་ཡམས་མེད་པའི་སྐུ་ངོ་དེ་ལ་ཕྱི་རྒྱལ་མགོ་སེར་ཞེ་པོ་སླེབས་ཀྱི་ཡོད་བ། ཕྱི་རྒྱལ་མགོ་སེར་དེ་ཚོ་ཞེ་པོ་སླེབས་དུས་ཁ་ཤས་ཀྱིས་ཕྲུ་གུ་ལ་སྦྱིན་བདག་ཐོན་གྱི་ཡོད་རེད། དེ་མེད་ན་ཡང་མང་པོ་ཅིག་ཟ་ཁང་ཚོང་ཁང་ནང་ཅ་ལག་ཉོ་གི་ཡོད་རེད། ཟ་ཁང་བསྡད་ཀྱི་ཡོད། མགྲོན་ཁང་དེ་ཚོར་རྒྱུན་རིང་པོ་བསྡད་ཀྱི་ཡོད་རེད། བོད་པའི་སྐད་དང་རིག་གཞུང་འདྲ་པོ་ཅིག་སྦྱངས་ཡར་འགྲོ་མར་འགྲོ་ཅིག་བླ་མ་རེ་གསུང་ཆོས་རེ་ཞུས་འདྲ་མིན་འདྲ་བྱས་ནས་པེ་ཤག་སྟོབས་ན་འདི་ང་ཚོ་སླེབས་ཀྱི་ཡོད་རེད། འདི་བོད་པའི་ཆོས་དང་རིག་གཞུང་ལ་བརྟེན་ནས་བྱུང་སོང་བ། འདི་ངས་ལབ་དགོས་ག་རེ་ཟེར་ན་འགའ་ཤས་ཡང་དེ་འདྲའི་བསམ་བློ་མ་འཁོར་བྱས་ནས་བོད་པའི་ཆོས་དང་རིག་གཞུང་ཉར་ནས་འདི་ཁ་ལག་སྤྲད་ཀྱི་མ་རེད་ཟེར་ག་བྱས། སྟབས་བདེ་པོ་ཞིག་ལབ་ཀྱི་འདུག་བ། ཁ་ལག་སྤྲད་དེ་ཚོང་རྒྱབ་དགོས་རེད་ཚོང་། ཀུན་དགའ་དོན་གྲུབ་བཟོ་དགོས་རེད་ལབ་ཀྱི་འདུག་ཁ་ཤས། དེ་རེད་དངུལ་ད་བཟོ་དགོས་རེད། ཡིན་ན་དེ་བསམ་བློ་ཡག་པོ་ཞིག་བཏང་དང་། ང་ཚོ་འདི་བ་ལ་དངུལ་ཞེ་པོ་ཡོང་བསྡད་མཁན་དེ་ཆོས་དང་རིག་གཞུང་གི་ཞག་རྩི་རྒྱལ་བ་རིན་པོ་ཆེ་གི་གཟི་བརྗིད་འདི་ལ་བལྟས་ནས་ཡོང་། རེད་བ། དེ་ལ་བརྟེན་ནས་ཨ་ནི་དངུལ་འདི་ཞིག་རག་སོང་བ་དེ། དུས་ཚོད་ང་ཚོ་བསམ་བློ་ཅིག་རྒྱ་ཆེ་ཟིག་ཅིག་སྐོར་ནས་བཤད་དགོས་འདུག་མ་གཏོགས་ཀྱི་དཔེར་ན་སྔོན་མ་འདི་འདྲས་བྱུང་ཡོད་རེད། ད་དེང་སང་ཡོད་ཀྱི་རེད་མང་པོ། སྔོན་མ་ཡིན་ན་ཚོགས་པ་ཅིག་ཡོང་གི་རེད། སློབ་ཕྲུག་མང་པོ་ཁྲིད་ནས་ཡོང་གི་རེད། སློབ་ཕྲུག་མང་པོ་ཁྲིད་ནས་མེག་ལོ་གྷན་ཇི་སླེབས་སོང་ན་མི་ཚང་རེ་རེའི་ནང་ལ་ཕྱི་རྒྱལ་མགོ་སེར་སྤུ་གུ་རེ་རེ་རེ་བསྡད་བཅུག་རོགས་ཟེར་གི་རེད། ཁོང་ཚོ་བསྡད་བཅུག་ད་ང་ཚོ་མི་ཚང་མང་པོ་ཅིག་ནང་ལ་གསང་སྤྱོད་ཀྱི་མཐུན་རྐྱེན་དང་ཁྲུས་ཁང་གི་མཐུན་རྐྱེན་ཚོ་ཡོད་མ་རེད་བ་ཡག་པོ་ཅིག་ཨ་ནི་བོད་པའི་གོམས་གཤིས་དེ་ཅིག་ཕྱི་རྒྱལ་ཁོ་རང་ཚོ་ནང་བཞིན་ཡང་གཙང་མདོག་ཁ་པོ་ཡོད་མ་རེད་བ། ཏོག་ཙམ་དྲི་མ་འཚུབ་འཚུབ་འདྲ་ཅིག་ད་དེང་སང་དེ་ཡར་རྒྱས་ཕྱིན་ཡོད་རེད་དེ། ཏོག་ཙམ་དེ་ཡོད་རེད་བ། ད་སྣང་མེད་འདྲ་བོ་ཅིག་ཡོད་རེད་བ། ད་ཁོང་ཚོ་དེ་ཚོ་ལ་ཚོར་སྣང་བྱས་ཕར་བཞག་ནས་འདི་བ་ལ་ཟླ་བ་གཅིག་ཙམ་བསྡད། བསྡད་ནས་ཨ་ནི་འགའ་ཤས་ཀྱིས་ཕར་འགྲོ་དུས་བོད་པའི་གི་གདན་དེ་ཚོ་ཉོས། གདན་རྙིང་པ་དེ་ཚོ། དེ་དཔེ་དེ་this is དཔེ་དེ་positively charged ཟེར་དུས་ད་དེ་ནང་ལ་ང་ཚོ་ཡིན་ན་བྱིན་རླབས་ཡོད་རེད་ཟེར་འདྲ་བོ་ཅིག་དེ་ལ་ཨེ་ནར་ཇི་གསར་པ་ཐོབ་པ་ཡོད་རེད། དངོས་གནས་བྱུང་ཆོག་རེད། ད་ངས་དེ་ག་ཚོད་བར་བརྒྱབ་ནས་བཤད་གི་མེད་ད། དེ་དཔེ་དེ་ཁོང་ཚོས་ལབ་པ་ནང་བཞིན་ངས་ཡོད་རེད་བསམ་གི་འདུག་ང་ཚོ་སྤོ་རྨོ་མདོག་ལྟ་ཡས་ཡོད་མ་རེད་བ། ཁོ་ག་དུས་ཡིན་ན་མ་ཎི་སྐྱོར་བསྡད་མཁན་སེམས་པ་བཟང་པོ་བྱེད་བསྡད་མཁན་ཡིན་དུས་དཔག་ཚོད་ཀྱི་དེ་ལ་ཡོད་རེད་བསམ་གི་རེད། ངས་ཡག་པོ་ནུས་པ་ཅིག་ཡོད་རེད་ཟེར་གོ། དཔེར་ན་མི་རྐྱང་རྐྱང་བསད་བསྡད་མཁན་ས་ཆ་ཅིག་ཡིན་ན་དེ་ལ་ཁོ་རང་གི་ཡང་ནུས་པ་སྡུག་ཅག་ཅིག་ཡོད་རེད་དེ། དུས་ཚོད་ང་ཚོ་རིན་ཐང་ཤེས་དགོས་འདུག་བ། ང་ཚོ་བོད་པ་རེ་རེ་མི་རེ་རེ་ལ་ཡ་རབས་སྤྱོད་བཟང་བྱེད་པའི་རིན་ཐང་ཡོད་པ་དེ་ཤེས་དགོས་འདུག་འོ་དེ་འདྲས་སུ་མིས་མཐོང་རྒྱག་གི་ཡོད། ཨ་ནི་རྡ་རམ་ས་ལ་ཡོང་ན་དཔེ་སྐྱིད་པོ་འདུག་ཨ་ནི་འདི་བ་ཅིག་དཔེ་དེ་ཅ་ལག་འདྲ་བྱོན་ན་དེ་གཡས་གཡོན་ལ་བོད་པ་ཅིག་བསྡད་ཡོད་ན་སེམས་ཁྲལ་མི་འདུག་བརླག་གི་མ་རེད་བསམ་ཡོད། ད་དེང་སང་ཡང་ཁ་ཤས་ཁ་ཤས་ད་སྡུག་ཅག་ཆགས་མཁན་ཏོག་ཙམ་ཡོང་གི་འདུག་མ་གཏོགས་ཀྱི་སྔོན་མ་དེ་འདྲས་རེད། འོ་དེ་འདྲས་ཡིན་དུས་ད་དུས་ཚོད་ང་ཚོ་དཔེ་དེ་ཡ་རབས་སྤྱོད་བཟང་ཉར་ན་འོ་ད་ཕན་ཐོགས་ག་ཚེ་འདི་གི་གཞན་དག་སྐད་ཆ་བཤད་དགོས་མ་རེད་ད། ད་འུ་ཐུག་ས་ནས་བཤད་ན་དངུལ་དང་དཔལ་འབྱོར་དགོས་ཀྱི་ཡོད་ན་ཡང་ཡ་རབས་སྤྱོད་བཟང་གི་ལྐོག་ཡོང་གི་རེད་ད། དེང་སང་དཔེར་ན་གནམ་གྲུ་ནང་ལ་འགྲོ་དུས་ཁྱེད་རང་ཚོས་ད་དེང་སང་ད་གནམ་གྲུ་འགྲོ་མཁན་མང་པོ་རེད། ད་སྔོན་མ་ཡིན་ན་ཅིག་རྒྱུ་ཆུ་ཁ་ཆུ་ཁ་མ་གཏོགས་གནམ་གྲུ་ནང་འགྲོ་ཐུབ་མེད་དུས། དེའི་སྐབས་དེ་ན་གནམ་གྲུ་ནང་འགྲོ་མཁན་ལ་མཐོང་ཞེ་པོ་ཡོད་རེད། ད་དེང་སང་ཡིན་ན་སྐར་མ་5་བྱེད་མཁན་གྱི་ཟ་ཁང་ཅིག་འདི་ཚོ་ནང་མཚམས་མཚམས་ཁྱེད་རང་ཚོ་ཕེབས་དང་། ཕ་གི་ཁྱེད་རང་ཚོ་གུས་ཞབས་ཞེ་པོ་བྱེད་ཀྱི་རེད། Sir, please come ཟེར་ག་ཅིག་ཞེ་པོ་བྱེད་ཀྱི་རེད། ཡིན་རྒྱུ་ད་ཁྱོད་དངུལ་དེ་ལ་སར་ཟེར་ལབ་ཀྱི་ཡོད་རེད་མ་གཏོགས་ཁྱོད་རང་རང་ད་མ་རེད། ད་ངས་དེ་ནས་ང་སློབ་སྦྱོང་ག་རེ་རག་སོང་ཟེར་ན། ཁོ་སོ་སོ་ལ་ཅིག་དགོས་ཀྱི་ཡོད་ན་ཕར་ཡ་རབས་སྤྱོད་བཟང་བྱེད་དགོས་འདུག་ད་ཚོང་ཁང་གི་ཟ་ཁང་རྫིག་པོ་དེ་འདྲ་དང་གནམ་གྲུའི་ནང་ལ་འདི་ཞེ་པོ་བྱེད་ཡས་འདི་ཚོ་ཁོ་སེམས་གཏིང་ནས་མ་རེད། ད་འདི་ནས་ཡར་རེད། མིད་པ་འདི་ནས་ཡར། ད་ད་དུང་དེ་སེམས་གཏིང་ནས་ཡོད་ན་ད་ག་འདྲས་གཟིགས་ཀྱི་འདུག་དངོས་གནས་དྲང་གནས་རོགས་པ་བྱས་ན་ད་རེད་བ། འོ་དེ་འདྲ་ཡིན་དུས་ད་དེ་འདྲས་ཀྱི་རིན་ཐང་ཡོད་དེ་ངས་འདི་ཚོ་ད་ང་ཚོ་སྐད་ཡིག་སྒང་ལ་ཉར་ཚགས་བྱས་ཏེ་ཡོད་ཚུལ། ཨ་ནི། དེ་འདྲས་ཀྱི་རིན་ཐང་ཡོད་དེ་ངས་ཀྱི་སྐད་ཡིག་རེད་དེ། ཡིན་ན་ཡང་ད་ལྟའི་གནས་སྐབས་དེ་ལ་ད་དངོས་གནས་དྲང་གནས་དཔེ་དེ་ཕྱི་ནང་གི་རྐྱེན་མང་པོ་ཅིག་ལ་འགལ་རྐྱེན་མང་པོ་ཅིག་གི་ཐོག་ནས་ཉིན་རེ་ཉིན་རེ་བཞིན་དུ་ད་སྐད་ཡིག་དེ་བྱེད་མཁན་དེ་ཉམས་ཆག་འགྲོ་སྟངས་དེ་ཁོར་ཡུག་ཉམས་ཆག་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཁོར་ཡུག་ཉམས་ཆག་འགྲོ་དུས་ཉི་མ་གཅིག་ནང་ལ་དེ་ཚང་མ་ཤིང་སྡོང་ཚང་མ་ཆག་འགྲོ་གི་མ་རེད་བ། ཆུ་ཚང་མ་ཉི་མ་གཅིག་ལ་ཟོར་བ་ཆག་འགྲོ་གི་མ་རེད་བ། མི་གཅིག་གིས་ཡར་ཤིང་སྡོང་གཅིག་བཅད། མར་ཤིང་སྡོང་གཅིག་བཅད། མི་གཅིག་གིས་ཡར་ཆུ་བཙོག་པ་བཟོས། མར་ཆུ་བཙོག་པ་བཟོས། དེ་འདྲ་བྱས་ནས་གང་འཚམ་བྱས་ནས་ ཨ་ནི་ཆུ་འཐུང་ཡས་མེད་པ། རེད་པ། ཤིང་ནགས་མེད་པ་ཆགས་ཡོང་དུས། དཔེར་ན་ད་ལྡི་ལི་སོགས་རེད་པ། རྒྱལ་ས་ཆེ་ས་དེ་ཚོ་ནང་ད་དཔེ་དེ་མཁའ་རླུང་བཙོག་པ་ཆགས་ནས་དབུགས་གཅིག་ཏུ་བཏང་ཐུབ་ལ་མ་ཐུབ་ལ་བྱེད། དེ་འདྲའི་ཆགས་ཡས་ཀྱི་ད་རྒྱལ་ས་ཆེན་པོ་མང་པོ་ནང་ལ་དེ་འདྲ་ཆགས་འདུག་རེད་པ། འོ་དེ་ཚོ་གཅིག་གིས་དོ་སྣང་མ་བྱས། གཉིས་ཀྱིས་དོ་སྣང་མ་བྱས་ནས་ཆགས་ཀྱི་ཡོད་རེད་པ། འོ་ང་ཚོ་སྐད་ཡིག་དེ་དེ་འདྲས་ཆགས་འགྲོ་གི་ཡོད་རེད། ཉི་མ་གཅིག་ནང་ལ་བོད་པ་ཚང་མ་ཁ་གྲག་ཡས་མེད་པ་དེ་ཆགས་འགྲོ་གི་མ་རེད་པ། རེད་པ། འོ། དཔེར་ན་ཆ་བཞག་ན་ལོ་གཞོན་པ་དེ་ཚོ་ནང་ལ་རྣམ་པ་ཚོས་དོ་སྣང་བྱས་དང་། ལོ་གཞོན་པ་མང་པོ་ཅིག་གིས་སྐད་ཆ་བཤད་ཡོང་དུས། ཨ་ཟེར་ཡང་སེ་ཉན་དགོས་འདུག་ཡང་བསྐྱར་ཅིག་བཤད་འདུག་ཟེར་ཡང་ཁོ་བཤད་ཀྱི་འདུག་དེ་ངས་རྩ་ནས་གོ་མྱོང་མི་འདུག་དེ་ཡི་གེ་ནང་ལ་ནི་ཡོད་མ་རེད། ག་རེ་ཡིན་ན་བསམ་དུས། ཁོས་གི་སྤུ་གུ་དེ་ག་རེ་བཤད་ཀྱི་འདུག་ཟེར་ན། ལོ་གཞོན་པ་དེ་ག་རེ་བཤད་ཀྱི་འདུག་ཟེར་ན། ཁོ་ཁོ་རང་ལ་གཞན་དག་ཅིག་བཤད་བཤད་ཆོག་དེ་བར་བར་ཅིག་གོ་ཨ་དེ་ཡང་སེ་ཁོས་དེ་བར་བར་དེ་ཕར་བཤད་ནས་འགྲོ་བསྡད་ཀྱི་འདུག་ཨ་དེ་ཡོད་ཁོ་རང་ཡོད་མ་རེད་ད། རི་བོང་རྭའི་སྤུན་ཀྱག་རེད་ད། ཡོད་མ་རེད། ཨོ་དེ་འདྲས་བྱས་ནས་མ་དག་རྒྱུན་འབྱམས་ཆགས་འགྲོ་གི་འདུག་ཨོ་དེ་ཚོ་ང་ཚོས་དོ་སྣང་བྱས་ནས་འདི་མ་རེད་ད། འདི་འདུག་སེ་རེད་ད་ཟེར། འདི་སྐྱོན་དེ་ག་རེ་ལྷག་འདུག་ཟེར་ན། ཡི་གེ་མ་ཀློག་པའི་རྒྱུ་མཚན། ཡི་གེ་ཀློག་ན་ཁོ་སྒྲ་དག་པོ་ཞིག་ལབ་ཡས་ཚང་མ་ཡོང་གི་རེད་བ། བྱས་ཙང་སློབ་དཔོན་པད་མ་འབྱུང་གནས་ཀྱིས་ཆོས་མཐོང་ཆོས་ཀློག་ཆོས་ཤེས་བྱེད། མི་སྐྱ་ཕོ་མོས་ཆོས་མཐོང་ཆོས་ཀློག་ཆོས་ཤེས་བྱེད་ཟེར། སློབ་དཔོན་པད་མ་འབྱུང་གནས་ཀྱིས་སྔོན་མ་ནས་མི་སྐྱ་ཕོ་མོ་གིས་རྩིས་སྦྱང་མཁན་རྩིས་སྦྱང་། ཡི་གེ་སྦྱང་མཁན་ཡི་གེ་སྦྱང་། ཡི་གེ་ཀློག་ཡི་གེ་བྲིས་གསུངས་འདུག་བ། ས་སྔོན་མ་ནས། འོ་བྱེད་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ང་རང་ངོས་ནས་ཡིན་ན་དེ་འདྲའི་ལས་གཞི་ཆུང་ཆུང་དེ་འདྲའི་བཟོ་ཡས། ཆུང་ཆུང་ཁ་ཤས་བཟོས་ཚར། ཆ་ཆུང་ཁ་ཤས་བཟོ་ཡས་བྱེད་ཀྱི་ཡོད། ཁྱེད་རང་ཚོ་ཡིན་ན་ཡང་དེ་འདྲས་བྱས་བྱས། ང་ཚོ་ད་ཚང་མས་ཧུར་ལ་པར་མ་བྱས་ན་མི་གཅིག་གཉིས་ཀྱིས་ཉོབ་ཡས་མཁན་ཡོད་མ་རེད་བ། ད་ངས་ད་ལྟ་འདི་འདྲས་ཅིག་བཟོ་དགོས་བསམ་གྱི་ཡོད། དཔེ་ཀློག་ཚན་པ་ཟེར་ཡས། དཔེ་ཀློག་ཚན་པ། དཔེ་ཆ་དེབ་ཀློག་ཡས་ཀྱི་ཚན་པ། ད་དབྱིན་ཇི་ནང་ལ་ཡིན་ན་བུག་ཀི་ལབ་ཟེར་གྱི་རེད། དེ་འདྲས་ཅིག་བཟོས་ནས་དེའི་ནང་ལོགས་ལ་ཨེ་ནས་བོད་པའི་སྐོར་གྱི་ད་དེབ་ཡིན་གཅིག་མིན་གཅིག་དེང་སང་ཀློག་དགོས་ཡས་གསར་པ་དེ་འདྲས་འདུག་ན། དེ་དེབ་དེ་ཟླ་བ་གཅིག་གཉིས་འགོར་ནས་འགྲིག་གི་རེད། ཟླ་བ་གཅིག་གཉིས་ནང་ལོགས་ལ་ཁྱེད་རང་ཚོ་མི་གང་ལ་གང་འཚམ་ཅིག་བཟོས་ནས་དེ་ཀློག་ཚར་བ་བཟོས། ཨ་ནི་ནང་དོན་དེ་ཕན་ཚུན་གཅིག་གཅིག་ལ་འགྲེལ་བཤད་བརྒྱབ། བྱས་ན་བོད་པའི་གནས་སྟངས་དེང་སང་འཛམ་བུ་གླིང་ནང་ག་འདྲས་བྱེད་ཀྱི་འདུག་རྒྱ་མིས་ག་རེ་བྱེད་ཆ་ཚང་གསལ་པོ་ཅིག་ཤེས་བསྡད་ཀྱི་རེད། ད་ང་ཚོ་བོད་པའི་ནང་ལོགས་དེ་འདྲས་ཀྱི་དེབ་ཀློག་ཡས་ཀྱི་གོམས་གཤིས་དེ་སྐྱོ་སང་སང་རེད་འདུག་བ། ཞེ་དྲག་རང་མི་འདུག་བ། བྱེད་དུས་དེས་ང་ཚོ་ཡང་བོད་པའི་སྐད་ཡིག་ཡར་རྒྱས་འགྲོ་ཡས་དོན་དག་ལ་ད་དེབ་ཀློག་ཡས་ལ་དགའ་པོ་བྱེད་ཀྱི་འདུག་བཟོ་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ད་དཔེར་ན་ང་བཟོ་རུ་བ་ཡིན་ན་ད་དེབ་ཞེ་པོ་ཀློག་གི་ཡོད་ཟེར་ཏེ་ངས་ལབ་ཐུབ་ཀྱི་མ་རེད་དེ། ང་ཚོའི་ག་དུས་ཡིན་ན་དེབ་མཉམ་དུ་ཡོད་རེད། ང་ག་རེ་ཡིན་ན་དེབ་ཀྱི་ང་ཀློག་གི་ཡོད་ན་ངས་ཀྱི་དེབ་ཀློག་གི་ཡོད་ན་ངས་ཧ་གོ་གི་མི་འདུག་སྟེ། དེ་བྱེད་དུས་དེབ་དེ་ཚོ་ཀློག་ཡོད་དུས་ད་འཛམ་བུ་གླིང་གི་དེང་སང་དངོས་གནས་དྲང་གནས་རྣམ་དཔྱོད་ཅན་ང་ཡིན་ཟེར་མཁན་སྐད་གྲགས་ཆེ་རིང་ཆེ་ཚད་ཀྱི་དེབ་ནང་ཀློག་ཡོད་རེད། ཁོང་ཚོ་ཀླད་པ་དེ། འོ་དེ་ང་ཚོ་ཤེས་དགོས་འདུག་བ། དེ་ང་ཚོ་ཤེས། ཨ་ནི་སོ་སོའི་རིག་གནས་དེ་ཚོ་ཡིན་དང་ཡིན་ཤེས། ཨ་ནི་ཕན་ཚུན་གོ་བསྡུར་སྦྱང་བཤད་བྱེད། དེ་འདྲའི་ཐོག་ནས་ཨ་ནི་ཁོ་གཉིས་ཀ་གི་ག་རེ་ཟེར་དགོས་རེད། ད་ཡོན་ཏན་འདྲ་བོ་དེ་ཤེས་ན་ཨ་ནི་མི་ལ་ཕར་འགྲེལ་བཤད་རྒྱབ་དུས་ཏོག་ཙམ་ཅིག་གཞན་དང་མ་འདྲ་བར་འགྲེལ་བཤད་རྒྱབ་ཐུབ་ཡ། གོ་བདེ་བོ་བཟོ་ཐུབ་ཡ་དེ་འདྲ་མང་པོ་ཡོང་གི་འདུག་བ། ཨོ་འདུག་བྱས་ནས་ད་ལྟ་ངས་དེ་དྲན་ཚོད་འདི་རེད། ད་དེ་མིན་པའི་གི་ཐབས་ལམ་འདྲ་མི་འདྲ་ཡོང་གི་རེད་བ། ངས་ད་ལྟ་དྲན་གྱི་མི་འདུག་ད་ངས་མང་པོ་ཅིག་བཤད་ན་སྐད་ཆ་ཆོ་ཡོད་པ་ཞིག་ང་བཤད་ཡ་གང་ཡང་མི་འདུག་ད་ངས་འདུག་སེ་བཞག་གི་ཡིན་རེད་བ། འོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། དགེ་བཤེས་ལགས། ད་འདི་ནས་མར་གོང་དུ་སྐད་ཡིག་ཉིན་མོ། མ་སྐད་ཉིན་མོ་འདི་ཅིག་བྱུང་སྟངས་དང་། ཨ་ནི་དེ་ནས་དེ་བར་དུ་ཅིག་ག་རེ་ཟེར་ད་སྲུང་སྐྱོབ་བྱེད་དགོས་ཡ་གི་རྒྱུ་མཚན། དེ་ནས་ད་སྲུང་སྐྱོབ་ཀྱི་ཐབས་ལམ་ད་ཞིབ་ཚགས་པོ་ཞུ་ཅིག་གསུངས་སོང་། ཨ་ནི་དགེ་བཤེས་ལགས་ཐུགས་རྗེ་གནང་། དེ་འདྲ་མ་བཀའ་འདྲི་ཞུ་འདོད་ཡོད་དེ། དེ་ལན་འདི་ག་ཆ་ཚང་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ན་ད་ད་ལྟ་འདི་ང་རང་ཚོ་བོད་ཀྱི་93ལས་འགུལ་ཚོགས་པའི་ཚོགས་གཞོན་དང་ཨ་ནི་ཉམས་ཞིབ་པ་གཅིག་ལྕོགས་ཨ་ནི་ཟླ་བ་བཀྲ་ཤིས་ལགས་ནས་ཨ་ནི་དགེ་བཤེས་ལགས་ལ་ཡང་དེ་མ་ཅིག་བཀའ་སློབ་གནང་རྒྱུ་དེ་མཇུག་སྡོམ་ཞིག་རྒྱག་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་དགེ་བཤེས་ལགས། ཨོ་ཡ། ལགས་སོ། ཨ་ནི་ད་དེ་རིང་2021 22 སྤྱི་ཟླ་2པའི་ད་ཚེས་21ཉིན་གྱི་ད་རྒྱལ་སྤྱིའི་སྐད་ཡིག་ཉིན་མོའི་ད་རྒྱལ་སྤྱིའི་རང་བཞིན་ལྡན་པའི་ད་དུས་དྲན་གྱི་ཉིན་མོ་འདི་དང་སྟབས་བསྟུན་བྱས། ཨ་ནི་ང་ཚོ་བོད་ཀྱི་93ལས་འགུལ་ཚོགས་པའི་ངོས་ནས་ཨ་ནི་ད་ལྟའི་སྐབས་ཡ་ད་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་སྒང་འཛིན་པའི་ད་སྲིད་བྱུས་ཉག་ཕྲ་བ་དེ་འདྲ་ཅིག་དང་། ང་ཚོ་བཙན་བྱོལ་ནང་ཆ་བཞག་པ་ཡིན་ན་ད་ཆབ་སྲིད་ཀྱི་ཐོག་ནས་ང་ཚོ་བཙན་གནོན་དང་ད་འདི་འདྲ་གི་དཀའ་ངལ་ག་གེ་ཅིག་ཡོད་མ་རེད། རེད་དེ་ལས་ཨ་ནི་བཙན་བྱོལ་ནང་ལ་གཞན་དབང་སྟབས་བསྟུན་དང་ང་རང་ཚོ་ད་བཙན་བྱོལ་ནང་བོད་མི་མང་པོ་ཅིག་རྒྱལ་ཁབ་དང་གྲོང་ཁྱེར་ས་གནས་བརྒྱ་ཕྲག་མང་པོ་ཁ་གཏད་པའི་གནས་སྟངས་དེ་འདྲ་ཅིག་འོག་ལ་ཡང་བོད་མི་སྤྱི་དང་ལྷག་པར་དུ་བོད་པའི་གི་མི་རབས་གསར་པའི་ནང་ལ་ཡང་ཨ་ནི་སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་། དེའི་གཞི་རྩ་སྐད་ཡིག་དང་བཅས་པའི་སྐབས་ལ་ཡང་ཨ་ནི་འདོད་པ་རང་ངོས་ཀྱི་ཐོག་ནས་དེའི་སྐབས་ལ་ཡང་ཨ་ནི་ལྷོད་གཡེང་ག་འདྲ་ཟིན་འགྲོ་གི་ཡོད་པ། འདི་ལ་བརྟེན་ནས་བོད་པའི་སྐད་ཡིག་ཨ་ནི་རྒྱུན་འཛིན་དང་སྐད་ཡིག་དེའི་ཐོག་ལ་ཡོད་པའི་ཨ་ནི་ཕུན་སུམ་ཚོགས་ལ་གཏིང་ཟབ་པའི་རིག་གཞུང་འདི་ཉམས་ཆག་ག་འདྲ་ཟིན་འགྲོ་གི་ཡོད་པའི་ཨ་ནི་ཛ་དྲག་པ་དང་ཨ་ནི་སྙན་གྲགས་ཅན་གྱི་ཨ་ནི་གནས་སྟངས་དེ་འདྲ་ཅིག་མང་པོ་ཅིག་བསྟན་ཀྱང་ཨ་ནི་དེ་རིང་ང་ཚོ་ཡང་ཨ་ནི་དུས་དྲན་སྲུང་བརྩི་ཞུ་ཡ་ཨ་ནི་གནད་འགག་གཅིག་དེ་ཐུག་ཡོད་རེད། དེ་ཐུག་པ་དང་ཆབས་ཅིག་ཏུ་ཨ་ནི་དུས་ཡུན་རིང་པོ་ཅིག་གི་ནང་ལ་ཡང་ད་ བོད་པའི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ཡ་ཨ་ནི་ཕྱག་ལས་རབ་དང་རིམ་པ་ཅིག་གནང་བ་དང་། བོད་པའི་ཆོས་དང་རིག་གཞུང་གི་ཐོག་ལ་ཡ་ཨ་ནི་གནས་ཚད་ཤིན་ཏུ་མཐོ་བ་དང་ཉམས་མྱོང་ཕུན་སུམ་ཚོགས་པོ་ཡོད་པའི་ད་ཨ་ནི་དཔེ་མཛོད་ཁང་དགེ་བཤེས་ལྷག་རྡོར་ལགས་ཆེད་དུ་གདན་ཞུ་ཕུལ་བྱས། ཨ་ནི་དེ་རིང་དགེ་བཤེས་ལགས་ཨ་ནི་ང་ཚོ་ལས་འགུལ་དང་ཡང་ཕེབས་པ་དེ་ལ་ཨ་ནི་ཐོག་མ་ཡང་ཨ་ནི་ང་ཚོ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་དགེ་བཤེས་ལགས་ཡང་ཨ་ནི་ཆུ་ཚོད་1་ཙམ་ཅིག་ཨ་ནི་བཀའ་མོལ་འདི་ཡང་ད་དུས་ཚོད་ཐུང་ཐུང་ཅིག་ནས་ཨ་ནི་འགྲོ་གི་ཡོད་པས། ཨ་ནི་ང་རང་ཡང་བག་ཆགས་དེ་འདྲ་ཅིག་བྱུང་། དགེ་བཤེས་ལགས་ཨ་ནི་དེ་རིང་གི་བཀའ་སློབ་འདི་གས་དེ་རིང་ང་ཚོ་ཨ་ནི་དྲ་གྲོགས་འདི་གསན་གཟིགས་གནང་མཁན་གྱི་གསན་པ་པོ་མང་པོ་ཅིག་ལ་ཏན་ཏན་ཤུགས་རྐྱེན་དང་ལམ་སྟོན་སློབ་གསོ་ཧ་ཅང་གི་ཡག་པོ་ཞེ་པོ་ཅིག་ཐེབས་ཡོད་རེད་བསམ་གྱི་འདུག་དུས་རྒྱུན་ཆ་བཞག་ཡིན་ན་དགེ་བཤེས་ལགས་ད་བཀའ་སློབ་རབ་དང་རིམ་པ་ཅིག་ཡུ་ཊུབ་དང་དེ་ཚོའི་ནང་ནས་མཇལ་ཡག་འདུག་ཉན་ཡག་འདུག་དེ་གའི་ང་རང་ངོས་ཆ་བཞག་ནས་མང་པོ་ཞིག་ཉན་གྱི་ཡོད། དེ་འདྲ་ཡིན་དུས་ཙམ་ལ་དེ་རིང་ང་ཚོ་ཨ་ནི་ལས་འགུལ་འདིའི་སྐབས་དགེ་བཤེས་ལགས་ཨ་ནི་ད་ལྟ་གནང་བའི་བཀའ་སློབ་དེ་གས་ད་ལྟ་ཐད་གཏོང་འདི་གསན་གཟིགས་གནང་མཁན་ཙམ་མ་ཟད་ང་ཚོའི་དེ་དྲ་ཐོག་ལ་བཞག་གི་རེད། དྲ་ཐོག་བཞག་པའི་རྗེས་ལ་ཡང་ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་དུང་ཞེན་ཆེ་བའི་བོད་མི་མང་པོ་ཅིག་ཏན་ཏན་དེ་རིང་དགེ་བཤེས་ལགས་ཨ་ནི་བཀའ་སློབ་དེ་ཉན་གྱི་རེད་བསམ་གྱི་འདུག་འདི་ཡང་ཨ་ནི་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་ལྷག་པར་དུ་དེའི་གཞི་རྩའི་སྐད་ཡིག་དང་བཅས་པ་ལ་ཡང་ཨ་ནི་མ་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་ཡག་གི་ཐོག་ལ་ང་ཚོ་ལས་ཀ་ག་རེ་བྱེད་དགོས་རེད་ལ་ལས་འགུལ་ག་འདྲ་སྤེལ་དགོས་རེད། དེ་འདྲ་བ་ཏན་ཏན་ཨ་ནི་ཐུགས་ཕན་ཆེན་པོ་གསོས་དགོས་ཀྱི་རེད་བསམ་གྱི་འདུག་ལྷག་པར་དུ་ཨ་ནི་ད་ལྟ་དགེ་བཤེས་ལགས་ཡང་ཨ་ནི་གནད་ལ་འཕིགས་པའི་ད་བཀའ་སློབ་གཅིག་ང་རང་སེམས་ཟུག་ཤོས་ཅིག་ག་བྱུང་སོང་ཟེར་ན། ཨ་ནི་ཏན་ཏན་ཛ་དྲག་གི་གནས་སྟངས་ལ་གཞིགས་པའི་ཨ་ནི་ཛ་དྲག་གི་ལས་འགུལ་སྤེལ་དགོས་ཀྱི་འདུག་ཟེར་ཏེ། ད་ཏན་ཏན་ང་ཚོ་གི་གཉན་འཕྲང་ཆེ་བའི་དུས་སྐབས་འདིའི་སྐབས་ཆ་མཚོན་ཡིན་ན་དངོས་གནས་དྲང་གནས་འདི་དེང་སང་གི་སྐད་བཤད་སྟངས་དང་བཤད་པ་ཡིན་ན་ད་ཚན་རིག་དང་མཐུན་པའི་གདམས་ངག་ཅིག་རེད་བསམ་གྱི་འདུག་འདི་འདྲ་ཡོང་ཚེ་ད་ངས་སྐད་ཞེ་དྲག་བཤད་མི་དགོས་བྱས། ཨ་ནི་དེ་རིང་དགེ་བཤེས་ལགས་ང་ཚོ་ལས་འགུལ་འདི་ནང་ཕེབས་བྱས་ཨ་ནི་ཟབ་ཅིང་ཕྱུག་པའི་ཨ་ནི་བཀའ་སློབ་གནང་བ་ལ་ཡང་ཨ་ནི་ང་ཚོའི་རྒྱུན་ལས་དང་ལས་བྱེད་ཡོངས་དང་ཚོགས་མི་ཡོངས་ཀྱི་ཚབ་ཞུས་ནས་དགེ་བཤེས་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་དགེ་བཤེས་ལགས། འོ་ལགས་སོ། ཐུགས་རྗེ་གནང་། འོ་ཡ།